ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ཉེ་ཆར་འཛམ་གླིང་ས་ཕྱོགས་གང་ས་ལ་ཡ་བོད་ཀྱི་རང་དབང་སྒེར་ལངས་ཉིན་མོ་ཐེངས་61པ་དེ་སྲུང་བརྩི་གནང་ཡོད་རེད། ལྷག་པར་དུ་ཨ་ནི་བོད་ཀྱི་བུད་མེད་སྒེར་ལངས་ཐེངས་61པ་དེ་སྲུང་བརྩི་གནང་མ་ཐག་ཆགས་ཀྱི་ཡོད་རེད། འདི་དང་འབྲེལ་ནས་དེ་རིང་ང་ཚོའི་བོད་ཀྱི་བུད་མེད་ཅེས་པའི་ལེ་ཚན་འདིའི་ནང་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བུད་མེད་སྤྱི་འཐུས་བཞི་དང་ལྷན་དུ་གླེང་མོལ་ཞུ་གི་ཡིན། དེ་རིང་ང་ཚོ་དེ་ཕེབས་པའི་ནང་ལོགས་ལ་ཡ་བོད་མི་མང་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་དང་ཨོ་དཀར་ཚང་གཡུ་སྒྲོན་ལགས། ཚེ་ལྷ་མོ་ལགས་དང་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་བཅས་ད་གདན་འདྲེན་ཞུས་ཡོད། ད་སྒྲོལ་མ་ཚེ་རིང་ལགས་འདྲ་བོ་བྱས་ན་ད་ད་ལྟ་བར་དུ་བོད་མི་མང་སྤྱི་འཐུས་གནང་ནས་ད་ལོ་20ཙམ་ཅིག་འགྲོ་གི་ཡོད་རེད་བ། ད་ནང་བཞིན་ད་གཡུ་སྒྲོན་ཨོ་དཀར་ཚང་ལགས་འདྲ་བོ་བྱས་ན་ད་ལོ་10ཙམ་འགྲོ་གི་ཡོད་རེད། ད་ནང་བཞིན་ཚེ་ལྷ་མོ་ལགས་དང་རྣམ་རྒྱལ་སྒྲོལ་དཀར་ལགས་འདྲ་བོ་བྱས་ན་ད་2016ལོ་ལ་འོས་འདེམས་བྱུང་བ་ནས་བྱས་ན་ད་ད་ལྟ་བར་དུ་ལོ་5ཙམ་འདྲ་བོ་ཅིག་འགྲོ་གི་ཡོད་རེད། དེ་རྣམ་པ་ཚོས་ཀྱི་ད་ངོ་སྤྲོད་འདྲ་བོ་བྱེད་མཁན་ལ་བིགས་ཅིག་ཞུས་ན་བསམས། ཨ་ནི་ད་དེ་ནས་མ་ཐོག་མ་དེ་ང་སྒྲོལ་མ་ཚེ་རིང་ལགས་ལ་བཀའ་འདྲི་ཞུ་བ་བསམས། ད་དཔེ་ཆ་བཞག་ན་ད་སྒྲོལ་མ་ཚེ་རིང་ལགས་འདྲ་བོ་བྱས་ན་ད་དེ་སྔ་ལོ་མང་པོའི་རིང་ལ་ཡ་དགེ་རྒན་གྱི་ཕྱག་ལས་གནང་ཡོད་རེད་ལ། ཨ་ནི་དེ་ནས་ཁ་ཐུག་འདུག་ཆབ་སྲིད་ནང་ལོགས་ལ་འཛུལ་ཡ་ག་འདྲས་ཆགས་ཡིན་ན། ད་མང་པོ་ཅིག་གི་དྲི་བ་ད་ག་རང་རེད། ལགས། དགེ་རྒན་ནས་ཆབ་སྲིད་ལ་དབྱིངས་ག་འདྲས་སླེབས་རེད་ཟེར་ཞོར་བ་དེ་ཕལ་ཆེར་ཕྱི་ལོགས་མི་ཙམ་མ་ཡིན་པའི་ང་རའི་ཕྲུ་གུ་ཚོ་གི་དྲི་བ་ད་ག་རང་རེད། ཡིན་ནའི་གི་འབྱུང་རྐྱེན་དེ་ག་འདྲས་རེད་ཟེར་ན། ལོ་26རིང་ལ་ཡ་ད་ཕྲུ་གུ་ལ་ཡ་སློབ་སྦྱོང་སློབ་ཁྲིད་བྱེད་པའི་སྐབས་དེ་ལ་ནག་པང་དང་ས་དཀར་གྱི་བེད་སྤྱོད་བཏང་དགོས་ཀྱི་ཡོད་རེད་པ། ས་དཀར་གྱི་བེད་སྤྱོད་བཏང་པ་དེའི་རྐྱེན་པས་ཀྱི་གཟུགས་པོའི་གི་འཕྲོད་བསྟེན་ལ་ཡ་མ་འཕྲོད་པའི་གནས་སྟངས་ཆགས། ཨ་ནི་ཨེམ་ཆིའི་ཐོག་ནས་ད་ཁྱེད་རང་ས་དཀར་མེད་པའི་ལས་ཀ་ཅིག་ཐོག་ལ་ཡ་སྤོ་བཤུད་མ་བྱས་པ་ཡིན་ན་ཨ་ནི་འཕྲོད་བསྟེན་གྱི་ཐོག་ནས་ཅིག་གཟུགས་པོའི་གི་གནས་སྟངས་དེ་དཀའ་ངལ་ཆེན་པོ་ཆགས་ཀྱི་རེད་ཅེས་བྱས་དེ་འདྲས་ཅེས་བྱས། ད་འབྱུང་རྐྱེན་འཕྲད་ས་དེ་དེ་རེད། ད་ཡིན་པ་ཡིན་ནའི་གི་སྤྱི་ཚོགས་ནང་ལ་ཡ་སོ་སོ་བསྡད་པའི་སྐབས་དེ་ལ་ཡ་དམངས་ཁྲོད་ནང་ལ་ཡ་བསྡད་པའི་སྐབས་ལ་ཡིན་ནའི་གི་ཚོགས་འདུ་མང་པོ་ཞེ་པོ་ཅིག་སྐོང་གི་ཡོད་རེད། དགེ་རྒན་བྱེད་པའི་སྐབས་ལ་ཡིན་ནའི་གི་ཚོགས་འདུ་མང་པོ་ཞེ་པོ་ཅིག་ང་ཚོ་ཚོགས་ཀྱི་ཡོད་རེད། ད་སྤྱི་ཚོགས་ནང་ལ་ཡ་ད་དེའི་བར་ནས་བོད་མིའི་སྒྲིག་འཛུགས་རེད། བོད་གཞུང་འདི་སྐབས་ལ་ཡ་ཨ་ནི་བཀའ་ཁྱབ་ག་དུས་ཕེབས་པ་ཡིན་ནའི་གི་ཚོགས་འདུ་རུ་ཅིག་ཚོགས་པའི་སྐབས་དེ་ལ་ཡ། ད་སྤྱི་ཚོགས་ནང་ལ་ཡ་བསམ་ཚུལ་མེད་པ་མ་རེད། བསམ་ཚུལ་ཤུགས་ཆེན་པོ་ཡོད་རེད་དེ། ཡིན་པ་ཡིན་ནའི་གི་བསམ་ཚུལ་འདི་གས་དེ་ད་ག་ག་ཅིག་གིས་ང་ཚོས་ཞུས་པ་དེ་ཡར་སླེབས་ཀྱི་འདུག་མི་འདུག་ཡར་ལྟ་ཡོང་པའི་སྐབས་དེ་ལ་ཡ་ཨ་ནི་གང་བྱས་ཅིག་བཤད་པ་དེ་བཤད་པ་ཙམ་མ་གཞི་མི་མང་གི་བདེ་སྡུག་དེ་ཡ་ནས་ཡར་ལ་ཅིག་མཐོ་རིམ་དུ་བ་ལ་ཡ་གས་སླེབས་ཀྱི་མེད་པའི་རྣམ་པ་ཅིག་སོ་སོ་ག་དུས་ནས་མཐོང་བསྡད་མཁན་ཅིག་དེ་ཡིན་དུས་ཙ་ནས་ང་ཚོའི་གི་བོད་པའི་ཁ་རྒྱུན་ལ་ཡོད་རེད། བོད་པ་ཨ་ནི་རྒྱ་མཚོའི་གཏིང་ནས་ངུས་པ་ཡིན་ནའི་ལྷ་ཆེན་ཚངས་པ་བརྒྱ་བྱིན་གྱི་ད་སྙན་ལ་ཡང་མ་འཁྱོལ་བའི་གནས་སྟངས་ཅིག་ཡིན་དུས་ཙ་ནས་སོ་སོ་དེ་འདྲའི་གི་གནས་བབ་ཅིག་ཐག་གཅོད་བྱེད་སའི་གི་སྡིངས་ཆ་ཅིག་ལ་སླེབས་པ་ཡིན་ན་ཨ་ནི་ཅིག་ག་སོ་རེད། ད་མི་མང་གི་བདེ་སྡུག་དེ་གས་དེ་དེའི་སྡིངས་ཆའི་ཐོག་ལ་སྐྱེལ་ཐུབ་ཡས་ཀྱི་འབད་བརྩོན་ཅིག་བྱེད་དགོས་ཨ་བསམ་པའི་ཐོག་ནས་རྐྱེན་དེ་འཕྲད་པའི་ཐོག་ནས་ཨ་ནི་སྤྱི་འཐུས་ནང་ལ་ཡར་འདུག་སེ་ཐུབ་མིན་ལ་མ་ལྟོས་པའི་ཡར་ལངས་ཨ་ནི་མི་མང་གི་ཐོག་ནས་བསམ་ཤེས་ཀྱི་ད་སྐབས་13པ་ནས་བྱས་སྤྱི་འཐུས་ཀྱི་ཅིག་ག་སོ་རེད། མིང་དེ་ཁུར་བྱས་བྱས་ཨ་ནི་ད་ནི་བར་དུ་ཞབས་ཕྱི་ཞུས་བསྡད་པ་འདུག་ཆགས་ཀྱི་ཡོད་ཞུ། ལགས་སོ། འདི་ནས་ད་གཡུ་སྒྲོན་ལགས་འགྲོ་ཡིན་ན་དེ་སྔ་དེ་སྔོན་ལ་ཡ་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཡ་ན་གཞོན་ནུས་པའི་ལས་གཞི་གི་ད་ངེས་སྟོན་པ་གི་འདུག་འགན་ཁུར་བཞེས་གནང་གི་ཡོད་རེད། འདི་ནས་ཨ་ནི་ཆབ་སྲིད་ལ་ཕྱིར་ཚུར་ལས་ག་འདྲ་ཆགས་ཡོད་ན་ད་དྲི་བ་གཅིག་པ་འདྲ་བོ་ཅིག་ཡིན་ལ། ཐོག་མ་འདི་མ་རྩ་སོ་སོ་ཆུང་དུས་ནས་ངའི་པཱ་ལགས་ད་གཞུང་ལ་ཞབས་ཕྱི་མང་པོ་ཞུས་ཚར་བ། ཆུང་དུས་ནས་ད་གཞུང་ལ་ལས་ཀ་བྱེད་ཡག་གི་ད་སྤྱི་ཚོགས་ལ་ཕན་ཐོགས་ཡག་ལས་ཀ་བྱེད་ཡག་གི་འདུན་པ་དེ་ཤུགས་ཆེན་པོ་ཡོད་རེད་བ། དེ་ཡིན་དུས་ད་ཁྱེད་རང་གསུངས་པ་ནང་བཞིན་བུད་མེད་ལས་ཀ་བྱེད་ཡོད་རེད། འགྲོ་བ་མིའི་ཐོབ་ཐང་ལས་ཀ་བྱེད་ཡོད་པ། འདིའི་རྗེས་ལ་ད་ན་གཞོན་ནུས་པའི་ལས་གཞི་མ་བྱེད་གོང་ནས་གཙོ་བོ་ཨ་ནི་སྤྱི་འཐུས་ནང་ལ་ཨ་ནི་འདེམས་ཐོན་བྱུང་སོང་། འདི་ཡིན་དུས་སྐབས་14ནས་ཕྱིན་ད་ལྟ་བར་དུ་ད་གཙོ་བོ་སྤྱི་འཐུས་ནང་སླེབས་ཡ་འདི་ད་ཆབ་སྲིད་ཀྱི་སྡིངས་ཆ་ཅིག་རེད། འདི་ནང་ལ་ད་ཁ་ཡོད་ལག་ཡོད་ཀྱི་ད་གཞུང་ནང་ཕྱག་ལས་ལས་ཀ་བྱེད་མ་ཐུབ་ནས་ད་གཞུང་གི་ལས་ཀ་ག་རེ་བྱེད་ཀྱི་ཡོད་ནས་འདི་སྒང་ལ་ང་རང་ཚོ་སྲིད་བྱུས་བཏིང་ཡ་ད་གང་ཅིའི་ཐོག་ནས་ང་ཚོ་ལ་འདི་ཡོད་དུས་དབང་ཆ་འདི་ཡོད་དུས་འདི་གལ་ཆེན་པོ་ཅིག་ཐོག་ནས་ནི་སོ་སོ་སྡིངས་ཆ་འདི་སྒང་ལ་ཨ་ནི་སོ་སོའི་གི་འོས་ཤོག་ཐོབ་དུས་ཨ་ནི་ལངས་ཡིན་ཞུ་ཡ་ཡིན། ལགས་སོ། ཨ་ནི་ད་དེ་ནས་ཚེ་ལྷ་མོ་ལགས་འདྲ་བོ་ཆ་བཞག་ན་ཡང་རྣམ་པ་ཚོ་གཞན་ཚང་མ་དང་མ་འདྲ་བ་ད་བོད་ནང་ལོགས་ནས་སློབ་སྦྱོང་གནང་བྱས་ཕ་གི་ལ་ཕྱག་ལས་གནང་། དེ་ནས་ཚུར་བཙན་བྱོལ་ནང་ལ་ཕེབས་ནས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་། དེ་འདྲའི་འདྲ་བོ་ཅིག་ད་ཆགས་ཀྱི་ཡོད་རེད་བ་ལ། འདི་བྱེད་དུས་ད་དེ་འདྲའི་ཅིག་གི་ཕྱག་ལས་གནང་བའི་ཆ་ནས་ཡང་ཚུར་ཆབ་སྲིད་ནང་སླེབས་ཏེ་ཆབ་སྲིད་ལ་དབྱིངས་འདྲ་བོ་དེ་ག་འདྲ་ཞིག་ཡོད་ན་ལ། ལགས་སོ། ངས་དེ་བསམ་གྱི་འདུག་ད་ང་བཙན་བྱོལ་སྤྱི་ཚོགས་ནང་སླེབས་པ་དང་བཙན་བྱོལ་གྱི་སྤྱི་ཚོགས་ནང་སླེབས་ཡ་དེ་ཆབ་སྲིད་ཀྱི་ལས་ཀ་ནང་ལ་འཛུལ་བྱུང་བ་རེད་བསམ་གྱི་ཡོད། ཨ་ནི་བོད་མིའི་སྒྲིག་འཛུགས་ནང་ལ་ལས་ཀ་བྱས་ན་ཡང་རེད། སོ་སོའི་ལས་གནས་གང་དང་གང་བྱས་ན་ཚང་མ་ཆབ་སྲིད་ཀྱི་ནང་ལ་ང་ཚོ་འཐབ་རྩོད་ཀྱི་ངོ་བོ་ཞིག་ཡིན་དུས་ལས་ཀ་ག་རེ་བྱས་ན་དེ་ཆབ་སྲིད་ཀྱི་ངོ་བོའི་སྒང་ལ་འགྲོ་གི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་དེ་སྔོན་ན་སོ་སོ་ད་བོད་མིའི་སྒྲིག་འཛུགས་ཀྱི་ནང་ནས་ལས་ཀ་བྱས་རེད། དེ་མ་ཡིན་པའི་ཡང་ལས་ཀ་ཁ་ཤས་ཅིག་བྱས་རེད། ད་ད་ལྟའི་ང་སྤྱི་འཐུས་ནང་ལ་འདེམས་ཡ་དེ་ད་ལས་ཀ་གི་ངོ་བོ་ཞིག་ཁོ་འགྱུར་བ་བཏང་རེད་མ་གཞི་ཆབ་སྲིད་ཀྱི་ལས་ཀ་ནང་ལ་མགོ་ནས་མཇུག་བར་དུ་དེ་དུ་འཛུལ་ཡོད་རེད་བསམ་གྱི་འདུག་ ལགས་སོ། ལགས་སོ། ཨ་ནི་ད་རྣམ་རྒྱལ་སྒྲོལ་དཀར་ལགས་འདྲ་བོ་ཡིན་ན་སྔོན་མ་བུད་མེད་ལྷན་ཚོགས་རེད། 93གི་ཚོགས་གཙོ་གནང་ཡོད་རེད། ད་ཅིག་ལོ་མང་པོ་ཅིག་ནས་ཆབ་སྲིད་རང་དང་ཐད་ཀར་འབྲེལ་བ་ཆགས་པ་འདྲ་ཞིག་ཆགས་ཀྱི་འདུག་བ་ལགས། དེ་ལས་དེ་ཡང་ཆུང་དུས་ནས་དབྱིངས་ཡོད་པ་དེ་འདྲ་ཡིན་ན་ག་འདྲ་ཡིན་ན་ལགས། ཆུང་དུས་ནས་དབྱིངས་ཡོད་པ་དེ་འདྲ་རྩ་བ་ཉིད་ནས་མེད། སྤྱིར་བཏང་ནས་ང་དེ་ནས་ད་ཁ་ཤོ་ལ་སྤྱི་ཚོགས་ནང་ལ་མར་ཐོན་ཞུ་ནས་རེད། སྤྱི་ཚོགས་ནང་ལོགས་ལ་ཡང་བསྐྱར་དུ་ཡར་འཛུལ་བྱས་ཞབས་ཕྱི་ཞུ་ཡས་དེ་93བརྒྱུད་ནས་ཆགས་བསྡད་ཀྱི་འདུག་ཨ་ནི་ཕ་གིར་ད་ང་ཚོ་འཐབ་རྩོད་པ་ངོ་བོ་ལས་འགུལ་བ་ངོ་བོ་སླེབས་བཞག་པ་ཞིག་རེད། བྱས་ཙང་ང་རང་ཚོ་ཡིན་པ་ནི་ད་ང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་ལ་ཆགས་བསྡད་ཡོད་རེད། ང་ཚོ་འཐབ་རྩོད་དང་པོ་ཆགས་བསྡད་ཡོད་རེད། རྒྱལ་ཁབ་འཐབ་རྩོད། བྱས་ཙང་དེ་འདྲས་བྱེད་དུས་ཡང་འཐབ་རྩོད་ངོ་བོ་ཐོག་བལྟ་ཡོང་དུས་སྡིངས་ཆ་ག་བ་ཡིན་ནའི་རྩ་ཆེན་པོ་ཞིག་རེད། གལ་ཆེན་པོ་ཞིག་རེད། ཨ་ནི་ང་ཚོ་གཅིག་བལྟ་ཡོང་དུས་སྤྱི་འཐུས་ཀྱི་སྡིངས་ཆ་དེ་དཔེ་གལ་ཆེན་པོ་ཞིག་རེད། བོད་ཀྱི་འཐབ་རྩོད་ལ་མིག་བལྟ་བ་ཡིན་ན། བྱས་ཙང་དེ་འདྲས་བྱེད་དུས་སོ་སོའི་བསམ་འཆར་བཏོན་ཡ་ཡིན་ནའི་རེད། མི་མང་གི་སྐུ་ཚབ་མཚོན་བྱས་བསམ་ཚུལ་ཡར་བླང་ཡ་ཡིན་ནའི་རེད། སྡིངས་ཆ་གཅིག་ལ་ངོས་འཛིན་བྱེད་པའི་ཐོག་ནས་ངའི་ངོས་ནས་འདི་གལ་ཆེན་པོ་ཞིག་མཐོང་སོང་། དེ་མཉམ་པོ་ང་ཚོ་འཚར་ལོངས་བྱེད་དུས་ཁོ་རང་ནས་ང་ཚོ་དམངས་གཙོའི་སྒྲོམ་གཞི་འདི་ག་བ་སྐྱེས་མ་སྐྱེས་དེ་ང་ཚོའི་ལག་པ་རེད་ཟེར་བྱས་ང་ཚོ་བཤད་བསྡད་ཡོད་དུས། སྤྱི་ཡོངས་ཀྱི་དམངས་གཙོ་སྤྱི་ལ་ཁྱབ་པ་དང་སྤྱི་ལ་ཁྱབ་པའི་བསམ་ཚུལ་ཅིག་ཡར་སླེབས་ཡ་ཡིན་པ་ཡིན་ན། མི་འདྲ་མིན་སླེབས་འོ་ཡོད་ཙང་ཡང་དེའི་ནང་ལོགས་ལ་སོ་སོའི་ངོས་ནས་ཡང་སྤྱི་ཚོགས་ནང་ལོགས་ཀྱི་བསམ་ཚུལ་མ་འདྲ་ཅིག་གཟིགས་མཁན་གྱི་གང་ཟག་ཅིག་ལ་ངོས་འཛིན་བྱེད་པའི་ཐོག་ནས་ང་ཡར་སླེབས་པ་ཡིན་ན་ཡང་བསམ་ཚུལ་མ་འདྲ་ཅིག་ཡར་སླེབས་ཡ་གི་རེ་བ་འདུག་བསམ་པའི་ཐོག་ནས་ད་རྒྱུ་མཚན་དེ་འདྲ་བ་དེ་འདྲ་ཁ་ཤས་ཆགས་བསྡད་ཀྱི་འདུག་ལགས་སོ། ལགས་སོ། ཨ་ནི་དེ་ནས་ང་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་རང་ནས་ད་དྲི་བ་འདུག་སེ་མར་འགོ་བཙུགས་ཀྱི་ཡིན། ད་དཔེར་ན་ཆ་བཞག་ན། ད་ཉེ་ཆར་ད་བོད་ཀྱི་བུད་མེད་སྒེར་ལངས་ཐེངས་61པ་དེ་འདུག་སྲུང་བརྩི་གནང་ཡོད་རེད། ལོ་61གི་སྔོན་ལ་ཡ་ད་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་ཞུ་དགོས་རེད་བ་ལ། ད་རྦད་ཁོ་རང་བོད་ཀྱི་བུད་མེད་ཚང་མ་དེ་སྔ་བྱུང་མ་མྱོང་བ་རྦད་ཁོ་རང་མ་གྲོས་བསམ་པ་གཅིག་མཐུན་གྱིས་ད་རང་སྲོག་བློས་བཏང་པའི་ཐོག་ནས་མར་ཕྱི་ལ་ཐོན་བྱས་ངོ་རྒོལ་སྐད་འབོད་གནང་ནས་ད་ལས་འགུལ་གལ་ཆེན་པོ་ཞིག་ཏུ་དབུ་འཛུགས་གནང་ཡོད་རེད་བ་ལ། ད་ད་ལྟའི་ཆ་ལ་ལོ་60ཕྱིན་ཚར་བའི་མཇུག་ལ་ཡ་ད་སྔོན་མ་གི་མེ་ལྕེ་དེ་ར་ད་དུང་རང་འཇགས་འབར་ཡོད་པ་ཟེར་གྱི་ཡོད་ན། ཡང་འདི་ལ་ད་དུས་ཚོད་རེད། གནས་སྟངས་ཀྱི་རྐྱེན་པས་ཡང་འགྱུར་བ་འདྲ་བོ་ཐེབས་པ་དེ་འདྲ་ཟེར་གྱི་ཡོད་ན་ག་འདྲ་འདྲ་ཞིག་དགོངས་ཀྱི་ཡོད་ན། ངའི་ངོས་ནས་མེ་ལྕེ་དེ་མུ་མཐུད་དུ་འབར་བ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་འདི་གནས་སྟངས་ལ་དཔག་པའི་སྐབས་རེ་ཁ་ཤུགས་བར་ད་མེ་ལྕེ་སོང་ཡིན་ཙང་ཤུགས་ཆེ་དང་ཁ་ཉམས་བསྡད་པ་འདྲ་བོ་ཆགས་འདུག་མ་གཏོགས། ད་ལྟ་ང་ཚོ་གི་59ལ་མིག་ལྟ་བ་ཡིན་ན་བུད་མེད་སྒེར་ལངས་དེ་ཧང་སང་རྩ་ཆེན་པོ་ཆགས་བསྡད་ཡོད་རེད། གསུམ་བཅུ་དུས་དྲན་གསུམ་པའི་10དང་བུད་མེད་སྒེར་ལངས་བར་ཁྱད་པར་དེ་ལ་ང་རང་ཚོ་བུད་མེད་ཀྱི་འཆར་གཞི་བཏིང་པའི་ཐོག་ནས་ཡར་འཛོམས་བྱས་ཁ་ཤུགས་བར་བོད་རྒྱལ་ཁབ་མི་རིགས་ང་ཚོ་དབུ་ཁྲིད་སྲུང་སྐྱོབ་བྱེད་ཡིན་ཟེར་བྱས་མར་དོན་འཁྱོལ་གྱི་ཉིན་མོ་ཅིག་ཡིན་ཙང་དེ་ཧང་སང་ནུས་པ་ཆེན་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད། དེ་ནང་བཞིན་རིམ་པས་བྱས་བྱས་ང་ཚོ་བོད་ནང་ལོགས་ཀྱི་འཐབ་རྩོད་མིག་ལྟ་བ་ཡིན་ནའི་བཙན་བྱོལ་ནང་ལོགས་ལ་མིག་ལྟ་བ་ཡིན་ནའི་བུད་མེད་ཀྱི་དབུ་ཁྲིད་ཀྱི་ད་དབུ་ཁྲིད་ཞུ་ནས་ད་ང་ཚོའི་བཀའ་བློན་ཁྲི་པ་དང་སྲིད་སྐྱོང་གཅིག་པུ་མ་ཡིན་པ་ཁ་ཤུགས་བར་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ནང་ལོགས་ལ་འགན་འདྲ་མིན་ཐོག་ནས་སྣེ་ཁྲིད་པའི་གི་ཐུགས་འགན་བཞེས་ཡོད་རེད། བྱས་ཙང་དེ་འདྲ་ཡོད་དུས་ངའི་བསམ་པ་དེ་གལ་ཆེན་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་སྤྱི་ཚོགས་ག་རེ་ཡིན་པ་ཡིན་ནའི་རྦད་ཁོ་རང་ལམ་སང་འགྱུར་བ་འགྲོ་ཡས་ཁྱད་ཡོད་མ་རེད། བྱས་ཙང་ང་ཚོ་ཡིན་ནའི་ད་ག་རང་ངོས་འཛིན་བྱེད་པའི་ཐོག་ནས་ཁ་ཤོར་བཟང་ཕྱོགས་ཐོག་ལ་འགྱུར་བ་འགྲོ་གི་འདུག་བསམ་པའི་ངའི་ངོས་ནས་བསམ་ཚུལ་དེ་འདྲ་ཅིག་འཁྱེར་གྱི་ཡོད། ལགས་སོ། ཨ་ནི་གཡུ་སྒྲོན་ལགས་དྲི་བ་ད་ག་རང་ཡིན། ད་ག་རང་ཐོག་ལ་དགོངས་ཚུལ་ཞིག་བཀའ་འདྲི་ཞུ། ང་རང་གིས་ད་ག་རང་ངོས་འཛིན་བྱེད་ཀྱི་ཡོད་ཞུ་ཡ་ཡིན། ད་ལྟ་ད་ལོ་མང་པོ་ཅིག་ནང་ལ་ད་ལྟའི་ཆ་ལ་བུད་མེད་ཀྱི་ད་ཆ་ཤས་ལེན་ཡ་འདི་ཡིན་ནའི་ད་ག་ལ་གང་འཚམ་ཅིག་ཡར་རྒྱས་འགྲོ་གི་ཡོད་པ་ངས་མཐོང་གི་འདུག་རེད་བ། ང་རང་ཚོའི་གི་ད་སྣེ་ཁྲིད་མཁན་ནང་ཟིན་ནས་རེད་བ། ང་རང་ཚོ་གྲོས་ཚོགས་ནང་ལ་ཡིན་ནའི་ད་ལྟའི་ཆ་ལ་ང་ཚོ་དངོས་གནས་བྱས་ན་བུད་མེད་12ཟེར་བ་ཅིག་ཆགས་ཀྱི་ཡོད་རེད། 12ནས་གཅིག་འདི་ད་ལྟ་བཀའ་བློན་བདམས་ཐོན་བྱུང་ནས་མར་དེར་མ་ད་དུང་11ཆགས་བསྡད་ཡོད་རེད་བ། ད་ལྟའི་ཆ་ལ། སོ་ཚད་མཐོ་ཤོས་འདི་ཆགས་བསྡད་ཡོད་རེད། ད་ལྟའི་ཆ་ད་ལྟ་བར་དུ་བུད་མེད་སླེབས་སྐྱོར་ནང་ནས་ང་ཚོ་བུད་མེད་སྤྱི་འཐུས་ཡར་སླེབས་ཡ་འདི་མང་ཤོས་འདྲ་བོ་ཅིག་ད་ལྟ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ད་དྲུང་ཆེ་ནང་ལ་ཟིན་ནས་རེད་བ། དྲུང་ཆེ་ནང་ལས་ཀྱི་བུད་མེད་གསུམ་སླེབས་བསྡད་འདུག་བ། དྲུང་འཕར་ནང་ལས་གསུམ་འདུག་ད་ག་ནང་བཞིན་ས་གནས་འགོ་འཛིན་ནང་ལས་འགན་འཁྱེར་མཁན་བུད་མེད་ཕལ་ཆེར་དྲུག་བདུན་ལྷག་ཅིག་སླེབས་བསྡད་འདུག་བ། འདི་ཡིན་དུས་བུད་མེད་ཀྱི་ད་འགན་འཁུར་ཅིག་གནང་ན་འགན་འཁྱེར་ཐུབ་ཀྱི་འདུག་བསམ་གྱི་འདུག་ར། འགན་ཡག་པོ་ཅིག་འཁྱེར་ཐུབ་ཀྱི་འདུག་ཨ་ནི་བོད་ནང་ལ་ཡིན་ནའི་ད་ལྟ་སྐུ་ལུས་མེ་མཆོད་ཕུལ་མཁན་ནང་ལ་ཡིན་ནའི་ད་བརྒྱ་ཆ་ཕལ་ཆེར་24ཅིག་བུད་མེད་ཆགས་བསྡད་ཀྱི་འདུག་ཨ། དེ་ཡིན་དུས་བུད་མེད་ཀྱི་ད་ལྟ་ཉེ་བའི་ཆར་ལ་ད་ལྟ་ཉི་མ་ཡང་ཉེ་ཟླ་ཉིན་ད་ཁོ་རང་བློ་བཟང་ལགས་མ་རེད་པས། ཁོ་རང་ཅིག་ད་ལོ་འགོ་ནས་ཡང་ཉི་མ་ཆབ་སྲིད་བཙོན་པ་ཟུར་པ་ཅིག་འགོ་ནས་ཡང་བྱས་ནས་ཡང་ཁོ་རང་ལ་ལོ་18ཀྱི་ད་ལྟ་ཅིག་ཁྲིམས་ཆད་ཞིག་གནང་སོང་ཨ། དེ་ནང་ཁོ་རང་གི་བཟའ་ཟླ་དེ། དངོས་གནས་བྱས་ན་བཟའ་ཟླ་འདི་དཔེ་གལ་ཆེན་པོ་རེད་འདུག་ཨ། ཁོ་རང་ལ་ལོ་2ཀྱི་ཁྲིམས་ཆད་གནང་བཞག་ཁོ་རང་གི་བི་ཌིའོ་སྐྱོན་ཡ་དང་བི་ཌིའོ་དེ་བཙན་བྱོལ་ནང་སླེབས་བྱས་འདི་འདྲ་བྱས་ནས་ཧ་གོ་ནས་ང་ཚོས་ཀྱི་ཁོ་རང་གི་གནད་དོན་འདི་ཧ་གོ་རེད་མ་གཞི། སོ་ཁོ་རང་འདྲ་བོ་བྱས་ནས་ད་ཁོ་རང་བུད་མེད་དངོས་གནས་དཔའ་བོ་ཅིག་རེད་བ། ཁོ་རང་གི་བཙོན་ཁང་ནང་ཡོད་རེད། ང་ཚོ་བུད་མེད་ཀྱི་གནང་སྐྱོང་མང་པོ་ཅིག་ང་ཚོའི་གི་ཕྱི་གསལ་ནང་གསལ་མ་མཐོང་བའི་རྐྱེན་གྱིས་གནང་གི་མེད་པ་འདྲ་བོ་ཅིག་ཚོར་ཡོད་སྲིད་ཀྱི་རེད་དེ། བུད་མེད་ཀྱི་དངོས་གནས་ཁོ་རང་ཕྱག་ལས་རབ་དང་རིམ་པ་མང་པོ་ཅིག་བྱེད་ཀྱི་ཡོད་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། ཨ་ནི་སྒྲོལ་མ་ཚེ་རིང་། ད་ལོ་61གི་ལོ་རྒྱུས་ལ་མར་རྒྱབ་བཤིག་ཅིག་བརྒྱབ་པ་ཡིན་ན། ང་རང་ཚོའི་ད་བོད་ལ་ཡ་རྒྱ་ནག་དམར་པོའི་གི་ ཧམ་བཟུང་བྱས་བྱས་ནས་ད་གང་ཅི་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་ལ་དོ་བའི་གི་ལས་འགུལ་གྱི་ཐོག་ནས་གསུམ་བཅུའི་སྒེར་ལངས་ཆེན་པོ་དུ་བྱུང་ཡོད་རེད། དེའི་རྐྱེན་པས་ཀྱི་ཨ་ནི་བོད་ཀྱི་བུད་མེད་ཚོ་ད་ནམ་རྒྱུན་སྤྱི་བཏང་བྱས་པ་ཡིན་ན་ཁོ་སྤྱི་ཚོགས་ནང་ལོགས་ལ་ཡ་ཆབ་སྲིད་ནང་ལོགས་ལ་ད་གང་ཅི་ལས་ཁུངས་ཀྱི་ནང་ལོགས་ལ་ཡ་འགན་འཁྱེར་མཁན་བུད་མེད་ཀྱི་མིང་ཙམ་ཡང་ད་ང་ཚོས་མཐོང་ཡས་ཡོད་མ་རེད། དེ་ཡིན་པ་ཡིན་ནའི་ཀྱི་བོད་ཀྱི་བུད་མེད་ཀྱི་དེའི་སྐབས་ཀྱི་ད་གནས་སྟངས་དེ་ག་འདྲས་བྱུང་འདུག་མར་ལྟ་དུས་ཙ་ནས། 51 ཕྱི་ཟླ་5་པའི་ཏ་རིག་23་ལ་ཡ་ད་གྲོས་མཐུན་དོན་ཚན་17་བཙན་ཤེད་ཀྱིས་བཞག་པ་རེད། དེ་བཞག་བྱས་བྱས་ནས་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་དོན་ཚན་17་དེ་ལམ་ལྷོང་ཡོང་ཡས་ལ་ཡ་བོད་ཀྱི་རྒྱལ་གཅེས་ཀྱི་བུད་མེད་ལྷན་ཚོགས་བཙུགས་དགོས་ཀྱི་འདུག་ཞེས་བྱས་ཁོང་ཚོས་ཀྱི་གྲོས་འགོ་ཞིག་བཏོན་འདུག་ག་དེ་གྲོས་འགོ་དེ་བཏོན་བྱས་བྱས་ནས་ད་དེ་བཏོན་པ་དེ་ཡག་རྟགས་ཡིན་ན་སྡུག་རྟགས་ཡིན་ན་ངན་གཤམ་ཡིན་ན་གཡོ་སྒྱུ་ཡིན་ན་དེ་ང་ཚོས་ཞུ་ལོ་རྒྱུས་ཀྱི་ཐོག་ནས་ཁོ་གནས་སྟངས་དེ་རང་བཞིན་གྱིས་ཁ་ཤས་སྐྲག་ཡོང་གི་རེད་པ། ཡིན་ནའི་དེའི་སྐབས་དེ་ལ་ཡ་གུར་སྟེང་ཨ་ནི་ཅིག་ཀུན་བཟང་ལགས་གཙོས་པའི་གི་ཁོ་རང་ཚོའི་གི་འགན་འཁུར་གྱི་ཐོག་ནས་ད་བོད་ཀྱི་བུད་མེད་ཚོས་གི་ཡར་ལངས་དགོས་ཀྱི་འདུག་ཞེས་བྱས་ནས་ཨ་ནི་བུད་མེད་ཚོགས་པ་ཅིག་ཁོ་རང་ཚོས་བཙུགས་གནང་འདུག་ཨ། དེ་ཡིན་དུས་ཙ་ནས་ང་རང་ཚོས་གི་དེ་རིང་ཆབ་སྲིད་རང་བཞིན་ལྡན་པའི་ལོ་རྒྱུས་འདི་ཕར་བསྐྱར་ཞིབ་གནང་པའི་སྐབས་དེ་ལ་ཡ། བོད་མི་རིགས་ཀྱི་ལོ་རྒྱུས་ནང་ལ་ཡ་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཐོག་མ་དེ་བོད་ཀྱི་བུད་མེད་ལྷན་ཚོགས་ཡིན་པ་དེ་ང་ཚོས་ངོས་འཛིན་དེ་གསལ་པོ་བྱེད་དགོས་ཀྱི་འདུག་བསམ་གྱི་འདུག་ད་དེ་ནས་རེད་པ། ཁོ་རང་ཚོའི་གི་བློས་བཏང་དེའི་གི་འོག་དེ་ནས་ད་སྐྱབས་མགོན་རིན་པོ་ཆེ་ལྷན་དུ་ལ་ཡ་ང་ཚོ་སྐྱབས་བཅོལ་བ་ད་མི་འབུམ་གཅིག་ཞིག་ང་ཚོ་མི་ཡུལ་ལ་ཡ་བྲོས་བྱོལ་ཕེབས་དགོས་བྱུང་བ་རེད། ཡིན་ནའི་གི་ཕ་ན་ཕ་གི་ལ་ཡ་བོད་ནང་ལ་ཡ་ཁོ་རང་ཚོའི་གི་ད་ཅིག་སྙིང་སྟོབས་དང་བློས་བཏང་དང་ཆོད་སེམས་འདིའི་གི་ཨ་ནི་ཅིག་རང་བཞིན་འདི་མུ་མཐུད་པའི་ཐོག་ནས་བཀའ་བློན་སྦུག་ལ་ཡ་བོད་ཀྱི་བུད་མེད་ལྷན་ཚོགས་ཚོས་ཀྱི་ད་བོད་ནང་ན་ལྷ་ས་ལ་ཡ་བཙུགས་པའི་བུད་མེད་ལྷན་ཚོགས་འདི་ཨ་ནི་ང་ཚོས་རྒྱུན་སྐྱོང་བྱེད་དགོས་ཀྱི་འདུག་ཞེས་བྱས་ཁོ་རང་ཚོས་ཀྱི་ད་བུད་མེད་ལྷན་ཚོགས་ཅིག་བཙུགས་གནང་། བཙུགས་བྱས་བྱས་འདི་ཡང་བཙུགས་ཡས་དེ་1960་གི 59་ནས་བྱས་60་གི་སྤྱི་ཟླ་3་པའི་ཚེས་པ་12་ལ་བཙུགས་བྱས་བྱས་ནས་ཨ་ནི་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་དེ་ལ་མཚན་བྱང་གནང་བྱས་འདུག་སེ་བྱས་བྱུང་ཡོད་རེད། དེ་ཡིན་དུས་ཙ་ནས་ང་ཚོ་བོད་ཀྱི་བུད་མེད་དེ་གས་དེ་དངོས་གནས་རང་ཅིག་ལོ་རྒྱུས་ལ་མར་ཅིག་ཞིབ་ཏུ་མར་བལྟས་པ་ཡིན་ན་སྙིང་སྟོབས་ཅན་རེད་པ། ཅིག་སྐྱེས་པ་ག་པར་འགྲོ་ས་ལ་ཡ་ད་བཟོ་ཞིང་འབྲོག་ལས་ད་ཆབ་སྲིད་ག་པར་ལ་ཡིན་པ་ཡིན་ནའི་གི་བུད་མེད་ཀྱི་མཉམ་ཞུགས་ཡོད་བསྡད་པ། རེད་པ། ང་རང་ཚོའི་དཔེར་ན་ཆོས་དང་འཇིག་རྟེན་ག་པར་ལ་ཡིན་པ་ཡིན་ནའི་ཐབས་ཤེས་ཟུང་དུ་འབྲེལ་བ་ཞེས་གསུངས་པ་ནང་བཞིན་བོད་མི་རིགས་ཀྱི་འཐབ་རྩོད་ཡིན་ནའི་རེད། ཆོས་དང་རིག་གཞུང་ག་པར་ལ་ཡིན་པ་ཡིན་ནའི་བུད་མེད་ཀྱི་ཐོག་ནས་ཨ་ནི་ནུས་པ་མཉམ་སྤུངས་བྱས་ཡོད་པ། ད་དཔེར་ན་བཀའ་བློན་སྦུག་ལ་ཡ་ཤེས་ཡོན་དེ་ག་ཙམ་ཡོད་རེད་པས་ཟེར་ན་དེང་དུས་ཀྱི་མཐོང་རྒྱ་ཡོད་མ་རེད། ཐོས་རྒྱ་ཡོད་མ་རེད་དེ། རྒྱ་ནག་གི་ཨ་ནི་ཀྲའུ་ཨེ་ལེན་རྒྱ་གར་ལ་ཡ་སླེབས་ཀྱི་ཡོད་རེད་ཟེར་དུས་ལྡི་ལི་ལ་ཡ་ལས་འགུལ་བརྩམས། རྒྱ་ནག་གཞུང་ནས་འདི་རྒྱ་གར་གཞུང་གིས་འདི་བཀག་བཀག་བྱས་བྱས་ནས་ཨ་ནི་བཀའ་བློན་སྦུག་རང་ལ་ཡ་གཞིས་ཀ་རྩེ་གི་ཨ་ནི་བདེ་ཆེན་ལགས་དང་དབང་མོ་ལགས་ཁོ་རང་གཉིས་ཀྱིས་རི་ལི་ལྕགས་ལམ་འོག་ལ་ཉལ་བྱས་བྱས་གང་བྱས་སྐར་མ་40་ད་རྒྱུ་ནས་རི་ལི་འགྲོ་མ་ཐུབ་པ་ཐུག་ན་བློན་ཆེན་ཕེབས་བྱས་བྱས་ཨ་ནི་སེམས་གསོ་བཏང་བྱས་བྱས་ལས་འགུལ་མཚམས་འཇོག་བྱེད་དགོས་ཡའི་གནས་སྟངས་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྙིང་སྟོབས་དང་ཆོད་སེམས་འདི། 3 པའི་12་ནས་མུ་མཐུད་བྱས་བྱས་ནས་ཨ་ནི་བཀའ་བློན་སྦུག་ནས་དེ་བྱས་ཨ་ནི་དེ་ནས་ང་རང་ཚོའི་ད་གཞིས་ལ་ཡ་84་ལོ་ལ་འདུག་བརྩམས་པ་རེད་པ། དེ་ཡིན་དུས་ཙ་ནས་དེའི་སྐབས་ལ་ཡ་གསུང་སྲོལ་ཅིག་ག་རེ་ཡོད་རེད་ཟེར་ན། ཀེར་ཀེ་ཨ་ནི་ཅིག་རྡོ་དང་གྲི་འཁྱེར་མ་དགོས་པའི་ཐོག་ནས་སྒུར་སྒུར་ཕྱག་འཚལ་བའི་ཐོག་ནས་ང་ཚོའི་བོད་ཀྱི་ཨ་ནི་ས་ཆ་ནས་རྒྱ་མི་ཕུད་ཀྱི་ཡིན་ཞེས་བྱས། འདི་ད་ཁོ་རང་ཚོ་གི་ཞལ་རྒྱུན་དེ་རེད། འདི་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཙ་ནས་འཚེ་མེད་ཞི་བའི་ཐབས་ལམ་གྱི་ཐོག་ནས་རྒྱ་མི་བོད་ནས་མཐར་སྐྲོད་བཏང་གི་ཡིན་ཟེར་ཡས་འདི་ཁོ་རང་ཚོ་གི་ད་ག་ཟེར་རེད། མན་ཏྲ་དེ་དེའི་གི་བྱ་ཚིག་དེ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཡ་ད་ང་ཚོ་ཅིག་འཚེ་མེད་ཞི་བའི་ཐབས་ལམ་དེ་མུ་མཐུད་ནས་གནས་ཡོད་རེད་དེ། ཡིན་པ་ཡིན་ན་ཡང་ད་ང་ཚོ་དབུ་མའི་ལམ་གྱི་ཐོག་ནས་ཨ་ནི་ཅིག་མཉམ་གནས་བྱེད་ཡས་ཀྱི་གནས་བབ་འདི་ད་ཅིག་འགྱུར་བ་ཐེབས་པ་ཅིག་མེད་བཞིན་གཞན་ད་ལྟ་བོད་ཀྱི་བུད་མེད་ཀྱི་ཐོག་ནས་སྔ་ཕྱི་བར་གསུམ་ལ་ཡ་ད་བོད་མི་རིགས་ཀྱི་ག་ཟེར་རེད་ད་འཐབ་རྩོད་ཀྱི་ཐོག་ལ་ཡ་ནུས་པ་མཉམ་སྤུངས་ཡོད་བསྡད་པ་འདི་གདོན་མ་ཟ་བ་རེད་ཅེས་ཞུ་ཡས་ཅིག་ཡིན། ལགས་སོ། དེ་ནས་ཚེ་ལྷ་མོ་ལགས་ད་རང་། དེ་རེད་ཤག་ད་ང་ཚོ་ལོ་61་གི་སྔོན་ལ་ད་3 པའི་12་ང་ཚོ་བུད་མེད་སྒེར་ལངས་ཀྱི་ཉིན་མོ་སོང་ནས། ཨ་ནི་ད་ད་ལྟ་བར་དུ་ང་དུས་རབས་ཀྱི་འགྱུར་བ་འགྲོ་ཡ་རེད། ཨ་ནི་མི་རབས་ཀྱི་འགྱུར་བ་འགྲོ་ཡ་རེད། ས་ཆ་གི་གནས་སྟངས་ཀྱི་འགྱུར་བ་འགྲོ་ཡ་རེད། ཡིན་ན་ད་ལྟ་ངས་བཤད་དགོས་ཡ་གཙོ་བོ་དེ་ག་རེ་བྱས་ཏེ་ད་ངས་འགྱུར་བ་འགྲོ་ཡ་དེ་ཁོ་འགྱུར་བ་ཁོ་དུས་ཀྱི་འགྱུར་བ་དེ་འགྲོ་ཡ་ཡིན་པ་རེད། ཡིན་ན་ང་ཚོ་འགྱུར་བ་འགྲོ་མེད་ཡ་དེ་གལ་ཆེན་པོ་རེད་བསམ། ད་ག་རེ་འགྱུར་བ་འགྲོ་ཡོད་མ་རེད་ལབ་ན་བུད་མེད་ཀྱི་སྙིང་སྟོབས་སེམས་ཤུགས་ལྷག་བསམ་ དེ་ལོ་61གི་སྔོན་ནས་བཟུང་ད་ལྟ་བར་དུ་ཁོ་འགྱུར་བ་འགྲོ་མེད་པ་མ་ཚད། ད་དུང་ཉིན་རེ་ནས་ཉིན་རེ་སེམས་ཤུགས་ཆེ་རུ་ལྷག་བསམ་ཆེ་རུ་འགྲོ་ནས། ཨ་ནི་བུད་མེད་ཀྱི་བོད་དོན་བདེན་མཐའ་གསལ་བ་ལ་འཐབ་རྩོད་བྱེད་ཡ་སྒང་ལ་ཁོ་རང་ཚོ་སེམས་ཤུགས་དང་འབད་བརྩོན་དེ་ནམ་ཡང་དེ་ཞུམ་མེད་པ་མ་ཚད། ད་དུང་མཐོ་རུ་འགྲོ་གི་ཡོད་རེད། ཤུགས་ཆེ་རུ་འགྲོ་གི་ཡོད་རེད། དེ་གལ་ཆེན་པོ་རེད་བསམ་གི་འདུག་དེ་མ་ཡིན་པའི་ད་ག་རེ་ཟེར་དགོས་རེད། ང་ཚོ་སྤྱིར་བཏང་གི་ང་ཚོ་བུད་མེད་ཀྱི་ད་ང་ཚོ་བུད་མེད་ཀྱི་གནས་སྟངས་ཅིག་བཤད་ཡོང་དུས། ལགས་ལགས། ང་ཞེ་དྲག་དམིགས་བསལ་གྱི་བཤད་ཡ་མེད། ད་ཡིན་ན་ང་རང་ཚོའི་ལོ་རྒྱུས་དང་ཚང་མ་ད་ལོ་རྒྱུས་གང་བཤད་མ་དགོས་ཅིག་ཨ་ཅག་གིས་བཤད་སོང་། དེ་གཅིག་དེ། ཨ་ནི་དངོས་གནས་བུད་མེད་ཀྱི་བོད་ཀྱི་ལོ་རྒྱུས་སྒང་ལ་དངོས་གནས་ཅིག་སོ་སོའི་ངོས་ནས་དཀའ་ལས་བརྒྱབ་བཞག་ན། དེ་ཨ་ནི་ག་རེ་དཀའ་ལས་བརྒྱབ་བཞག་ན་དང་། ཨ་ནི་དངོས་གནས་དྲང་གནས་ཀྱི་ང་ནི་ཆེར་སྐྱེད་བཏོན་བཞག་ན་དེ་འདྲ་མང་པོ་ཞིག་ཡོད་རེད། དེ་རིགས་དེ་ང་ཚོ་ཅིག་ད་ལྟ་ཅིག་ཕྱིར་བལྟས་ཅིག་བྱས་ན་དངོས་གནས་དྲང་གནས་ཀྱི་དཔེ་གལ་ཆེན་པོ་ཅིག་ག་རེ་ཟེར་དགོས་ཅིག་ཡིན་ག་རེ། གདེང་འཇོག་ཤེས་དགོས་ཡ་པ་དེ་ཚོ་ན་དངོས་གནས་དྲང་གནས་ང་ཚོ་བུད་མེད་ཡིན་ན་ད་ལྟ་ང་རང་ཚོ་ཡོད་བསྡད་བུད་མེད་དེ་ཚོ་ཡིན་ན་ངོ་མ་གི་ལོ་རྒྱུས་སྒང་གི་བུད་མེད་དཔའ་བོ་དེ་ཚོ་གི་དངོས་གནས་དྲང་གནས་ཀྱི་ཁོ་རང་ཚོའི་ག་རེ་ཟེར་དགོས་ནི་རེད། ཁོ་རང་ཚོའི་ཆེར་སྐྱེད་དེ་ཚོ་ལ་ང་ཚོ་རྗེས་སུ་ག་རེ་རྗེས་དྲན་ཞུ་ཡ་དེ་ཚོ་ནམ་ཡང་ངས་བསམ་གི་འདུག་དེ་ཚོ་ནམ་ཡང་བརྗེད་ཡ་ཡོད་མ་རེད། དེ་ཚོ་དྲན་གསོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་དེ་ཚོ་དྲན་གསོ་བྱེད་པའི་སྒང་ནས་སོ་སོའི་ངོས་ནས་འབད་བརྩོན་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ལགས་སོ། ལགས་སོ། ད་ལྟ་རྣམ་པ་ཚོ་ཚང་མ་གིས་གསུང་གི་འདུག་ད་མེ་ལྕེ་དེ་སྔོན་མ་ལས་ལྷག་ག་འབར་བ་མ་གཏོགས་ད་ཉུང་རུ་འགྲོ་ཡ་ད་དེ་འདྲས་གང་ཡོད་མ་རེད་འགྲོ་གསུང་གི་འདུག་ད་ད་ལྟའི་གི་གནས་སྟངས་ལ་འདུག་གཟིགས་པ་ཡིན་ན་ང་ཚོའི་གི་ད་སྤྱི་ཚོགས་ནང་ལོགས་ལ་བུད་མེད་ཀྱི་གྲངས་འབོར་ཐོག་ནས་བསྡུར་བ་ཡིན་ན་ད་80%ད་ཡན་ཡོད་འགྲོ་ཆགས་འདུག་གོ་རེད་བ་ལ། དེ་བྱེད་དུས་ག་ལ་ད་ཡིན་ན་ཡང་ད་གནས་སྟངས་འདི་དང་འབྲེལ་ནས་ང་ཚོའི་གི་གྲོས་ཚོགས་ནང་ལོགས་ལ་བུད་མེད་ལ་ཡང་དམིགས་བསལ་གྱི་ཞབས་བཀྱག་གི་ཐོབ་ཐང་ཡོད་འདུག་གནང་ཡོད་རེད་དེ། ཡིན་ན་ཡང་དེའི་གི་ད་སོ་སོ་ཨ་ད་ཐོབ་ཐང་གནང་བ་ཞིག་ཡོད་རེད་བ། དེ་ལོངས་སུ་སྤྱོད་ཐུབ་མཁན་དེ་གམ་མང་པོ་ཡོང་གི་མི་འདུག་བ་ལ། ཨ་ད་ཡུར་ལ་གསུང་གི་འདུག་ཅི་ད་ད་ལོ་རྒྱུས་ཐོག་ནས་ད་ལྟ་བུད་མེད་སྤྱི་འཐུས་གྲངས་འབོར་མང་ཤོས་རེད་གསུང་གི་འདུག་སྟེ། ཡིན་ནའི་45ནང་ལོགས་ནས་ཨ་ད་11ལས་དེ་ད་50%ཡས་སླེབས་ཡོད་མ་རེད་བ། དེ་བྱས་ཤིང་དེ་ཡང་གནས་སྟངས་འདི་ལ་འགྱུར་བ་གཏང་དགོས་ཡ་འགྲོ་ཅི་ད་འདི་ལ་ག་འདྲས་བྱས་ན་ཡང་བུད་མེད་ཀྱི་ཆ་ཤས་བླང་ཡ་དེ་ཤུགས་ཆེ་བ་ཡོང་གི་ཡོད་འགྲོ་དགོངས་ཀྱི་ཡོད་ན་ལ། རྣམ་པ་ཚོ་སུ་སུ་སྒྲོལ་མ་ལགས་འགོ་འཛུགས་གནང་། ལགས། ད་དེ་དྲི་བ་ཞིག་ཏན་ཏན་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ང་རང་ཚོའི་གི་ད་ང་ཚོ་མང་གཙོ་ཆགས་བྱས་ད་ལོ་50ང་ཚོས་སྲུང་བརྩི་ཞུས་ཚར་བ་རེད། རྩ་བའི་གི་སྤྱི་ཚོགས་ཀྱི་འགྲོ་སྟངས་ལ་གཞིགས་པའི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བུད་མེད་ད་ང་ཚོ་བོད་རང་དབང་ཡོད་པའི་སྐབས་ལ་བུད་མེད་ཀྱི་ལས་ཁུངས་ཟིན་པ་དང་ད་སྤྱི་ཚོགས་ནང་ལོགས་ལ་ཡང་འགན་འཁུར་འཁྱེར་བའི་གི་མིག་ལྟོས་དང་ལམ་སྟོན་དེ་མེད་པ་ཡིན་ཙང་། ད་ང་ཚོའི་སྤྱི་ཚོགས་ལ་ཡང་དེའི་མིག་ལྟོས་དེ་སྟོན་ཡས་ཀྱི་ཆེད་དུ་ང་ཚོ་ལ་ཡང་ས་མིག་ཟུར་བཅད་ཅིག་འདུག་ཅེས་གནང་བཞག་ཡོད་རེད། ད་དེ་གནང་པའི་སྐབས་དེ་ལ་ཡང་ད་ད་ལྟ་ལོ་50ལ་ཡང་མར་ཕྱི་མིག་ཅིག་ལྟ་ཡོང་དུས་མང་པོ་ཅིག་གིས་ད་ཅིག་མང་གཙོ་ཚད་དང་ལྡན་པ་དགོས་ཀྱི་འདུག་ཚང་མ་ལ་ཐོབ་ཐང་འདྲ་མཉམ་དགོས་ཀྱི་འདུག་ཨ་ནི་འོས་འདྲ་མཉམ་དགོས་ཀྱི་འདུག་ཞེས་བྱས་གསུང་བབ་དེའི་ཐོག་ནས་ང་ཚོ་སྤྱི་འཐུས་བུད་མེད་ཚོའི་ཐོག་ནས་དེའི་ཐོག་ལ་བསམ་ཞིབ་མ་བྱས་པ་རྩ་བ་ནས་མ་རེད། ང་ཚོ་དེའི་ཐོག་ལ་ཅིག་ཚོགས་འདུའི་ངོ་བོའི་ཐོག་ནས་རེད། ག་རེའི་ཐོག་ལ་མིན་པ་ཡིན་ནའི་ང་ཚོ་རྒྱུན་དུ་འཛོམས་པའི་སྐབས་དེ་ལ་ཡ་ད་ང་ཚོའི་ཕྱི་མིག་ཅིག་བལྟས་བྱས་དངོས་གནས་བྱས་མི་མང་གི་ཐོག་ནས་མང་གཙོ་ཚད་ལྡན་དགོས་ཀྱི་ཞེས་བྱས་གསུངས་པའི་སྐབས་དེ། ད་ང་ཚོའི་བུད་མེད་ལ་ཡ་ཟུར་བཅད་ས་མིག་དེ་མི་དགོས་ཟེར་ཡའི་དུས་ཚོད་སླེབས་མི་འདུག་པས་ཞེས་བྱས་ང་ཚོ་ན་ནིང་རང་ང་ཚོ་བཀའ་མོལ་བྱུང་རེད་བ། ང་གཙང་མ་ཡོད་དེའི་སྐབས་དེ་ལ་ཡ། དེ་ཡིན་དུས་ཙ་ནས་དེ་འདྲ་ཅིག་གི་དུས་ཚོད་ཅིག་ཏན་ཏན་ངས་བྱས་ན་སླེབས་དགོས་ཀྱི་རེད་བསམ་གྱི་ཡོད་རེད། ད་ཡིན་པ་ཡིན་ནའི་ཀས་ངས་ཀྱི་དེ་ལ་ཡ་རྒྱུ་མཚན་གཉིས་བགྲང་གི་ཡོད། གང་ཡིན་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་ཐུགས་གཟིགས་པ་ཆེན་པོའི་ཐོག་ནས་བུད་མེད་ལ་ཡ་ས་མིག་གཉིས་ཟེར་ཡས་དེ་གཉིས་ལས་ལྷག་ག་བདམས་ཆོག་གི་མ་རེད་པས་ཟེར་ངའི་དྲི་བ་དེ་རེད་པ། དྲི་བ་དེའི་ཐོག་ལ་ཡང་གྲོས་ཚོགས་ནང་ལ་ཡ་ད་ཆོལ་ཁ་ཁྱད་མེད་ཀྱི་ཨ་ནི་མི་10རེ་དང་ཟེར་བ། ཨ་ནི་ངེས་པར་དུ་བུད་མེད་གཉིས་བླུག་དགོས་ཀྱི་ཡོད་ཟེར་ཡས་ཅིག་ཡོད་རེད་པ། བཅུ་ཆ་བུད་མེད་བླུགས་པ་ཡིན་ནའི་འགྲིག་གི་ཡོད་རེད་དེ་ལ་ཡ། ད་འདི་གསལ་ཁ་གཏོད་དགོས་ཀྱི་འདུག་ཟེར་དུས་ཙ་ནས་གྲོས་ཚོགས་ནང་ནས་སྐྱེས་པ་ཚོས་ཀྱི་ད་ཚང་མ་བླུག་དགོས་དང་མ་དགོས་བླུག་བླུག་བླུག་ཟེར་ཡས་ད་ག་རང་ལ་ཡ་ཨ་ནི་ཅིག་ཆོབ་ཀྱི་ངོ་བོ་ལ་ཡ་ལེན་བྱས་བྱས་ང་ཚོ་འགྱུར་བ་མ་ཐེབས་པའི་གནས་སྟངས་དེ་རྒྱ་ཆེ་མང་ཚོགས་མཁྱེན་གྱི་ཡོད་རེད། ད་ཡིན་པ་ཡིན་ནའི་ཀས་ང་ཚོ་ག་སོ་རེད། ཟུར་བཅད་ས་མིག་གི་ཐོག་ནས་མི་གཉིས་གཉིས་སླེབས་ཀྱི་ཡོད་ནའི་རེད། གཉིས་ལས་མང་ང་གསུམ་སླེབས་ཀྱི་ཡོད་པ་ཡིན་ནའི་རེད། གཅིག་ནས་ང་ཚོ་དངོས་གནས་རང་ཅིག་གྲོས་ལ་དབང་བསྐུར་བའི་གི་བུད་མེད་སྤྱི་འཐུས་ཚོའི་ཐོག་ནས་ཆ་ཤས་ཡག་ལོས་ག་འདྲས་བཞེས་ཐུབ་ཀྱི་འདུག་བ། མི་མང་གི་བདེ་སྡུག་གནས་ཚད་ག་ཚོད་ཐོག་ལ་ཡ་ཨ་ནི་ང་ཚོའི་གི་སྡིངས་ཆ་འདིའི་ཐོག་ལ་བཞག་ཐུབ་འདུག་མི་འདུག་ད་ག་ནང་བཞིན་ང་ཚོའི་དམ་བཅའ་ཕུལ་བའི་སྐབས་ལ་འཇིགས་ཞུམ་ཆགས་སྡང་མེད་པའི་ཐོག་ནས་ཟེར་ཡས་ཡོད་རེད། བདེན་པ་བདེན་ཐོག་སྐྱེས་པ་ལ་ཡ་མཚམས་མཚམས་ལ་ཡ་ཅིག་བགོ་བཤའ་རག་མ་ཡོང་བསམ་པའི་ཞེད་སྣང་ཡོང་གི་རེད་དེ། དེ་གས་ལ་ཡ་ཅིག་ཐོགས་པ་མེད་པའི་ཐོག་ནས་དེའི་སྒང་ལ་ཡ་ག་ཚོད་བཤད་ཐུབ་ཀྱི་ཡོད་མེད་དེ་མང་ཚོགས་བལྟས་པའི་ཐོག་ནས་ཨ་ནི་ང་ཚོ་ལ་ཡ་བུད་མེད་ག་ཚོད་སླེབས་དགོས་ཀྱི་འདུག་མི་འདུག་མི་མང་གིས་ལྟ་གི་རེད་པ། ཞེས་དངོས་གནས་བྱས་པ་ཡིན་ན་སྤྱི་ཚོགས་ནང་ལ་ཡ་ངེད་ཀྱི་བུད་མེད་དེ་50%ལས་མང་ང་རེད་བསམ་གི་ཡོད། ངས་51%བརྩི་གི་ཡོད། སློབ་གྲྭའི་ནང་ལ་ཡ་མིང་གཞུང་ཐོ་འགོད་སྐབས་ལ་ཡ་བུ་དང་བུ་མོ་བརྩི་ཡོང་དུས་བུ་མོ་ག་དུས་ནས་མང་ང་ཡོད་རེད། སློབ་གྲྭ་ཐོན་པའི་སྐབས་ལ་ཡ་བུ་མོ་ཨང་དཔེ་ཡ་གཅིག་བརྒྱ་ཆ་མཐོ་པོ་ལེན་མཁན་ནང་ལོགས་ལ་ཡ་བུ་མོའི་ནུས་པ་དེ་ག་དུས་ནས་མང་ང་ཡོད་རེད། མཐོ་སློབ་ཁག་ལ་གཟིགས་གནང་དང་བུད་མེད་པ་ལ་ཡ་གསེར་གྱི་རྟགས་མ་རག་མཁན་དང་ཅིག་ཨ་ནི་ཅིག་ཨ་རི་དེ་པ་ལ་ཡ་ཨ་ནི་ཅིག་མཐོ་རིམ་སློབ་གྲྭའི་གཙུག་ལག་སློབ་གྲྭའི་ནང་ལོགས་ལ་ཡ་ཨ་ནི་ཚོགས་གཙོའི་མིང་ཁུར་བྱེད་མཁན་བུད་མེད་མང་ང་ཡོད་རེད། སྤྱི་འཐུས་ནང་ལ་ཡ་ང་ཚོའི་གི་གཉིས་གསུམ་ལས་ག་ཅི་ནས་སླེབས་ཀྱི་ཡོད་མ་རེད་པས། དྲི་བ་འདི་ཆགས་ཀྱི་ཡོད་རེད་པ། ད་ག་ཅི་ནས་ལྔ་སླེབས་ཀྱི་ཡོད་མ་རེད། ཕྱེད་ཀ་ཕྱེད་ཀ་རེད་པ། དེ་བུད་མེད་ཀྱི་ནུས་པ་ལ་ཡ་ཚད་འཛིན་གྱི་ཐོག་ནས་སླེབས་ཀྱི་ཡོད་མ་རེད་པས། སྒྲིག་གཞི་གི་དགོངས་དོན་ཧ་མ་གོ་བའི་ཐོག་ནས་སླེབས་ཀྱི་ཡོད་མ་རེད་པས། ཡང་ན་ང་ཚོ་བུད་མེད་ཚོའི་གི་ཨ་ནི་ཅིག་ཆ་ཤས་ལེན་སྟངས་ཀྱི་ཐོག་ནས་སླེབས་ཀྱི་ཡོད་མ་རེད་པས། དེ་སྤྱི་ཚོགས་ནང་ལོགས་ལ་ཡ་དྲི་བ་ཅིག་དང་བགྲོ་གླེང་གི་ཐོག་ནས་བཞག་ཡས་ཅིག་མེད་ཞེས་ང་ཚོ་གཅིག་གཅིག་གཉིས་གཉིས་ཀྱི་དེ་ལ་ལན་རྒྱབ་ཐུབ་ཡས་གལ་མ་རེད་བསམ་གྱི་འདུག་དེ་ཡིན་དུས་ཙ་ནས་དེ་རིང་རྒྱ་ཆེ་གསན་པ་པོ་ཚོ་ལ་ཡ་ག་རེ་ཞུ་ཡས་ཡིན་ཞུས་པ་ཡིན་ན། གཉིས་དེ་ང་ཚོའི་ཅིག་སྤྱི་ཚོགས་འགྲོ་སྟངས་ཅིག་གི་ཐོག་ནས་སྔ་མོའི་གི་ལམ་ལུགས་ནང་ལོགས་ལ་ཡ་བུད་མེད་ཀྱི་སྤྱི་ཚོགས་ནང་ལ་འགན་འཁྱེར་ཡས་ཀྱི་ལམ་ལུགས་མེད་པ་ཡིན་ཙང་ཟུར་བཅད་གནང་བྱས་ད་ང་ཚོ་ལོ་50་ཡས་ཚར་བ་རེད། ད་དེ་འདྲའི་གནས་བབ་ཅིག་ཐོག་ནས་བུད་མེད་ལ་འོས་བབ་ཡོད་པ་ཡིན་ན་ཨ་ནི་བུད་མེད་ད་ཆུ་གང་ཚ་བླུགས་ཟེར་ཡས་ད་ཧམ་པ་ཆེ་གི་རེད་དེ། ཨ་ནི་ཅིག་སྐྱེས་པ་སྐྱེས་མ་གཉིས་ཆར་ལོག་ཅིག་ལྔ་ལྔ་གི་ཐོག་ནས་སླེབས་དགོས་ཡས་དེ་ཡས་གནད་འགག་ཅིག་ཆགས་ཀྱི་མེད་འགྲོ་བསམ་པའི་གི་ངའི་བསམ་ཚུལ་འདུག་སེ་ཡོད། སོ་སོའི་གི་ད་ག་ལོར་སོ་སོའི་བསམ་བློ་བཏང་སྟངས་དང་ནམ་རྒྱུན་དུས་རྒྱུན་དུ་ལྟ་བ་ལངས་ཕྱོགས་ཐོག་ནས་ང་དེ་ས་མིག་ཟུར་བཅད་བྱས་དེ་ལ་ང་མོས་མཐུན་མེད་རེད་བ། ཡིན་ནའི་ད་ཡང་ས་མིག་ཟུར་བཅད་དེ་མེད་ན། ད་ལྟ་ང་ཚོའི་སྐབས་སུ་བབས་པའི་གྲོས་ཚོགས་ནང་ལ་མི་11་བུད་མེད་11་ཕེབས་ཡོད་རེད་བ། དེ་ཚོ་སླེབས་ཀྱི་ཡོད་ན་བསམ་པའི་ང་ཐེ་ཚོམ་ཅིག་སྐྱེ་གི་འདུག་ཞུ་ཡ་ཡིན་རེད་བ། དཔེར་ན་ད་ང་རང་འདྲ་བོ་བྱས་ནས་སྐབས་14་ནས་ད་ད་ལྟ་ལོ་15་ཆགས་འགྲོ་བྱེད་ཀྱི་ཡོད་རེད་བ། སྤྱི་འཐུས་ལེན། འདི་ཡིན་དུས་དང་པོ་འདུག་བ་སླེབས་དུས་རེད་བ། ད་གཅིག་ང་རང་ཚོ་གི་ད་ཨིན་དེ་གོ་གི་འདུག་བ། མིང་ཨིན་དེ་ཤེས་ཀྱི་འདུག་བ། ད་ཁྱེད་རང་པར་གྱི་སྙིང་རྗེ་པོ་བླུག་དགོས་རེད་ད་ལབ་ཀྱི་བ། ད་སྤྱི་འཐུས་དང་པོ་ག་སྤྱི་འཐུས་ཀྱི་ག་ས་སོ་སོའི་གི་གསལ་བསྒྲགས་ཡོད་མ་རེད་པས། གསལ་བསྒྲགས་ནང་ལ་པར་སྙིང་རྗེ་པོ་དགོས་ཡ་བུ་མོ་ཡིན་ན། རེད་བ། ད་དེ་འདྲ་ལབ་དུས་བུད་མེད་དེ་གི་ཚད་འཛིན་ས་དེ་བུད་མེད་འོས་ཆོས་ད་བུད་མེད་སྤྱི་འཐུས་ཆགས་ཡ་གི་དེ་དང་པོ་ལྟ་དུས་མི་གི་འདི་ལྟ་དུས་ནས་སྔོན་ཆད་ལོ་རྒྱུས་དེ་ལ་ལྟ་དགོས་རེད་བ། བུད་མེད་དེ་གི་ད་ད་ལྟ་བར་དུ་ལས་ཀ་ག་རེ་བྱས་ཤག་མོ་རང་ཤེས་ཡོན་འདུག་གས། མོ་རང་གི་བསམ་བློ་བཏང་སྟངས་ག་འདྲ་རེད། ལངས་ཕྱོགས་ག་འདྲ་རེད། འདི་མིན་པ་ཅིག་དང་པོ་ཁོ་རང་ད་ག་ཤེད་ལབ་འདུག་དེ་ངས་བལྟས་ཡང་བས་ཆ་ཚང་ལ་འདི་འདི་ངས་ཞུ་གི་མེད་ད། ཡིན་ནའི་ད་པར་གལ་ཆེན་པོ་ཡིན་པ། རེད་བ། དེ་འདི་ལབ་དུས་བུ་མོ་ཟེར་མཁན་འདི་ད་ང་ཚོ་སྔོན་མ་བཤད་རྒྱུན་འདྲ་བོ་ཞིག་འདུག་བ། མཐོང་ཡ་རེད་གོ་ཡ་མ་རེད་ལབ་ཀྱི་བ། ལའོ་ལའོ། མིག་མཐོང་དུས་ད་སྙིང་རྗེ་བོ་ཅིག་ད་ཕྱི་ལོགས་ནས་ཡག་པོ་གོ་ཡོད་པ་ཅིག་དེ་འདྲ་འདྲ་བོ་ཅིག་ད་མིག་གི་བསམ་བློ་ནི་འདུག་བ། འདི་ཡི་དངོས་གནས་བྱས་ན་བུད་མེད་ལ་དམའ་འབེབས་རེད་བ། ལའོ་ལའོ། དེ་ཡིན་དུས་འདི་འདྲ་འདྲ་བོ་ཅིག་ད་ལྟའི་ཆ་ལ་མི་མང་གི་བསམ་བློ་གི་ག་ལབ་དགོས་རེད། ཚད་འབྱོར་བ་འདི་ད་ལྟའི་བུད་མེད་སྒང་ལ་ངེད་ཀྱི་ཏག་ཏག་ཅིག་མི་འདུག་བསམ་གྱི་འདུག་འདི་ཡིན་དུས། འདི་ད་ལྟའི་སློབ་གསོ་མང་རུ་བཏང་ཡ་དང་རེད་བ། ང་རང་ཚོ་བུད་མེད་ཡིན་ནའི་ང་རང་ཚོ་གདེང་ཚོད་ཆེར་ཡོང་ཡ། ང་འདྲ་བོ་ཅིག་ནས་སྤྱི་འཐུས་དང་པོ་སླེབས་དུས་དངོས་གནས་ཁོ་རང་སློབ་སྦྱོང་གི་ཐོག་ནས་ད་ག་ཡི་གཞན་པ་མཉམ་དུ་བསྡུར་ནས་གཅིག་པ་འདྲ་བོ་ཅིག་ཡིན་བསམ་བསམ་རེ་བྱུང་ཡོད་ད། ཡིན་ནའི་སྐད་ཆ་བཤད་ཡ་ལ་གཅིག་གདེང་ཚོད་འདྲ་བོ་ཅིག་གཅིག་དང་པོ་སླེབས་ཀྱི་མི་འདུག་ཨ། ག་ལེ་ག་ལེ་ནི་ད་ད་ལྟའི་ཆ་ལ་ད་སྐབས་གསུམ་པ་སྤྱི་འཐུས་ཡིན་དུས་ད་ག་ལ་གང་འཚམ་ཅིག་ད་སོ་སོ་གདེང་ཚོད་ཡོད་དུས་ད་མི་གཅིག་གིས་དམའ་འབེབས་འདྲ་བོ་བྱས་ནས་སོ་སོ་ལ་ག་ལ་སོ་སོ་ལབ་ཐུབ་ཡ་ཅིག་ད་འདི་ད་ཁས་ལེན་གྱི་མེད་ལབ་ཡ་འབྱོར་བ་དེ་འདྲ་འདྲ་བོ་ཅིག་སླེབས་ཀྱི་འདུག་ཨ། འདི་ཡིན་དུས་འདི་བུད་མེད་ཀྱི་དངོས་གནས་ སྤྱི་ཚོགས་ཡོངས་རྫོགས་ཀྱི་གཟིགས་ཕྱོགས་དེ་ལ་འགྱུར་བ་ཅིག་མ་ཐེབས་བར་དུ་དེ་ ལའང་སྤྱི་ཚོགས་ཀྱི་འགྱུར་བཅོས་ཅིག་དགོས་འདུག་ང་ཚོ་བུད་མེད་ཡིན་ནའི་ང་རང་ཚོ་གི་ཅིག་སོ་སོ་ལ་ཅིག་ག་ལབ་དགོས་རེད། སྙིང་སྟོབས་དང་འདི་དགོས་འདུག་ཨ་ནི་ཅིག་ད་དཔེར་ན་ཆ་བཞག་ན་ད་མི་གི་དེ་འདྲ་ག་ལབ་དགོས་རེད། བུད་མེད་ལ་དམའ་འབེབས་ཀྱི་ད་ག་ལབ་དགོས་ཆོབ་འདྲ་བོ་བསླང་གི་ཡོད་ནའི་ང་ཚོ་ད་སོ་སོ་བདེ་བོ་མེད་ནའི་འདི་ལ་གད་མོ་འདྲ་བོ་ཤོར་ནས་མི་འདུག་ད་འདི་མ་བྱེད་ད་འདི་ཡག་པོ་མི་འདུག་ང་མོས་མཐུན་མེད་ལབ་ཡ་འདི་ལབ་ཐུབ་ཀྱི་མི་འདུག་ད་འདི་འདྲ་འདྲ་བོ་སྤྱི་ཚོགས་ད་སྤྱི་ཚོགས་ང་ཚོ་ད་ག་སྡུག་ཅག་ད་ཡོད་མ་རེད། ད་ལྟའི་ཆ་ལ་ང་ཚོ་སྤྱི་ཚོགས་ད་དྲག་ཤོས་ཀྱི་གྲས་ལ་ཚུད་ཀྱི་ཡོད་རེད་དེ། ད་ལྟ་འདི་འདྲའི་གི་གནས་སྟངས་འདི་འདྲ་ཡོད་རེད་བ། འདི་འདྲ་ཡོད་དུས་བུད་མེད་ཀྱི་ད་ལྟ་བུད་མེད་མང་པོ་ཅིག་ད་རྣམ་དབྱེ་དང་པོ་ཙམ་གྱི་ཡ་བུད་མེད་ཡིན་པ་ཙམ་གྱིས་བུད་མེད་སྐད་བཞག་ཡ་དེ་ཏག་ཏག་དེ་ཡིན་མི་འདུག་སྐད་བཞག་རྒྱུ་དེ་ཡག་པོ་བཅོས་ན་མིག་དཔེ་གི་ཡག་པོ་ཅིག་བྱས་བྱས་བུད་མེད་ཡག་པོ་ཡར་སླེབས་ཡ་བུད་མེད་མང་ང་སླེབས་ཡ་གི་ཕན་ཐོགས་ས་རེད་བསམ་གྱི་འདུག་ལགས་སོ། ནི་དྲི་བ་ད་ག་རང་ལྷག་གི་ན་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཡིན་ཡང་དམིགས་བསལ་ད། སྤྱིར་བཏང་ནས་རྒན་ལགས་གསུངས་པ་ནང་བཞིན་ན་གཡུ་སྒྲོན་ལགས་གསུངས་པ་ནང་བཞིན་རེད། ན་ཟུར་བཅད་ས་མིག་ཐོག་ལ་ཞུ་བས་ན་ང་ཚོ་དེའི་ཐོག་ལ་ནམ་ག་ཞུ་དགོས་རེད། གྲོས་ཚོགས་རྗེས་ལ་གསོལ་ཇའི་བར་གསེང་དང་གསོལ་ཇའི་དེའི་སྐབས་སུ་ང་ཚོ་གྲོས་བསྡུར་བྱུང་ཡས་ཀྱི་བརྗོད་གཞི་ཆགས་བསྡད་ཡོད། བྱས་ཙང་དེ་ཚོ་འགྲོ་ཡིན་པས་ན་ད་རེད་ག་ཞུ་དགོས་རེད། ཏག་ཏག་འགྲིག་གི་ཡོད་ནའི་མེད་ནའི་རེད། གང་ལྟར་མིའི་གི་བསམ་ཚུལ་ཞིག་སླེབས་ཀྱི་ཡོད་རེད་དེ། གང་ལྟར་ང་ཚོའི་གི་བཅའ་ཁྲིམས་ངོས་ནས་སྤྱི་ཚོགས་ནང་ལ་འདྲ་མཉམ་འཁྱེར་ཡས་ཀྱི་འབད་བརྩོན་ཅིག་བཅའ་ཁྲིམས་ངོས་ནས་བཟོས་བཞག་ཡོད་རེད། བྱས་ཙང་དེ་འདྲ་ཞུ་དུས་ཡང་འདི་ཁ་ཡོད་ལག་ཡོད་ཐོག་ནས་འདི་གྲུབ་འབྲས་ཐོན་གྱི་འདུག་ཐོན་གྱི་མི་འདུག་འདི་གནས་སྟངས་ལོགས་ཀ་ཆགས་བསྡད་ཀྱི་འདུག་འདི་ཆགས་ཡ་ལ་འགྱུར་བ་བཏང་ཐུབ་མཁན་འདི་མི་མང་རང་ཆགས་བསྡད་ཀྱི་རེད། ཨ་ནི་མི་མང་ནང་ལོགས་ལ་འགྱུར་བ་འགྲོ་ཡ་འདི་ཧོབ་ཏེ་ག་ལ་ཡང་འགྱུར་བ་འགྲོ་ཡ་ཅིག་རྩ་བ་ཉིད་ནས་མ་རེད། ད་ཅི་གཡུ་སྒྲོན་ལགས་གསུངས་པ་ནང་བཞིན་རེད། ད་ལྟ་བར་དུ་གྲངས་འབོར་ཤུགས་ཆེ་ཤོས་ བུད་མེད་ཀྱི་ས་མིག་11་ཟིན་པ་ཐེངས་དང་པོ་ཆགས་བསྡད་ཡོད་རེད། ང་རང་འདྲ་བོ་ཡིན་པ་ཡིན་ན་དབུས་གཙང་མི་མང་གིས་ཡར་བསྐོས་བཞག་པ་ཅིག་རེད། ང་རང་ཚོ་འདྲ་བོ་ཡིན་ན་བུད་མེད་བཞི་ཡར་བསྐོས་བཞག་ཡོད་རེད་བ། རྒན་ལགས། མི་10་ནས་བཞི་བུད་མེད་ཆགས་བསྡད་ཡོད་རེད། བྱས་ཙང་ཕྱོགས་གཅིག་ལྟ་ཡོང་དུས་ཡར་རྒྱས་ཀྱི་རྣམ་པ་ཆགས་བསྡད་ཀྱི་རེད། ཡིན་པ་ཡིན་ན་ཡང་ས་མིག་ག་བ་ལ་ང་ཚོ་ལྷག་བསྡད་ཤག་ད་ཆོས་ལུགས་ཐོག་ལ་ཡིན་ནའི་རེད། གང་ལྟར་དེའི་ནང་ལོགས་ལ་བུད་མེད་སྐུ་ཚབ་འདུག་མི་འདུག་དེ་ཡང་བསམ་ཚུལ་གཅིག་རེད་ཤག་གཉིས་པ་དེ་ང་ཚོ་གཅིག་གཟིགས་ཡོང་དུས་ཡང་ག་རེ་ཞུ་དགོས་རེད། མི་མང་ནང་ལོགས་ལ་ལྷག་པར་དུ་བུད་མེད་གཞོན་སྐྱེས་ནང་ལོགས་ལ་ང་ཚོ་ངོས་ནས་ག་རེ་ཞུ་དགོས་རེད། གདེང་སྤོབས་སླེབས་ཡ་དང་སྣེ་ཁྲིད་བྱེད་ཡས་ཀྱི་གདེང་སྤོབས་སླེབས་ཡ་དེ་སྐོར་ལ་ཞུ་གི་ཡོད། ག་རེ་ཞུས་ན་སྤྱི་ཡོངས་ཀྱི་སློབ་སྦྱོང་ཐོག་ལ་ཡིན་ནའི་སློབ་སྦྱོང་གི་གནས་ཚད་ཐོག་ལ་ཡིན་ནའི་རེད། ག་རེ་ཞུ་དགོས་རེད། བུད་མེད་དེང་སང་དཔེ་སྟབས་བདེ་བོ་བྱས་ནས་ངས་ཞུ་ནའི་འགྲིག་གི་རེད། བུད་མེད་ཡག་འདུག་ཅེས་ཞུ་ནའི་འགྲིག་གི་འདུག་ཡིན་པ་ཡིན་ནའི་སྣེ་ཁྲིད་པའི་གི་ས་མིག་ཟིན་མེད་ཡིན་ནའི་རེད། ཡིན་ན་ང་རང་ཚོ་ད་ལས་འགུལ་བརྒྱུད་རིམ་ཐོག་ནས་ང་སླེབས་པ་ཆགས་བསྡད་ཀྱི་འདུག་ལས་འགུལ་ནང་ལོགས་ལ་བུད་མེད་ཀྱི་སྣེ་ཁྲིད་པ་ག་ཚོད་ཞིག་ཐོན་གྱི་འདུག་དེའི་ཐོག་ལ་མིག་བལྟས་པ་ཡིན་ནའི་ང་ཚོ་ལྷག་བསྡད་ཡ་ཅིག་རེད་ཤག་བྱས་ཙང་དེ་ཚོ་ནང་ལོགས་ལ་ང་ཚོ་འབུར་དུ་མར་ཐོན་ཡས་ཀྱི་འབད་བརྩོན་འདི་བྱེད་ཆེད་དུ་ང་རང་ཚོ་བཙན་བྱོལ་བོད་གཞུང་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པ་ཁག་ནས་ག་རེ་གནང་ཐུབ་ཡས་འདུག་དེ་ཚོ་ཚང་མ་གྲུབ་འབྲས་ལམ་སང་ཐོན་ཡས་ཅིག་མ་རེད་དེ། རིམ་པས་བྱས་ནས་མཐོང་ཡས་དང་ད་ལྟ་ང་ཚོ་11་ཡོད་པ་དེ་ལ་20་རྩ་གྲངས་དང་50་50་ཆགས་ཡས་ལ་ག་འདྲས་ཆགས་ཐུབ་ཀྱི་རེད། དེ་ཚོ་ཡང་རིམ་པས་བྱས་ནས་ག་རེ་ཞུ་དགོས་རེད། དབང་ལྡན་མི་སྣ་ཚོ་ནས་གཟིགས་ཡས་འདྲ་བོ་ཆགས་བསྡད་ཀྱི་འདུག་ག་རེ་ཞུ་དགོས་རེད། ལོ་བཅུ་གྲངས་ནང་ལོགས་ལ་ང་ཚོ་འགྱུར་བ་ཤུགས་ཆེན་པོ་ཅིག་མཐོང་ཡས་ཆེད་དུ། བྱས་ཙང་འདིའི་ཐད་ལ་ང་ཚོ་ཤུགས་རྒྱག་ཡས་ཅིག་རེད་ཤག་ཨ་ནི་ག་རེ་ཞུ་དགོས་རེད། ད་ད་ལྟ་བུད་མེད་ཀྱི་གནས་སྟངས་ཐོག་ལ་ཡིན་ནའི་རེད། ང་ཚོ་སྤྱི་ཚོགས་ནང་ལ་ཆགས་བསྡད་མཁན་བུད་མེད་ཚོ་གི་བསམ་འཆར་ཐོག་ལ་ཡིན་ནའི་རེད། ང་ཚོ་ཚང་མ་ལ་སུ་གང་ཅིག་བཀག་བཞག་ཡོད་མ། ང་ཚོ་ཚང་མས་གསུང་གི་ཡོད་རེད་ལ་ཡ། ག་རེ་ཞུ་དགོས་རེད། ད་ཡིན་ནའི་གྲུབ་འབྲས་ཐོན་མ་ཐོན་འདི་ཕྱག་བསྟར་གནང་མཁན་མང་པོ་ཅིག་བཀའ་ཤག་ཆགས་བསྡད་ཡོད་རེད། ང་རང་ཚོ་འདྲ་བོ་ཡིན་ན་མི་རེ་ངོ་རེ་ངོས་ནས་བྱེད་ཐུབ་ཡས་ཀྱི་ལས་ཀ་མང་པོ་ཞིག་ཡོད་རེད། འདི་ནང་བཞིན་ང་ཚོ་བྱེད་ཀྱི་ཡོད་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། བྱས་ཙང་དེ་འདྲ་ཡོད་དུས་ཡང་ད་ག་རེ་ཞུ་དགོས་རེད། སྤྱི་ཚོགས་ལ་རང་བཞིན་འགྱུར་བ་འགྲོ་ཡས་དང་ཆབ་སྲིད་ཐོག་ལ་རང་བཞིན་འགྱུར་བ་འགྲོ་ཡས་དེ་མི་མང་གི་ཧ་རུབ་བུ་རུབ་ཐོག་ནས་བྱེད་ཡས་ཅིག་རེད་མ་གཏོགས། གང་ཟག་མི་སྒེར་ངོས་ནས་དང་སྤྱི་འཐུས་བུད་མེད་11་ངོས་ནས་བྱེད་ཐུབ་ཡས་འདྲ་བོ་ཅིག་མེད་དུས་ཡང་དེ་ཚང་མའི་ངོས་ལ་ག་རེ་ཞུ་དགོས་རེད། འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་ཡས་ལ་ག་འདྲས་འདུག་ཚང་མས་གྲོས་གླེང་བྱེད་ཡས་དང་གྲོས་བསྡུར་བྱེད་དགོས་ཡས་ཀྱི་གནས་ཚུལ་འདྲ་བོ་ཅིག་ངས་ངོས་འཛིན་བྱེད་ཀྱི་ཡོད། ལགས་སོ། ལགས་སོ། འདི་ནས་ང་བསོད་ནམས་ལ་ལའང་ལའང་། ད་ནང་རྣམ་པ་ཚོས་བཤད་སོང་ཨ། ད་རྣམ་པ་ཚོས་བཤད་ན་ང་དེ་ངས་ང་རང་གི་ལྟ་སྟངས་ཡིན། ད་ཡང་རྣམ་པ་ཚོ་ལ་བལྟས་སུ་ཅིག་མ་འདྲ་བ་འདྲ་བ་ན་ད་མ་འདྲ་བ་ན་དམིགས་བསལ་གྱི་ཞེ་དྲག་མ་འདྲ་བ་ཆེན་པོ་ད་ཡོད་མ་རེད། ངས་དེ་བསམ་གྱི་འདུག་ད་ང་ཚོ་ལྷག་པར་དུ་གྲོས་ཚོགས་ནང་ཡིན་ན་བུད་མེད་ཀྱི་ས་མིག་གཉིས་ཡིན་ན་རེད། ལྔ་ཡིན་ན་རེད། ངས་དེ་ཁྱད་པར་གང་མི་འདུག་བསམ་གྱི་འདུག་ང་རང་སྒེར་ལ་མཚོན་ན་དེ་ལ་བསམ་ཚུལ་གང་མེད། ལྷག་པར་དུ་ང་བོད་ངས་དེ་ཤུགས་ཡ་ག་རེ་ན་ང་བོད་ནས་ཡོང་རྒྱུ་རེད་བ། དེ་བོད་ནང་གི་བུད་མེད་ཀྱི་གནས་སྟངས་སྐོར་དེ་གསལ་བོ་ཤེས་ཀྱི་ཡོད་རེད། ངས་བོད་ནང་གི་བུད་མེད་ཀྱི་གནས་སྟངས་དང་ཕྱི་ལོགས་ལ་ཡོད་པའི་བུད་མེད་ཀྱི་གནས་སྟངས་དང་བསྡུར་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་བུད་མེད་ཀྱི་གནས་སྟངས་དེ་ཧ་ལས་ཡག་པོ་རེད་བསམ་གྱི་འདུག་དེ་ཡིན་དུས་བུད་མེད་ཀྱི་ག་རེ་ཡིན་ན་ཐོབ་ཐང་ཡིན་ན་རེད། དབང་ཆ་ག་རེ་རྩོད་ན་བུད་མེད་སོ་སོའི་ངོས་ནས་ལྷག་པར་དུ་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་ན་ང་ཚོ་གོ་སྐབས་འདུག་ང་རང་གི་དངོས་གནས་དྲང་གནས་གོ་སྐབས་ཡག་པོ་ཞིག་མཐོང་གི་འདུག་བུད་མེད་ཀྱི་ག་རེ་ཅིག་ལས་ག་རེ་ནང་ལ་ཞུགས་ན་བུད་མེད་ལ་གོ་སྐབས་མེད་ཡ་དེ་ནི་མ་རེད། བོད་ནང་འདྲ་བ་ཡིན་ན་བུད་མེད་ལ་འདི་ལྷག་པར་དུ་ཁྱིམ་ཚང་ནང་ནས་ནི་དང་བུ་མོ་ཅིག་ཡིན་འདི་ནི་སློབ་གྲྭ་འགྲོ་གི་མ་རེད། ནང་གི་ལས་ཀ་བྱེད་ཡ་དེ་དང་པོ་ནས་འགོ་འཛུགས་ཀྱི་རེད། བཙན་བྱོལ་སྤྱི་ཚོགས་ནང་དེ་འདྲ་མ་རེད་བ། དེ་འདུག་ངས་བལྟས་ན་ང་རང་ཚོ་བུད་མེད་སོ་སོའི་ངོས་ནས་སོ་སོ་ལས་གནས་ག་རེ་སྒང་ལ་ཞུགས་དགོས་ཡོད་ན། ང་ཚོ་ཆབ་སྲིད་ཀྱི་སྐད་ཆ་ག་རེ་སྒང་ལ་ཞུགས་སོ་སོའི་ངོས་ནས་འབད་བརྩོན་བྱས་ན་དེ་ལ་ལམ་ཁ་འདུག་བསམ་གྱི་འདུག་ལམ་ཁ་ཏན་ཏན་མི་གཅིག་གིས་ད་བུད་མེད་ཅིག་ཡར་ཡོང་ནས་ཁྱེད་རང་བུད་མེད་ཅིག་ཡོང་ཆོག་གི་མ་རེད་ནི་ངས་དེ་ལབ་གི་མ་རེད་བསམ་གྱི་འདུག་དེ་འདུག་ངས་ག་རེ་ཟེར་དགོས་རེད། ད་བཙན་བྱོལ་སྤྱི་ཚོགས་ནང་ནས་དངོས་གནས་བུད་མེད་ཀྱི་གནས་སྟངས་དེ་ཡག་པོ་རང་མཐོང་གི་འདུག་དེ་འདི་ང་ཡང་འདི་ང་རང་གི་བསམ་ཚུལ་ཡིན་ད། ཆ་རྐྱེན་དང་ཆ་ཚང་ཐོག་ནས་ད་དཔེ་ཡག་པོ་ལའོ་ལའོ། དེ་ན་ང་ཚོ་ཞོལ་འདི་འདི་རེད་བ། ད་གོ་སྐབས་ཀྱི་དཔེ་གོ་སྐབས་ནས་ང་ཚོ་བཀག་སྡོམ་བྱས་ཡོད་མ་རེད། མིའི་བསམ་བློ་ལ་མི་གི་བསམ་བློ་ལ་འགྱུར་བ་སྤྱི་ཡོངས་ལ་འགྱུར་བ་ཅིག་ཐེབས་དགོས་ཀྱི་ཡོད་རེད། བུད་མེད་ལ་ལའོ་ལའོ། ཏོག་ཙམ་མཐོང་ཆུང་གི་རྣམ་པ་འདྲ་བོ་ཏོག་ཙམ་ཡོད་རེད་ད། ང་ཚོ་སྒེར་གྱི་ལབ་མེད་ད། ང་ད་ང་རང་ནང་མི་དང་ག་བ་ཡིན་ནའི་ང་དཀའ་ངལ་ཅིག་མེད་རེད་བ། ག་བ་ཡིན་ནའི་བུད་མེད་དེ་ཚོ་ལ་ཅིག་ད་མ་དཔང་རྟགས་འདྲ་བོ་ཅིག་མང་ང་སྟོན་དགོས་ཡ་འདྲ་བོ་ཅིག་ད་ག་རེ་ཡིན་ནའི་གི་ནུས་པ་ཤུགས་ཆེ་སྟོན་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་ད་ཆགས་འདུག་ད། ལའོ། འདི་ནས་ང་འདི་ཞིག་བཀའ་འདྲི་ཞུ་བསམ་སོང་ད། ད་ང་ཚོ་བོད་ས་ཤོར་ནས་ལོ་61་འགྲོ་གི་ཡོད་རེད། བོད་ཀྱི་གནད་དོན་འདི་ད་འདོད་ད་དུ་ལྷག་བསྡད་ཡོད་རེད་བ། ལ་མ་སེལ་མ་ཐུབ་ནས། ཨ་ནི་ད་ང་ཚོ་སྤྱི་བཏང་ནས་བོད་ཀྱི་གནད་དོན་འདི་སེལ་ཡ་ལ་ཡ་མཐའ་མའི་གི་ཐབས་ལམ་དེ་ད་རྒྱ་མི་མཉམ་དུ་སྐད་ཆ་བཤད་ད་རང་ཆགས་ཀྱི་ཡོད་རེད་བ་ལ། ད་དེ་འདྲའི་ཅིག་གི་གནས་སྟངས་ཐོག་ནས་ད་ད་ལྟའི་ང་ཚོའི་ཆབ་སྲིད་ཀྱི་གནས་སྟངས་རེད། ད་ནང་བཞིན་ད་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་རེད། དེ་གི་ཐོག་ནས་ད་གནས་སྟངས་ག་འདྲས་ཅིག་ལ་གཟིགས་ཀྱི་ཡོད་ན། ད་བསོད་ནམས་ལགས་འདྲ་བོ་ཡིན་ན་དུས་རྒྱུན་དུ་ནས་ད་གྲོས་ཚོགས་ནང་ལོགས་ལ་ད་རྒྱ་རིགས་ལྷན་དུ་འབྲེལ་བ་གནང་ཕྱོགས་རེད། བོད་རྒྱ་འབྲེལ་མོལ་དེ་གའི་སྐོར་ལ་ཤུགས་ཆེན་པོ་ཅིག་གསུང་གནང་གི་ཡོད་རེད་ལ། བསོད་ནམས་ལགས་འདྲ་བོ་ཅིག་ཡིན་ན་ད་དེའི་གནས་སྟངས་དེ་ག་འདྲས་ཅིག་ལ་གཟིགས་ཀྱི་འདུག་ད་ལྟ་ད་བོད་རྒྱ་འབྲེལ་མོལ་ཐོག་ནས་ཡིན་ནའི་གི་ད་རྒྱ་རིགས་མཉམ་དུ་འབྲེལ་བ་གནང་ཕྱོགས་དེ་གའི་ལ་ཡང་ཅིག་ཤུགས་ཆེ་རྒྱག་དགོས་ཡ་དང་འགྱུར་བ་གཏང་དགོས་ཡ་དེ་འདྲ་ག་རེ་གཟིགས་ཀྱི་འདུག་ལ། སྤྱིར་བཏང་ང་ཚོ་ད་བོད་རྒྱ་འབྲེལ་མོལ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་དེ། ང་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེ་གིས་ནི་གསུང་གི་ཡོད། ཐེངས་མང་པོ་གསུང་གི་ཡོད་རེད། ང་ཚོ་དངོས་གནས་གྲ་སྒྲིག་ཨང་གསར་ཡིན། རྒྱ་མི་མཉམ་པོ་ད་གྲོས་མོལ་བྱེད་ཡ་དེ་གྲ་སྒྲིག་ཨང་གསར་ཡིན། རྒྱལ་བ་རིན་པོ་ཆེ་གིས་གསུང་གི་ཡོད་རེད། ང་ཚོ་ བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ངོས་ནས་ཡང་དེ་གསུང་གི་ཡོད་རེད། ཡིན་ན་ད་བོད་རྒྱ་འབྲེལ་མོལ་ལ་ཡ་དེ་གྲོས་མོལ་བྱེད་ཡ་དེ་ཕྱོགས་གཉིས་ཀྱི་ངོས་ནས་གྲོས་མོལ་བྱེད་དགོས་རེད་མ་གཏོགས། ང་ཚོའི་ངོས་ནས་གྲ་སྒྲིག་ཨང་གསར་ཡིན། ང་ཚོའི་ངོས་ནས་གྲོས་མོལ་བྱེད་ཀྱི་ཡོང་གི་མ་རེད་བ། དེ་ནི་ང་ཚོ་དེ་བོད་རྒྱ་འབྲེལ་མོལ་ཡིན་ན་རེད། བོད་རྒྱ་གྲོས་མོལ་ཡིན་ན་རེད། ད་རྒྱ་མི་མཉམ་པོ་འབྲེལ་བ་བྱེད་ཡ་དེ་ང་ཚོ་དེ་གཞན་དབང་སྟབས་བསྟུན་ཆགས་བསྡད་ཡོད་རེད། རྒྱ་ནག་ལ་བསྟུན་དགོས་བསྡད་ཡོད་རེད། ད་ང་ཚོ་ག་རེ་ང་ཚོ་གྲ་སྒྲིག་ག་ཚོད་ཨང་གསར་ཡིན་ན། གྲ་སྒྲིག་ག་ཚོད་ཡག་པོ་ཡིན་ན། རྒྱ་ནག་གི་ངོས་ནས་ང་ཚོ་ལ་ངོས་ལེན་མ་བྱས་ན་ང་ཚོ་གྲོས་མོལ་བྱེད་ཡ་ཡོང་ཡ་ཡོད་མ་རེད། ཡིན་ན་ད་རྒྱ་མི་མཉམ་པོ་གྲོས་མོལ་བྱེད་ཡ་ཡོང་ཡ་མི་འདུག་ལབ་ནས་ང་ཚོ་བཞག་བཞག་ན་འགྲིག་གི་ཡོད་མ་རེད། དེ་བྱེད་དུས་ད་ང་ཚོས་རྒྱལ་བ་རིན་པོ་ཆེ་གིས་རྒྱུན་དུ་གསུངས་བསྡད་ཡ་རེད། ང་ཚོས་ད་རྒྱ་མི་གཞུང་དང་འབྲེལ་བ་བྱེད་མ་ན་རྒྱ་མི་མི་མང་མི་སེར་མཉམ་པོ། ད་རྒྱ་མི་ནང་ལ་ཁོ་མཁས་པ་ཡོད་རེད། ཁྲིམས་རྩོད་པ་ཡོད་རེད། ཨེམ་ཆི་ཡོད་རེད། ད་དེ་སློབ་མ་ཡོད་རེད། དེ་ཚོ་མཉམ་པོ་མི་མང་མཉམ་པོ་འབྲེལ་བ་བྱས་ན་རྒྱ་མི་རིགས་ཀྱི་ངོས་ནས་རྒྱ་མི་རིགས་ལ་བོད་ཀྱི་གནས་སྟངས་དངོས་ཡོད་གནས་ཚུལ་དེ་ཁོ་རང་ཚོ་ཅིག་གསལ་བཤད་བྱེད། རྒྱ་མི་གི་ནམ་རྒྱུན་བསྒྲགས་དེ་ནང་བཞིན་མ་ཡིན་པ་དེ་ཚོ་གསལ་བཤད་བྱས་ན་རྒྱ་མིའི་ངོས་ནས་ང་ཚོ་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་ཐོབ་ཡ་ཡིན་ན། ནམ་ཞིག་ད་ང་ཚོ་བོད་རང་བཙན་ལབ་ནས་རྒྱ་མི་ལག་ནས་ལེན་ཡ་དེ་ཁག་པོ་ཡིན་གྱི་རེད། ད་བོད་ཀྱི་གནད་དོན་དེ་ཐག་གཅོད་བྱེད་ཡ་དེ་ཏན་ཏན་ཞིག་ང་ཚོ་ཅིག་རེ་བ་ཞིག་ཡོང་གི་རེད་བསམ་གི་ཡོད་རེད། ད་དེ་རེ་བ་ཡོང་གི་རེད། དེ་ཏན་ཏན་ཐག་གཅོད་བྱེད་ཐུབ་གི་རེད་ལབ་ཡ་དེ་དཔེ་ཁག་པོ་རེད། དེ་འདི་རྒྱ་མི་མཉམ་པོ་འབྲེལ་བ་བྱས་ཏེ་ད་མི་མང་མཉམ་པོ་འབྲེལ་བ་བྱས་ཏེ་གཞུང་དང་འབྲེལ་བ་བྱེད་མ་ཐུབ་ན་ད་ང་ཚོ་བརྒྱུད་ལམ་གཞན་པ་ཞིག་དགོས་ཀྱི་ཡོད་རེད། དེ་འདི་མི་མང་མཉམ་པོ་འབྲེལ་བ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་ཡོད། ལགས་སོ། དེ་ནས་ང་འདི་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་ལ་བཀའ་འདྲི་ཞུ་གི་ཡིན། ད་ནམ་རྒྱུན་གྲོས་ཚོགས་ནང་ལོགས་ལ་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་གནད་དོན་འདིའི་སྐོར་ལ་བཀའ་མོལ་གནང་བའི་སྐབས་སུ་ད་ཚོར་བ་ཤུགས་ཆེན་པོ་གཅིག་དང་ཡང་མཚམས་རེ་འུ་ཐུག་པའི་གི་ད་དེ་འདྲའི་རྣམ་པ་འདྲ་བོ་ཅིག་ང་ཚོས་ཀྱིས་མཐོང་གི་འདུག་ར། དེ་བྱས་ཙང་ཡང་ཁྱེད་རང་གིས་འདི་འདྲའི་ད་ག་རེ་བྱས་ནས་དགོངས་ཀྱི་ཡོད་ན། ད་སྤྱིར་བཏང་ནས་ང་ཚོས་བོད་རྒྱ་གྲོས་མོལ་སྐོར་ལ་ཞུ་ནའི་རེད། ང་ཚོ་ལམ་དབུ་མ་སྐོར་ལ་ཞུ་ནའི་རེད། ང་རང་ཚོས་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་གཙོས་པའི་ང་རང་ཚོ་བཙན་བྱོལ་བོད་གཞུང་ཡིན་ནའི་རེད། དབུ་ཁྲིད་ཕྱོགས་ངོས་ནས་དབུ་ཁྲིད་ཀྱི་ད་ཕྱོགས་ནས་བཟང་ཕྱོགས་དང་བསམ་ཤེས་དེ་འདྲའི་གི་བསམ་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། ད་ཡིན་པ་ནས་ད་ག་རེ་ཞུ་དགོས་རེད། ད་ལོ་མང་འདི་ག་ད་ལས་འགུལ་ཐོག་ལ་ཡིན་ནའི་རེད། སྔར་ང་ཚོའི་རྒྱ་ནག་གུང་ཁྲན་ཏང་གི་བྱེད་ཕྱོགས་ཐོག་ལ་ཅིག་བལྟ་ཡོང་དུས། ལོ་ག་ཚོད་ཡར་ལ་འགྲོ་བ་ནས་ངའི་ངོས་ནས་ཁོ་རང་ཚོ་ལ་ཡིད་ཆེས་ཆུང་ཆུང་འགྲོ་གི་འདུག་ཁོ་རང་ཚོ་ལ་ད་ཞེན་པ་ལོག་ཡ་འདྲ་བོ་ཅིག་དང་། ཁོ་ཚོའི་བྱེད་སྟངས་དེ་འདྲའི་ཅིག་མཉམ་པོ་ང་ཚོས་གྲོས་མོལ་བྱེད་པ་ཡིན་ན་ཡོང་གི་རེད་པས། ང་ཚོས་ཕར་ཡིད་ཆེས་དང་བསམ་ཤེས་དང་རེ་བ་བྱེད་པ་ནང་བཞིན་ཁོ་ཚོས་ཚུར་བརྡ་ལན་ད་ག་རང་སྤྲད་ཀྱི་རེད་པས། བྱས་ཙང་སྤྲད་ཀྱི་འདུག་པས། བྱས་ཙང་རེ་བ་བཟང་ཕྱོགས་ནས་བྱེད་ཅེས་ལབ་ཀྱི་ཡོད་རེད་དེ། དེ་འདྲའི་རེ་བ་བྱེད་བསྡད་ན་འགྲིག་གི་རེད་པས་འགྲིག་གི་མ་རེད། ཆོ་ཡོད་རེད་པས་བསམ་ཡས་ཀྱི་གནས་བབ་ཅིག་སྐབས་རེ་ཤར་ཡོང་གི་འདུག་ལྷག་པར་དུ་བོད་ནང་ལོགས་ལ་གནས་བབ་ད་དེང་སང་གསར་འགྱུར་མང་པོ་ཅིག་ར་ཞན་རུ་འགྲོ་གི་འདུག་དེ་ཡིན་ནའི་གནས་ཚུལ་སྐུ་ལུས་མེར་སྲེག་ཡིན་ནའི་རེད། ཆབ་སྲིད་བཙོན་པ་སྐོར་ལ་ཡིན་ནའི་རེ་རེ་གོ་ཡོང་དུས། ཨ་ཙི་ད་དེ་འདྲའི་ག་ཚོད་བར་དུ་ང་ཚོ་བཟོད་སྒོམ་བྱེད་དགོས་རེད། ཁོ་རང་ཚོ་ལ་དགོས་ཡས་དེ་ད་ག་རང་ཡིན་པ་ཡིན་ན་བསམ་པའི་དྲི་བ་མང་པོ་བྱུང་གི་འདུག་དེ་ནང་བཞིན་ང་རང་ཚོ་འཐབ་གྲོགས་ནང་ལོགས་ལ་སྐད་ཆ་དེ་འདྲ་ཞིག་སླེབས་ཡོང་གི་རེད། བྱས་ཙང་དེ་འདྲ་ཡོད་དུས་ད་ང་ཚོས་ག་ཞུ་དགོས་རེད། ལམ་གཞན་པ་ཞིག་སྐོར་ལ་བསམ་བློ་བཏང་དགོས་ཡོད་ན། ཡང་ན་སླར་གསོ་རང་བཙན་སླར་གསོ་བྱེད་དགོས་ཡོད་ན་ཟེར་བྱས་བསམ་བློ་མང་པོ་ཞིག་འཁོར་ཡོང་གི་འདུག་སྤྱི་ཡོངས་ག་ཞུ་དགོས་རེད། སྤྱི་བཏང་ངོས་ནས་ང་ཚོའི་ད་ལྟ་མི་རིགས་ཀྱི་འཐབ་རྩོད་ཆགས་ཀྱི་ཡོད་རེད། རྒྱལ་ཁབ་འཐབ་རྩོད་ཆགས་ཡོད་དུས་ལམ་མང་པོ་ཞིག་སྐོར་ལ་བསམ་བློ་བཏང་ཡ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ངའི་ངོས་ནས་ནམ་རྒྱུན་ད་ག་ཞུ་དགོས་རེད། ད་ང་ཞུ་མ་རེད། ང་ད་ང་ཚོ་ལས་འགུལ་བ་མང་པོ་ངོས་ནས་ལས་འགུལ་སྤེལ་ཡོང་དུས། རྒྱ་ནག་དང་ཐད་ཀར་འབྲེལ་བ་ཡོད་པའི་གི་འཐབ་རྩོད་གཞན་པ་ཐོག་མཉམ་པོ་ང་ཚོ་ལས་འགུལ་སྤེལ་ཡོང་དུས་ཁོ་རང་ཚོ་ནང་ལོགས་ལ་ག་ཞུ་དགོས་རེད། རང་བཙན་འཐབ་རྩོད་ཐོག་ལ་ཤུགས་ཆེན་པོ་དེ་ཚོས་ཁོ་ཚོས་ལབ་ཡོང་གི་རེད་ཚུར། ཁྱེད་རང་ཚོ་ག་འདྲས་རྒྱ་མི་མཉམ་པོ་དེ་ཡིན་པས་ཡོད་ར། ཁོ་རང་ཚོ་གི་ཏཱ་ལའི་བླ་མ་དང་མགོ་ཚོས་ཀྱི་འདུག་ཁོ་རང་ད་གང་ཟག་སྐོར་དེ་འདྲ་ཡིན་ན་ཁྱེད་རང་ཚོ་མི་མང་ག་འདྲས་བསྡད་ཡིན་པས་ཟེར་བྱས་དེ་འདྲའི་བསམ་ཚུལ་སྟོན་གྱི་ཡོང་དུས། ད་ཁོ་རང་ཚོ་ལ་འགྲེལ་བཤད་རྒྱག་མ་ཐུབ་ཡས་ཅིག་ཡོད་རེད་བ། ག་ཞུ་ད་འདི་ང་ཚོའི་བཟང་ཕྱོགས་རྣམ་པ་ཡིན་ཟེར་ན་ཁོ་རང་ཚོ་ཧ་ལམ་ད་ཁྱེད་རང་ཚོ་ལྐུགས་པ་རེད་དང་མདོག་བཤད་མཁན་འདྲ་བོ་ཅིག་གནས་བབ་སླེབས་ཡོང་དུས་ཁོ་རང་ཚོ་སྐད་ཆ་བཤད་པ་ཚང་མ་ཆ་འཇོག་བྱེད་དགོས་ཡས་གལ་ཡོད་མ་རེད། དེ་ནས་མཐའ་མཇུག་དེ་ལ་ང་རང་ཚོ་མི་རིགས་ང་རང་ཚོ་མ་འོངས་པ་ཡི་གི་མི་རབས་གསར་བ་དེ་ལ་ཡང་ང་ཚོས་བསམ་བློ་བཏང་ཡ་ཅིག་དང་ག་ཞུ་ར་འདས་པའི་གི་མེས་པོ་ཚོའི་དགོངས་པ་བཞེས་པ་ནང་བཞིན་ང་རང་ཚོ་འགན་ཞུས་དུས་ཡང་དེའི་ཐོག་ལ་དྲི་བ་གཉིས་པ་ཅིག་རང་བཞིན་སླེབས་ཡོང་གི་འདུག་ལྷག་པར་དུ་ད་ལྟ་རྒྱ་ནག་གུང་ཁྲན་ཏང་གི་བྱ་ཕྱོགས་ཨ་ནི་ཁོ་རང་ཚོའི་གི་འོག་ལ་ས་ཟིན་བཞག་ཡོད། ད་ཧོང་ཀོང་ཡིན་ནའི་རེད། ས་ཆ་མང་པོ་ཞིག་བལྟ་ཡོང་དུས་རྦད་ཁོ་ར་ཁོ་རང་ཚོ་ལ་ཡིད་ཆེས་བརླག་འགྲོ་ཡ་དང་ཞེན་པ་ལོག་ཡ་མ་གཏོགས་གནས་སྟངས་དེ་འདྲ་ཆགས་ཡོད་མ་རེད། བྱས་ཙང་དེ་འདྲ་ཡོད་དུས་ད་ང་ཚོ་བསམ་བློ་གཉིས་པ་ཞིག་བཏང་དགོས་རེད་པས་མ་རེད་པས། བྱས་ཙང་དེའི་ཐོག་ལ་དྲི་བ་ཏན་ཏན་སྔར་ལས་ལྷག་ཅིག་ཤར་ཡས་ཀྱི་དུས་ཚོད་ཅིག་ང་སྒེར་ལ་འདུག་འདི་ནང་བཞིན་མང་པོ་ཅིག་ལ་དེ་འདྲ་སླེབས་ཀྱི་ཡོད་པས་བསམ་པའི་ང་ཡང་དེ་བསམ་ཚུལ་ཞིག་དེ་འདྲ་བྱུང་གི་འདུག་ལགས། ལགས་སོ། དེ་ནས་ད་སྒྲོལ་མ་ཚེ་རིང་ལགས་ལ་བཀའ་འདྲི་ཞུ་ཡ་ཡིན། ད་སྒྲོལ་མ་ཚེ་རིང་ལགས་འདྲ་བོ་ཡིན་ན་ད་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཡ་ཤར་བསྐྱོད་གནང་མཁན་ཅིག་ཡིན་པ་ད་ཡོངས་གྲགས་འདྲ་བོ་ཆགས་བསྡད་ཡོད་རེད་བ་ལ། ད་ཡིན་ན་ཡང་ད་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་འདི་འཛིན་ནས་ལོ་མང་པོ་ཅིག་འགྲོ་གི་ཡོད་རེད་དེ། ད་ལྟའི་བར་དུ་ད་བོད་ཀྱི་གནད་དོན་འདི་སེལ་ཐུབ་ཡོད་མ་རེད། བོད་རྒྱ་འབྲེལ་མོལ་ཡིན་ནའི་བསྐྱར་མཐུད་གནང་ཐུབ་ཡོད་མ་རེད། ད་གནས་སྟངས་འདི་འདྲ་ཅིག་གི་འོག་ནས་ད་ང་རང་ཚོའི་སྲིད་བྱུས་འདི་ལ་ཡ་ཁ་སྣོན་སྐྱོན་དགོས་ཡ་རེད། འགྱུར་བ་གཏང་དགོས་ཡ་རེད། དབུ་མའི་ལམ་གྱི་ནུས་པ་འདི་ད་ད་ལྟའི་ཆ་ལ་ཤུགས་ཆེ་རུ་གཏང་ཐུབ་ཡ་ལ་ཡ་ད་འགྱུར་བ་འདྲ་བོ་ཞིག་གཏང་དགོས་ནའི་རེད། ཡང་འདི་ལ་ཡ་བསྐྱར་བཅོས་འདྲ་བོ་ཅིག་དེ་འདྲ་གལ་སྲིད་ དབུ་མའི་ལམ་གྱི་བབས་ས་ཡོད་ན་མེད་པ་ད་བབས་ཚར་བ་རེད། དེ་ལས་ལྷག་གི་བབས་ས་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོའི་ཕྱོགས་ནས་ག་རེ་བབས་ས་ཡོད་པ་དེ་ས་རུ་མ་སོང་ན་ད་རྐང་པ་དེ་ཞྭ་ལའི་སྒང་ལ་སླེབས་ཚར་བ་རེད་དེ། ད་ད་ལྟ་དབུ་མའི་ལམ་ལ་ཡ་ཅིག་ལམ་ལྷོང་མ་འགྲོ་ཡ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དཔོན་རིགས་ཚོའི་གི་ཨ་ནི་ཅིག་ བསམ་སྤྱོད་ཀྱི་ད་ཅིག་ཁེ་བཟང་ཅིག་ཡོད་རེད་པ། ཁོང་ཚོའི་གི་སེམས་ཀྱི་ཨ་ནི་ཁེ་ཐང་གི་ཐོག་ནས་ཨ་ནི་དེ་འདྲ་ཅིག་བྱས་པ་ཡིན་ན་ཁ་བྲལ་བ་ལ་ཡ་དེ་བྱས་བྱས་ད་ཁ་བྲལ་འགྲོ་གི་རེད་བསམ་པའི་སེམས་ཁྲལ་གྱི་ཐོག་ནས། ཁོང་ཚོའི་ཡ་ལན་མེད་པའི་ཐོག་ནས་ད་བོད་རྒྱ་འབྲེལ་མོལ་དེ་ག་ས་ལམ་ལྷོང་མ་འགྲོ་བ་རེད། མི་ཤེས། ང་ཚོའི་ཐོག་ནས་གཞུང་མང་གཉིས་ཀྱི་ཐོག་ནས་བབ་ས་ཡོད་ན་མེད་པ་དེ་ལས་ལྷག་ག་བབ་ས་མེད་པ་ཅིག་ད་བསྐྱར་བཅོས་དགོས་ཀྱི་མེད་པ་ཅིག་ད་གང་བྱས་ང་ཚོའི་གི་འབྲེལ་མོལ་ཐེངས་བརྒྱད་པའི་སྐབས་ལ་ཡ་ཡིག་ཆ་དེ་ཕུལ་བ་རེད། དེའི་རྗེས་ལ་ཡ་ཁོང་ཚོའི་གི་བོད་ཆེན་པོ་དང་དེ་འདྲའི་གི་གནས་སྟངས་མང་པོ་ཅིག་ལ་ཡ་ཁོང་ཚོའི་གི་དོགས་སློང་བྱས་པ་ཚང་མ་ལོ་ལ་ཡ་ང་ཚོའི་གི་ཨ་ནི་དེ་ལ་ཡ་གསལ་བཤད་རེ་མ་སོང་ནས་བྱས་བྱས་ད་ད་ཆ་ཁོང་ཚོ་འཛམ་བུ་གླིང་མགོ་སྐོར་ག་འདྲས་བཏང་དགོས་ཀྱི་འདུག་འདི་ཁོང་ཚོས་ཐབས་ཤེས་བྱེད་ཡས་ཅིག་མེད་ཞེས་ང་ཚོའི་གི་ཡིག་ཆ་དེ་ལ་ཡ་འགྲིག་མི་འདུག་མཛུབ་གུ་བཙུགས་ཡས་མེད་པ་ཅིག་ཆགས་བསྡད་པ་ཅིག་དངོས་འབྲེལ་རེད་ཞེས་བྱས་ཞུ་ཡས་ཡིན། ལགས་སོ། ཨ་ནི་གཡུ་སྒྲོན་ལགས་ཀྱིས་འདི་སྒང་ལ་དགོངས་ཚུལ་འདྲ་ཞིག་ད་ལྟའི་གནས་སྟངས། ད་ང་འདྲ་བོ་བྱས་ན་དངོས་ཡོད་གནད་དོན་རང་སྒང་ལ་ད་གཞི་བཞག་པའི་ཐོག་ནས་ད་སོ་སོ་ག་དུས་ནས་ལངས་ཕྱོགས་དང་ག་རེ་ཡིན་ནའི་དེ་འདྲའི་སྒང་ལ་འགྲོ་མཁན་ཅིག་ཡིན་པ། དེ་ཡིན་དུས་ད་ད་ལྟའི་ཆ་ལ་ཐབས་ལམ་ད་ང་ཚོ་ལ་ཡོད་པ་ཐབས་ལམ་གཅིག་མ་ཞིག་ཡོད་མ་རེད་པ། ཐབས་ལམ་དེ་ག་རེ་ན་རྒྱ་མི་མཉམ་དུ་ད་གྲོས་མོལ་ལབ་ནའི་རེད། ཞི་མོལ་ལབ་ནའི་རེད། དེ་སྐད་ཆ་བཤད་ཡག་གི་ལམ་ཁ་དེ་ནས་འགྲོ་དགོས་ཀྱི་རེད། འདི་ཡིན་དུས་ད་ལྟའི་ཆ་ལ་ད་རྒྱ་མི་གི་བརྩི་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་སྐྱབས་མགོན་རིན་པོ་ཆེ་ལ་བརྩི་དགོས་རེད། ད་རྒྱ་མི་གི་བརྩི་ཡ་དེ་རེད་པ། དེ་ཡིན་དུས་ད་འདིའི་ལམ་ཁ་རང་ནས་མ་གཞི་ལམ་ཁ་ད་ལྟའི་ཆ་ལ་འགྲོ་ཡ་མེད་པ་ཅིག་ངས་ཀྱི་དེ་འདྲས་མཐོང་བསྡད་ཀྱི་འདུག་རེད་པ། དེ་ཡིན་དུས་སོ་སོ་འདྲ་བོ་ཅིག་ནས་དངོས་གནས་བོད་དེ་རང་བཙན་གཙང་མ་ཡིན་པ་དང་རེད་པ། རྒྱལ་རབས་ལོ་རྒྱུས་ཐོག་ནས་གཙང་མ་ཡིན་པ་དེ་ངས་ཁས་ལེན་གཙང་མ་ཞུ་གི་ཡོད། ང་ཚོ་ད་ང་ཚོ་ད་ལྟ་ཡིན་ན་ད་གཞུང་གི་ཐོག་ནས་ཀྱི་བོད་དེ་རང་བཙན་གཙང་མ་རེད་དེ་རེད་པ། ང་ཚོའི་གི་ཐབས་ལམ་འདི་དབུ་མའི་ལམ་ཡིན་ལབ་ནས་ཕེབས་ཀྱི་ཡོད་རེད་པ། འདི་ཡིན་དུས་ད་ལྟའི་ཆ་ལ་སྐྱབས་མགོན་ད་རྒྱ་མི་གི་བརྩི་ས་ང་རང་ཚོའི་བརྩི་ས་རྒྱ་མི་གིས་ད་དངོས་གནས་ད་ང་ཚོའི་གི་དབུ་ཁྲིད་འདྲ་བོ་བརྩི་ས་འདི་སྐྱབས་མགོན་རིན་པོ་ཆེ་ཆགས་ཀྱི་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ད་ག་ནང་བཞིན་ད་ང་རང་ཚོའི་གི་ཐབས་ལམ་འདི་ད་འགྲོ་ས་འདི་ད་ང་ཚོ་གྲོས་མོལ་བརྒྱུད་ནས་མ་གཞི་འགྲོ་ས་མེད་དུས་ད་གྲོས་མོལ་འགྲོ་ཡ་ག་དུས་ཡིན་ནའི་གྲོས་མོལ་ཟེར་མཁན་འདི་ག་དུས་བྱས་ནས་ཕར་ཚུར་ཚུར་ཕྱོགས་གཉིས་ཆ་གི་ཁེ་ཕན་ཅིག་སྒང་འགྲོ་དགོས་ཁེལ་གྱི་ཡོད་རེད་པ། འདི་ཡིན་དུས་ད་དབུ་མའི་ལམ་གྱི་ཐབས་ལམ་འདི་ཡག་ཤོས་བྱས་ང་རང་ཚོ་གི་ད་ང་ཚོ་རྦད་རང་བཙན་འདི་རྦད་བློས་བཏང་དགོས་མ་རེད། ང་ཚོ་རང་སྲིད་རང་སྐྱོང་འདི་ང་ཚོ་དགོས་ཡོད་ལབ་པ་རེད་པ། རང་གི་སྲིད་འདི་རང་གིས་སྐྱོང་གི་ཡིན་ལབ་པ་རེད་པ། འདི་ནང་ནས་ད་ག་ལབ་དགོས་རེད། ཕྱི་འབྲེལ་དང་ད་ག་ནང་བཞིན་ཨ་ནི་བདེ་སྲུང་འདི་ད་རྒྱ་ནག་ཕར་རྩིས་སྤྲད་མ་ད་རང་བཞིན་ནང་ལོགས་ཀྱི་སོ་སོའི་གི་ད་ག་ལབ་དགོས་རེད། འཛིན་སྐྱོང་འདི་དང་སོ་སོའི་གི་སྲིད་འདི་སོ་སོ་རང་གིས་སྐྱོང་ཡ་གི་ང་རང་ཚོའི་གི་ད་དེ་འདྲའི་འཆར་སྣང་ཅིག་ཡོད་རེད་པ། ད་འདིའི་ཐོག་ནས་ད་ལྟ་ད་གོམ་པ་འདི་སྤོ་ཡ་རེད། ད་འདི་ཐབས་ཇུས་རང་ཅིག་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད་ཞུ་ཡ་ཡིན་ལགས། ལགས་སོ། ཚབ་ཅིག་ཞུ་དགོས། ལགས། ང་དེ་ཚབ་ལགས། ཁ་སྣོན་ཅིག་དབུ་མའི་ལམ་གྱི་སྲིད་བྱུས་དེ་བོད་ཀྱི་གནད་དོན་ཐག་གཅོད་བྱེད་ཡག་གི་ཐབས་ལམ་ཡག་ཤོས་དེ་ཡིན་པ་རྒྱ་མིའི་དཔོན་པོ་དེ་ཚོ་ཧ་གོ་གི་ཡོད་རེད། ཤེས་ཀྱི་ཡོད་རེད། ལགས། ཡིན་ན་ཁོ་ཚོས་ཤེས་ཀྱི་ཡོད་རེད། ཡིན་ན་ཁོ་ཚོས་ག་རེ་བྱས་ནས་དེ་ཁ་ལས་ད་ཁོ་ཚོས་ད་དུང་དབུ་མའི་ལམ་དེ་ཁོ་རང་ཚོས་ད་ནམ་ཞིག་རེད་བ། ནམ་ཞིག་ང་ཚོ་རྒྱ་བོད་བར་གྱི་འབྲེལ་བ་ཅིག་བྱུང་བོད་ཀྱི་གནད་དོན་ཅིག་ཐག་གཅོད་ཅིག་བྱེད་ཡག་གི་ཉིན་མོ་ཅིག་ཆགས་ཡིན་ན། རྒྱ་ནག་གི་ཏན་ཏན་དབུ་མའི་ལམ་གྱི་སྲིད་བྱུས་དེ་ཁོ་རང་ཚོ་ཁེ་ཕན་ཡོད་པ་ཧ་གོ་གི་ཡོད་རེད། ཡིན་ན་ཁོ་ཚོས་ད་ནི་བོད་ཀྱི་གནད་དོན་ད་སྤྱིར་བཏང་བོད་ཀྱི་གནད་དོན་ཐག་གཅོད་བྱེད་ཡག་གི་འདོད་པ་མེད་ཙང་ཨ་ནི་ཁོ་རང་ཚོས་དབུ་མའི་ལམ་གྱི་ད་དབུ་མའི་ལམ་དེ་མ་གཏོགས་ཕྱིར་རང་བཙན་རེད། རང་བཙན་ཕྱེད་ཀ་རེད་འདྲ་ཁོ་ཚོ་མང་པོ་ཅིག་ལབ་བསྡད་ཀྱི་འདུག་ད་དབུ་མའི་ལམ་གྱི་སྲིད་བྱུས་དེ་གི་མ་གཞི་ད་རྒྱ་ནག་གི་ད་ང་ཚོ་མེད་ད་ཐབས་ལམ་གཞན་པ་ཞིག་ད་ང་ཚོ་དབུ་མའི་ལམ་ད་འདས་པའི་ལོ་མང་པོ་ན་དབུ་མའི་ལམ་རྒྱ་ནག་གི་ང་ཚོ་དེ་ཡ་ལན་བྱེད་ཀྱི་ཡོད་མ་རེད། ད་ཐབས་ལམ་གཞན་པ་ཞིག་དགོས་ཀྱི་ཡོད་རེད། ད་ཐབས་ལམ་གཞན་པ་ཞིག་ཡོད་ན་འགྲིག་གི་རེད། དོན་དག་རེད་བ། སུ་དང་སུ་ཡིན་ན་དོན་དག་འགྲིག་གི་རེད། ཐབས་ལམ་གཞན་པ་དེ་རྒྱ་མི་མཉམ་པོ་ང་ཚོ་གྲོས་མོལ་བྱེད་ཐུབ་ཀྱི་རེད། རྒྱ་མི་ཁས་ལེན་བྱེད་ཐུབ་ཀྱི་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་རྒྱ་ནག་གི་ཁེ་ཕན་ལ་མ་གནོད་པའི་སྲིད་བྱུས་ཡག་པོ་དེ་འདྲས་ཅིག་བཏོན་བཞག་ཡོད་རེད་དེ་རྒྱ་ནག་གིས་ད་དུང་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་མ་དེ་ནས་ལྷག་པར་དུ་རྒྱ་ནག་གི་ཁེ་ཕན་ལ་གནོད་ཡག་གི་སྲིད་བྱུས་ཅིག་ང་ཚོས་བཏོན་ཡིན་ན་རྒྱ་ནག་གིས་ཁས་ལེན་བྱེད་ཀྱི་རེད་བས། རྒྱ་ནག་གིས་ང་ཚོ་མཉམ་པོ་གྲོས་མོལ་བྱེད་ཀྱི་རེད་བས། རྒྱ་ནག་གིས་ཁས་ལེན་མ་བྱེད་ང་ཚོ་མཉམ་པོ་གྲོས་མོལ་མ་བྱེད་ན་ང་ཚོ་བཙན་བྱོལ་ཕྱི་ལོགས་ལ་ཡོད་ན་དེ་ཚོ་ད་འགྲིག་གི་རེད། ང་རང་ཚོ་སོ་སོ་འཚོ་བ་ཚང་མ་སྐྱིད་དེ་བསྡད་ནས་བོད་ནང་གི་མི་མང་གིས་སྡུག་བསྔལ་དེ་མྱོང་བསྡད་ཀྱི་རེད། བོད་ནང་གི་མི་མང་ལ་དཀའ་ངལ་འཕྲད་ཀྱི། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཚང་མ་རྩ་མེད་ཆགས་འགྲོ་གི་རེད། དེ་ཆགས་སོང་ན། བོད་ནང་ལ་ཆོས་རིག་གཞུང་སྐད་ཡིག་ཚང་མ་མེད་པ་ཆགས། བོད་ཀྱི་ཁོར་ཡུག་ཚང་མ་གཏོར་སྐྱོན་བཏང་ནས་ང་ཚོ་ག་ཚོད་ང་ཚོ་རང་བཙན་ཐོབ་ནས་བོད་དེ་ཚང་མ་བོད་ཀྱི་ངོ་བོ་ཁོ་རང་རྒྱ་མི་འདྲ་བོ་ཆགས་སོང་ན། ཨ་ནི་ང་ཚོ་དེའི་སྐབས་ལ་དངོས་གནས་རང་ནས་ད་ཚང་མ་རྒྱ་མི་འདྲ་བོ་ད་དེང་སང་རྒྱ་ནག་གི་བོད་དེ་རྒྱ་མི་ལ་བསྒྱུར་ཡག་གི་ཁོ་རང་ཚོ་བསམ་བློ་ཐབས་ལམ་ཞེ་པོ་ཐབས་ཤེས་ཞེ་པོ་བཏང་གི་ཡོད་རེད། དེ་བྱས་ན་དངོས་གནས་བོད་པ་དེ་ཚོ་རྒྱ་མི་འདྲ་བོ་ཆགས། སོ་སོ་སྐད་དང་ཡི་གེ་མེད་ན་ད་རང་བཞིན་གྱི་རྒྱ་མི་ད་རྒྱ་ནག་གི་མན་ཇུ་མི་རིགས་འདྲ་བོ་ད་སོག་པོ་ཡང་ཉེན་ཁ་ཆེན་པོ་ཞེ་པོ་འཕྲད་ཀྱི་ཡོད་རེད། དེ་འཕྲད་སོང་ན་ནམ་ཞིག་ད་ལོ་སྟོང་ཕྲག་མང་པོ་འདྲ་ང་ཚོ་མི་རིགས་ཁོ་རང་རྩ་མེད་ཆགས་དེ་ང་ཚོ་རང་བཙན་གྱི་ག་ཅིག་འགྲོ་གི་བཟོ་གི་ཡོད་རེད། དེ་ཡིན་དུས་རྒྱ་ནག་གིས་ཧ་གོ་གི་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་ཡག་པོ་ཡིན་པ་ཧ་གོ་གི་ཡོད་རེད། ཡིན་ན་ད་ལྟའི་ཆ་ལ་ཁོ་རང་ཚོ་བོད་ཀྱི་གནད་དོན་ཐག་གཅོད་བྱེད་ཡག་གི་འདོད་པ་མེད་ཙང་ཨ་ནི་ཁོ་རང་ཚོའི་ཁ་མང་པོ་ཅིག་ཡར་ནས་དེའི་སྒང་ལ་བཀག་འདུག་གཙོ་བོ་དེ་རྒྱ་མིའི་འདོད་པ་རང་མེད་པའི་རྐྱེན་གྱིས་ད་གནད་དོན་ཚང་མ་འགག་བསྡད་རེད། མ་གཞི་གཞན་པ་སྲིད་བྱུས་དང་ཨེ་འདྲ་ཆོད་སེམས་མེད་ཙང་ཟེར་གྱི་མ་རེད། རྒྱ་ནག་དཔོན་རིགས་ཚོའི་ཆོད་སེམས་མེད་ཙང་རང་མི་མང་ལ་ཁག་དཀྲི་རྩ་བ་ནས་ཡོད་མ་རེད། འདི་ནས་འདི་ཞིག་བཀའ་འདྲི་ཞུ་དགོས་བསམ་སོང་། ད་གཡུ་སྒྲོན་ལགས་འདྲ་བོ་ཆ་བཞག་ན་ད་ལྟ་ན་གཞོན་ནུས་སྤེལ་ལས་གཞི་གི་འགོ་ཁྲིད་གནང་གི་ཡོད་རེད། འདི་དང་འབྲེལ་ནས་ད་ བོད་པའི་གི་གཞོན་སྐྱེས་མང་པོ་ཅིག་དང་དུས་རྒྱུན་དུ་ནས་འབྲེལ་བ་ཡོང་བསྡད་ཀྱི་ཡོད་རེད་བ་ལ། ད་ཨུ་ལགས་ཀྱི་ཕྱག་ལས་གནང་བའི་བརྒྱུད་རིམ་ཐོག་ལ་ད་ང་རང་ཚོ་བོད་པའི་གི་གཞོན་སྐྱེས་འདི་གའི་གི་ད་འདི་ནང་ལོགས་ནས་ལྷག་པར་དུ་བུད་མེད་འདི་གའི་གི་ཆབ་སྲིད་ཀྱི་འགན་བཞེས་ཕྱོགས་ལ་ཡ་ད་གཟིགས་ཕྱོགས་ག་འདྲ་འདྲ་བོ་ཞིག་ཡོང་གི་འདུག་ཁོ་རང་ཚོ་གི་ད་ང་ཚོ་མི་རིགས་རྒན་པ་དེ་ཚོ་གི་ད་ལྟ་བར་དུ་གནང་བསྡད་ཀྱི་ཡོད་རེད། བོད་མི་མང་སྤྱི་འཐུས་ནང་ལོགས་ལ་ག་ལ་གང་འཚམ་སླེབས་ཡོད་རེད། ནང་སྐོར་ད་ཡང་གཞོན་སྐྱེས་ད་ལྟ་མཐོ་སློབ་དང་འདི་ནང་ལོགས་ལ་མང་པོ་ཅིག་ཡོད་རེད། ད་འདི་གའི་དང་ཨུ་ལགས་ཁོང་ཚོ་ཐད་ཀར་འབྲེལ་བ་ཆགས་དུས་ག་ལ་ཁོ་རང་ཚོ་གི་ཡང་ཅིག་ད་མ་འོངས་འགན་བཞེས་ཀྱི་རེ་བ་འདྲ་བོ་ཅིག་གཟིགས་བསྡད་ལ། ད་ད་ལྟ་ང་ཚོའི་གི་བ་གི་མི་རབས་གསར་པ་ཡོད་རེད་བ། ཁོ་རང་ཚོ་གི་ནང་ལ་དངོས་གནས་མེ་དེ་ཤུགས་ཆེན་པོ་འདུག་ད་དཔེ་ཤུགས་ཆེན་པོ་འདུག་ཁོ་རང་ཚོ་མི་རིགས་ཀྱི་ད་ཞེན་ཁོག་ད་དེ་ཚོ་ཤུགས་ཆེན་པོ་དཔེ་འདུག་བསམ་གི་འདུག་སྙིང་སྟོབས་ཡིན་ནའི་ང་ཚོ་ལས་ལྷག་ག་མ་ཞིག་ང་ཚོ་ལས་ཉུང་བ་མི་འདུག་བསམ་གི་འདུག་རེད་བ། དེ་ཡིན་དུས་ཁོ་ཚོ་ལ་རེ་བ་དངོས་གནས་རྒྱག་ཡ་ད་རེད་ཤག་དེ་ཡིན་དུས་ང་ཚོ་ད་བུད་མེད་ལ་བར་བ། བུད་མེད་ལབ་དུས་ད་ང་རང་ཚོའི་ད་ལྟའི་ཆ་ལ་ད་སྔོན་མ་ང་ཚོ་དང་བསྡུར་ན་དངོས་གནས། བས་ཁོ་རང་ཚོའི་སྙིང་སྟོབས་དང་ད་ག་ལབ་དགོས་རེད། གདེང་ཚོད་དང་ཚང་མ་ཐོག་ནས་ང་ཚོ་ལས་ཡག་ག་མ་ཞིག་སྐྱོ་བ་མི་འདུག་ཞུ་ཡ་ཡིན། ཡིན་ནའི་ད་ལྟ་ཡིན་ནའི་ད་ཁོ་རང་ཚོ་ད་དོ་སྣང་བྱེད་ཡ་ད་ངས་ག་འདྲ་སྣེ་ཁྲིད་ཡ་ཞིག་ལབ་ཞིག་འདུག་ད་ང་ཚོ་སྣེ་ཁྲིད་ཡ་བུད་མེད་ཀྱི་སྣེ་ཁྲིད་དགོས་ལབ་ཡ་ཅིག་ཡོད་རེད་བ། སྣེ་ཁྲིད་ལབ་ཡ་དེ་ཞེ་པོ་ཅིག་རྐུབ་བཀྱག་སྤྱི་བོ་ཅིག་ལ་མར་བསྡད་བྱས་མར་སྐད་ཆ་བཀའ་མོལ་གནང་ཡ་དེ་སྤྱི་བོ་ཅིག་ང་བརྩི་གི་མེད་ཞུ་ཡ་ཡིན་རེད་བ། འདི་སྤྱི་བོ་ཅིག་སྣེ་ཁྲིད་མཁན་ཡིན་ན་ད་འདི་ད། ཨ་ནི་སྣེ་ཁྲིད་ཡ་གི་ཆ་ཚང་ཅིག་ངས་ཀྱི་ཚུད་ཀྱི་འདུག་བསམ་གྱི་མི་འདུག་རེད་བ། གཙོ་བོ་འདི་སྣེ་ཁྲིད་ཡ་ཆགས་ཡ་ལ་དངོས་གནས་ཁོ་རང་ག་ལབ་དགོས་རེད། སོ་སོ་སོའི་གི་དམིགས་ཡུལ་འདི་གསལ་པོ་ཅིག་དགོས་རེད་བསམ་གྱི་འདུག་དམིགས་ཡུལ་ག་རེ་ཡིན་ནའི་ད་མི་ཚེའི་དམིགས་ཡུལ་ཅིག་ཡོད་རེད་བ། དམིགས་ཡུལ་གསལ་པོ། ད་ག་ནང་བཞིན་འགན་འཁྱེར་མཁན་རེད་བ། ད་ག་ནང་བཞིན་ད་འཆར་གཞི་ལྡན་པ། ཕྱག་ལས་ག་རེ་གནང་གི་ཡོད་ནའི་ཅིག་རེད་བ། ག་ལ་གང་འཚམ་ཅིག་འཆར་གཞི་ལྡན་པ་དང་དེ་འདྲས་གནང་མ་ཐུབ་ན་ཨ་ནི་ལག་བསྟར་བྱེད་ཐུབ་པ། ཨ་ནི་འདི་མུ་མཐུད་ནས་ལག་བསྟར་བྱེད་ཐུབ་པ། དེ་འདྲས་ཅིག་ང་ཚོ་བུད་མེད་ཀྱི་དགོས་འདུག་བུད་མེད་གཅིག་པོ་ཞིག་མ་རེད། ད་གཞོན་སྐྱེས་ད་ང་ཚོ་ད་སྤྱི་འཐུས་སུ་ཡིན་ནའི་ང་ཚོ་བུ་མོ་གཅིག་པོ་ཅིག་ག་ཅི་ནི་རེད་བ། ཕོ་མོ་སུ་ཡིན་ནའི་ཚང་མས་ཀྱི་དེ་འདྲས་ཅིག་གནང་ཐུབ་འདུག་མ་གཞི་ངའི་བསམ་པ་སྣེ་ཁྲིད་མཁན་ལབ་ན་ཅིག་རྐུབ་བཀྱག་སྒང་བསྡད་མཁན་དང་མ་ཅིག་བཀོད་པ་བཤད་མཁན་དེ་མིན་པ་བྱས་དངོས་གནས་ཁོ་རང་ལས་ཀ་རང་ཁ་ཡོད་ལག་ཡོད་ཀྱི་འགན་འཁུར་བྱས་ནི་ལྷག་བསམ་རྣམ་དག་ཐོག་ནས་རེད་བ། ཨ་ནི་གནང་ཐུབ་མཁན་ཨ་སྤྱི་ཚོགས་ལ་ཕན་ཐོགས་ཡ་མ་གཞི་གནོད་མ་སྐྱེལ་ཡ་གི་ལས་ཀ་བྱེད་ཐུབ་མཁན། གང་ཡིན་ནའི་ད་བཟང་ཕྱོགས་ཐོག་ལ་ཁྲིད་ཐུབ་མཁན་རེད་བ། དེ་འདྲས་ཅིག་ལ་ཕལ་ཆེར་སྣེ་ཁྲིད་མཁན་ལ་ཅིག་ལགས་ལགས། འདི་ཡིན་ན་བོད་གཞོན་སྐྱེས་ནང་ནུས་པ་ཏན་ཏན་འདུག་ལགས་ད་དེ་འདྲས་མུ་མཐུད་ནས་གནང་ཐུབ་ན་ནི་ཡག་པོ་ཆགས་ས་རེད་ཞུ་ཡ་ཡིན་ལགས། ལགས་ལགས། འདི་ངེད་ཀྱི་དྲི་བ་འདི་ཞུ་ལ་བསྐུལ་བ་དྲན་སོང་། ད་མཉམ་དུ་ཏག་ཏག་འབྲེལ་བ་ཆགས་བསྡད་ཀྱི་འདུག་དཔེར་ན་ཆ་བཞག་ན་ད་ང་ཚོ་ཆབ་སྲིད་ཀྱི་འགན་འཁྱེར་ལ་འདི་ཡིན་གཅིག་མིན་གཅིག་སྤྱི་འཐུས་བྱེད་དགོས་ཡ་དང་འདི་འདྲ་གལ་ཡོད་མ་རེད་བ་ལ། ད་ཆབ་སྲིད་ཀྱི་འགན་འཁྱེར་གྱི་ཐབས་ལམ་གཞན་པ་འདྲ་བོ་ཅིག་ད་ད་ལྟ་འདི་ངས་ལ་ཚེ་ལྷ་མོ་ལགས་གསུངས་སོང་། བོད་མི་སྒྲིག་འཛུགས་ཕྱག་ལས་གནང་པའི་སྐབས་སུ་གི་ཆབ་སྲིད་འགན་འཁྱེར་བ་དང་གཅིག་པ་ཆགས་ཡོད་རེད་བ་ལ། དེ་འདྲ་འདྲ་བོ་ཅིག་ར། ཨ་ནི་འདི་བྱས་ཨ་འདི་ག་ལ་འདི་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་ནས་ད་གཞོན་སྐྱེས་དང་དེ་འདྲ་ད་ལས་འགུལ་བ་མང་པོ་མཉམ་དུ་ཤུགས་ཆེན་པོ་འདྲ་བོ་ཞིག་འབྲེལ་བ་ཡོང་དུས་ག་ལ་ཡང་འདིའི་ཐོག་ལ་དམིགས་བསལ་དགོངས་འདི་གཟིགས་ཚུལ་འདྲ་བོ་ཞིག་ག་འདྲ་བྱུང་ཡོད་ན། ངའི་བསམ་ཚུལ་འདི་ད་སྤྱིར་བཏང་བྱས་པ་ཡིན་ན། སྔར་གྱི་ང་ཚོ་བུད་མེད་ད་ང་ཚོའི་སྔས་ཀྱི་མི་ཐོག་བྱས་པ་ཁོ་རང་ཚོ་བུད་མེད་དང་ང་ཚོ་གི་གནས་བབ་མིག་ལྟ་ན་ཁོ་རང་ཚོ་ལ་གོ་སྐབས་བྱུང་བ་དང་ང་ཚོ་གོ་སྐབས་བྱུང་བ་བར་ཁྱད་པར་ཞེ་པོ་ཞིག་འགྲོ་གི་ཡོད་རེད། ང་རང་ཚོ་ལ་གོ་སྐབས་མང་པོ་ཞེ་པོ་ཞིག་ད་ད་ལྟ་རག་དང་རག་བཞིན་པ་རེད། ལྷག་པར་དུ་ད་ཕྱི་རྒྱལ་འཚར་ལོངས་བྱེད་མཁན་ཚོ་དེ་བས་ཀྱང་གོ་སྐབས་མང་ང་བྱུང་གི་ཡོད་རེད། བྱས་ཙང་དེ་ཅིག་ལྟ་ཡོང་དུས་ག་ཞུ་དགོས་རེད། ང་ཚོ་གནས་སྟངས་ད་ཡར་རྒྱས་ཞེ་པོ་ཞིག་འགྲོ་བཞིན་པ་ཞིག་རེད། ད་ཡིན་ན་ངའི་བསམ་པ་ལྷག་ཡ་ཅིག་ག་རེ་བསམ་གྱི་འདུག་ཞུ་བ་ཡིན་ན། ད་ཁྱེད་རང་གིས་ཆབ་སྲིད་ཐོག་ལ་གསུངས་ཡོང་གི་ཡོད་རེད། སྤྱིར་བཏང་བྱས་ན་ང་ཚོ་བུད་མེད་ཡོད་པ་དེ་ཆ་ཚང་འགོ་ཁྲིད་ཆགས་དགོས་ཡོད་རེད་ཞེས་ལབ་ཀྱི་ཡོད་མ་རེད། ང་ཚོ་ཚང་མ་ཆབ་སྲིད་པ་ཆགས་དགོས་ཡོད་ཟེར་གྱི་ཡོད་མ་རེད། དེ་ཡིན་པས་ནས་ང་ཚོ་ལ་ལྷག་བསྡད་དེ་ངའི་བསམ་པ་ལ་འདི་མེད་འགྲོ་བསམ་གྱི་འདུག་ང་རང་ཚོ་ཡ་ཅིག་མིག་དཔེ་ལྟ་ས་ལ་ཡོད་རེད་བ། ཨིན་ཇི་ནང་ལ་role models། བུད་མེད་ཀྱི་སྣེ་ཁྲིད་པའི་གི་role models། ཆབ་སྲིད་ནང་ལོགས་ལ་ཡིན་ནའི་རེད། ལས་འགུལ་ནང་ལོགས་ཡིན་ནའི་རེད། ད་དགེ་རྒན་དང་ཕྱག་ལས་ག་རེ་ཡིན་པ་ནི་འདི་ནང་ལོགས་ལ་བུད་མེད་ཀྱི་མིག་དཔེ་ལྟ་ས་མཐོང་ས་དེ་ག་ཚོད་ང་ཚོའི་གི་སྤྱི་ཚོགས་ནང་ཐོན་ཐུབ་ཀྱི་འདུག་ཡར་ལྟ་ཐུབ་ཀྱི་འདུག་ཨ་ནི་ང་རང་ཚོ་ད་སྡིངས་ཆ་བཟོས་བསྡད་མཁན་ཚོགས་པ་ཡིན་ནའི་རེད། གཞུང་ཡིན་ནའི་རེད། གསར་འགོད་སྡེ་ཚན་ཡིན་ནའི་ཁོ་རང་ཚོས་ག་ཚོད་ཞིག་ག་ཞོ་མིག་དཔེ་ལྟ་ས་ཡི་གི་དེ་ཚོ་role models མར་སྟོན་ཐུབ་ཀྱི་འདུག་ངོ་སྤྲོད་བྱེད་ཐུབ་ཀྱི་འདུག་དེ་ལ་དཔེ་ཁྱད་པར་འགྲོ་གི་འདུག་དེ་འདྲ་བྱུང་བ་ཡིན་ན་བུད་མེད་ལོ་གཞོན་པ་ཚར་བསྡད་མཁན་ཁོ་རང་ཚོ་ནས་ཨ་ལས། དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་གོ་སྐབས་འདུག་དཔེར་ན་ཆ་བཞག་ན་ད་ང་འདི་ཁོ་རང་མཚན་བོས་ནས་འགྲིག་གི་འདུག་ད་ལྟ་ཁེ་ན་ཌ་ནས་བུ་ཕྲུག་ལག་ཁར་སྐུ་བྱས་འགྲོ་ཡིན་པ་ཡིན་ན་མང་པོ་ཞིག་ཨོ་ང་ཚོ་བོད་པའི་བུད་མེད་ཅིག་ག་ཞུ་བར་ཕྱི་རྒྱལ་ནུབ་ཕྱོགས་རྒྱལ་ཁབ་ཅིག་གི་MP ཆགས་ཡ་དེ་འདྲ་ཡོང་གི་རེད་བསམ་པའི་དུས་ནམ་ཡང་ང་ནི་འཁོར་མ་མྱོང་། དྲང་པོ་ཞུ་བ་ཡིན་ན། བྱས་ཙང་དེ་འདྲ་མཐོང་ཡོང་དུས་ད་ཁོ་རང་ཚོ་འདྲ་བོ་role model ཆགས་བསྡད་ཡོད་རེད། བྱས་ཙང་རིམ་པས་དེ་འདྲ་བྱས་ནས་མང་རུ་མང་རུ་འགྲོ་གི་རེད་བསམ་པའི་ངའི་རེ་བ་བཟང་ཕྱོགས་ནས་ཞུ་བྱེད་ཀྱི་ཡོད། བྱས་ཙང་དེ་འདྲ་ཡོད་དེ་ཡང་དེ་འདྲའི་འགྱུར་བ་ཅིག་ཡང་ང་ཚོ་སྤྱི་ཚོགས་ནང་ལ་ག་ཞུ་རེད་མང་རུ་མང་རུ་བཏང་དགོས་འདུག་ལ། ཨ་ནི་སྡིངས་ཆ་བཟོ་ཐུབ་མཁན་དེ་ཚོ་ཡི་སྡིངས་ཆ་དེ་ཚོ་མང་ང་བཟོ་ཡས་ཀྱི་འབད་བརྩོན་ཅིག་བྱེད་དགོས་འདུག་དེའི་ཐོག་ལ་ཁ་སྣོན་ཅིག་ཞུ་ཆོག་ཅེས། ང་ཚོའི་གི་བོད་ཀྱི་ཆབ་སྲིད་ཟེར་དུས་ཙ་ནས་ཅིག་ལས་འགུལ་དམིགས་བསལ་བ་ཞིག་སྤེལ་ན་མ་གཞི་ཨ་ནི་ཅིག་ཆོག་གི་མེད་པའི་བཟོ་འདྲ་ཅིག་ང་ཚོ་ག་དུས་ནས་བསམ་གྱི་འདུག་བ། བོད་པ་ཅིག་ཡིན་པའི་ཆ་ནས་སོ་སོའི་ལྟོ་གོས་བཙལ་བའི་སྐབས་ལ་ཡིན་ན་ཡང་བོད་ཀྱི་ཆབ་སྲིད་ཀྱི་ལས་ཀ་བྱེད་ཡས་ཡོད་བསྡད་པ་ཅིག་རེད་བ། དཔེར་ན་སུ་ཊར་བཙོང་མཁན་གྱིས་ང་ཁ་སང་ད་ཉེ་ཆར་སུ་ཊར་བཙོང་སར་ཕྱིན་པ་རེད། ཁྱེད་རང་ཚོ་སུ་ཊར་བཙོང་པའི་སྐབས་ལ་མི་ག་འདྲས་ཞིག་ཡོང་གི་ཡོད་པ་ཡིན་པ་ཡིན་ནའི་གི་མི་དེ་གས་ལ་ཡ་ཨ་ནི་ཅིག་སོ་སོའི་གི་ལྟོ་གོས་ཀྱི་ཚོང་ལས་དང་མཉམ་དུ་ལ་ཡ་ཁྱེད་ང་ནེ་པ་ལི་རེད་ཟེར་བྱས་ཟེར་གྱི་འདུག་ན་ང་ནེ་པ་ལི་མིན་པ། ང་བོད་མི་ཡིན་པ། བོད་དེ་རྒྱ་མིའི་འོག་ལ་ཡོད་པ། ལོ་ད་ག་ཕྱིན་པ། ད་ལྟ་ང་ཚོ་བཙན་བྱོལ་བ་ཡིན་པ། ང་ཚོ་དབུ་མའི་ལམ་གྱི་ཐོག་ནས་ང་ཚོས་ཐབས་ཤེས་བྱེད་ཀྱི་ཡོད་པ། དེ་འདྲའི་གི་གནས་སྟངས་ཅིག་ཆུང་ཙག་ཆུང་ཙག་ནས་ང་ཚོས་ཞུ་ཐུབ་པ་ཡིན་ན་ཡང་ཆབ་སྲིད་ཀྱི་ལས་འགུལ་ཆགས་བསྡད་ཀྱི་ཡོད་རེད། དེ་ང་ཚོ་ཞར་དང་ཞོར་ལ་ཡང་བོད་ཀྱི་གནས་བབ་དེ་ངོ་སྤྲོད་བྱེད་དགོས་ཡ་ཅི་མེད་ཞེས་དེ་དུས་ཚོད་ཅིག་སྒུག་བྱས་བསྡད། ཨ་ནི་སྣེ་ཁྲིད་མཁན་ཅིག་སྒུག་བྱས་བསྡད། ཨ་ནི་དེ་བསྡད་པ་ཡིན་ན་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་དེ་ཡོད་པ་ཡིན་ན་ད་ཡང་རྩེ་སྒང་ལ་ཡར་སྒྲོན་རེད་བ། སྣེ་ཁྲིད་མཁན་ཅིག་ཡོད་པ་ཡིན་ན། ལགས་སོ། ཨ་ནི་འདི་ནས་ང་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་དཔེར་ཆ་བཞག་ན་ད་ད་ལྟ་ད་ང་རང་ཚོ་བུད་མེད་ཀྱི་ཆབ་སྲིད་ཀྱི་འགན་འཁྱེར་གྱི་ད་གནད་དོན་འདི་ག་ལ་བཀའ་མོལ་ཞུས་དང་ཞུས་པ་དང་འབྲེལ་ནས་ད་ལྟ་2021་ལོ་གི་སྲིད་སྐྱོང་འོས་མི་ད་ད་ལྟ་སྤྱི་འཐུས་དང་ཚང་མ་སླེབས་ཡོད་རེད་དེ། ད་ཚང་མའི་དོ་སྣང་ཡོང་ས་འདྲ་བོ་དེ་སྲིད་སྐྱོང་འོས་མི་ཡིན་དུས་ག་ལ་ད་འོ་འདི་སླེབས་བྱེད་དུས་ག་ལ་ད་སྔོན་མ་རུ་ཆ་བཞག་ན་ད་དངོས་གཞི་ནང་ལོགས་ལ་ང་ཚོ་བུད་མེད་ཀྱི་འོས་མི་གཅིག་ཡོད་མ་རེད་བ་ལ། ད་ད་ལྟའི་རུ་ཆ་བཞག་ན་འོས་མི་གཅིག་ད་ལྟ་རྒྱ་རི་སྒྲོལ་མ་ལགས་འདུག་སེ་བཞེངས་ཡོད་རེད་དེ། ཡིན་ནའི་ཡང་གཞན་པ་བཞེངས་མཁན་མང་ཆེ་དེ་སྐྱེས་པ་རང་ཆགས་བསྡད་དུས་ག་ལ་ཡང་བུད་མེད་ཀྱི་དེའི་ཐོག་ལ་ད་ཅིག་མང་ང་ཐོན་ཡས་འདྲ་བོ་འདྲ་དང་དེ་ཅིག་ད་འདྲ་འགོ་ཁྲིད་མང་ང་འབུར་དུ་ཐོན་ཡས་དེ་འདྲ་ལ་ཡ་འགྱུར་བ་གཏང་དགོས་ཡས་དེ་འདྲ་དམིགས་བསལ་ག་རེ་གཟིགས་ཡོད་ན་དེ་སུས་ལན་བརྒྱབ་ན་འགྲིག་ས་རེད། རྣམ་རྒྱལ་སྒྲོལ་མ་ལགས་གསུང་ཡས་ཡོད་ས་རེད། ངས་དེ་བསམ་སོང་། ག་ཞུ་དགོས་རེད། ད་ཅི་ངས་ནས་ད་ངའི་བསམ་ཚུལ་ཁོ་རང་ནས་ཁ་ཤུ་ད་ལྟ་བར་དུ་ང་ཚོའི་གི་ད་ལྟ་ང་ཚོའི་ཆབ་སྲིད་ཀྱི་དབུ་ཁྲིད་མཐོ་ཤོས་ཀྱི་ཞབས་བཀྱག་སྐོར་ལ་བཀའ་མོལ་ཞུ་དགོས། ངས་མ་ཤེས་པ་ཡིན་ན་མ་གཏོགས་ད་ལྟ་བར་དུ་ག་ཞུ་དགོས་རེད། བུད་མེད་ཅིག་བཀའ་བློན་ཁྲི་པ་ཡིན་ནའི་རེད། སྲིད་སྐྱོང་གི་འོས་མི་ནང་ལ་ཡང་བཞེངས་པ་ང་གོ་མ་མྱོང་། བྱས་ཙང་འདྲ་ཡོད་ད་དེ་འགྱུར་བ་རྣམ་པ་ཅིག་རེད། ཐོབ་མ་ཐོབ་ཅིག་བཀའ་མོལ་ལོགས་ཀ་ཅིག་རེད། མི་མང་རྒྱབ་སྐྱོར་བྱེད་མ་བྱེད་བཀའ་མོལ་ལོགས་ཀ་ཅིག་རེད་མ་གཏོགས། ཉི་མ་བཞེངས་རེད་དེ་ད་དངོས་གཞི་ནང་ལོགས་བཞེངས་ཡོད་མ་རེད་བ། ཡོད་མ་རེད་བ། སྔོན་འགྲོ་ནང་ཡོད་རེད། ད་ད་ལྟ་ཡོད་རེད། མ་འོངས་པ་བཞེངས་ཀྱི་ཡིན་ལབ་ནས་ད་མངོན་འདོད་ཡོད་པ་ཅིག་གསུངས་སོང་བ། ཡོད་རེད། ཉི་མ་བཞེངས་རེད། སྔོན་འགྲོ་ནང་བཞེངས། འོས་མི་བྱུང་བ་ཁོ་རང་གི་ཞེ་པོ་ཅིག་རེད་བསམ་པའི་ག་ཞུ་དགོས་རེད་ད། ག་ཞུ་དགོས་རེད། ད་ག་རང་ལ་འགྲིག་གི་འདུག་བསམ་པའི་ཚོར་བ་བྱུང་། ད་ལྟ་འགྲོ་བ་ཡིན་པས་ནས་ང་ཚོའི་གི་ཆབ་སྲིད་དབུ་ཁྲིད་ནང་ལོགས་མིག་ལྟ་བ་ཡིན་ན་ལམ་སང་ཧོབ་ཏུ་གང་ད་ལྟ་ད་ལོ་འགྲོ་ཡིན་ནས་བུད་མེད་ཞེ་དྲག་མ་བྱུང་བ་ནས་རིམ་པས་ཕྱིན་ཆད་ངས་ཐོན་ཐུབ་ཀྱི་རེད་བསམ་པའི་རེ་བ་བྱེད་ཀྱི་ཡོད། ང་ཚོ་ད་རྒྱ་གར་རྒྱ་བལ་འབྲུག་གསུམ་གཅིག་པུ་མ་རེད། ཕྱི་རྒྱལ་དུ་ལྟ་བ་ཡིན་ན་ད་བུད་མེད་ཧང་སང་གྱོང་པོ་དེ་འདྲ་མ་ཐོན་ཡོང་གི་འདུག་བ། གཞོན་སྐྱེས་ནང་ལོགས་ནས། བྱས་ཙང་ཁོ་རང་ཚོ་ནང་ལོགས་ནས་རིམ་པས་ཕྱིན་ཆད་ང་ཚོ་སྲིད་སྐྱོང་གི་འོས་མི་ཐོན་མ་སྲིད་པ་དེ་འདྲ་མ་རེད། བཀའ་བློན་གྱི་འོས་མི་ཐོན་མ་སྲིད་པ་དེ་འདྲ་མ་རེད། བྱས་ཙང་དེ་འདྲ་ཡོད་དུས་ང་ནི་རེ་བ་བཟང་པོ་ཞེ་པོ་བྱེད་ཀྱི་ཡོད། སྤྱིར་བཏང་ད་སྲིད་སྐྱོང་གི་ཞབས་སྟེགས་ཞུ་ཡོད་རེད་བ། སྲིད་སྐྱོང་གི་ཞབས་སྟེགས་དེ་ད་ཅིག་ག་ས་སྐྱབས་མགོན་རིན་པོ་ཆེ་སྐུ་དབང་མར་རྩིས་སྤྲོད་གནང་བའི་རྗེས་ལ་ཡ་བོད་སྤྱི་བོ་གནམ་བསྟན་ཡོངས་ཀྱི་ད་གོང་བུའི་ནུས་པ་སྲ་བརྟན་བཟོ་ཐུབ་མཁན་གྱི་ད་མི་ཅིག་དངོས་གནས་ང་ཚོས་གདམ་དགོས་ཀྱི་ཡོད་རེད་བ། དེའི་ཐོག་ལ་ཡ་སྐྱེས་པ་དང་སྐྱེས་མ་གི་ངས་དེ་ལ་ཡ་དབྱེ་འབྱེད་ཡོད་མ་རེད་བསམ་གྱི་འདུག་དེ་འདྲའི་ནུས་པ་ཡོད་པའི་མི་སུ་ཡོད་པ་ཡིན་ནའི་གི་ད་མི་ད་ང་རང་ཚོའི་ཁྲིམས་སྒྲིག་ལ་ཡ་འགྱུར་བ་ཕྱིན་པའི་ཐོག་ནས་ཅིག་ཚོགས་པ་སྒྲིག་འཛུགས་ཁག་གིས་བཏོན་ཆོག་གི་མེད། འདི་བཏོན་པ་ཡིན་ན་ཧ་ལམ་ད་ཞེ་དྲག་ཆགས་ཀྱི་རེད་གསུང་གི་ཡོད་རེད་བ། ད་དྲ་ལམ་གྱི་ཐོག་ནས་ཅིག་མི་མང་པོ་ཅིག་སོ་སོ་སོས་འདོན་ཡོང་གི་ཡོད་རེད། མང་པོ་ཅིག་མི་མང་གིས་དེ་འདྲ་ཅིག་འོས་ཀྱི་འདུག་དེ་འདྲ་འོས་ཀྱི་འདུག་ཟེར་ཅིག་འདོན་ཡོང་གི་ཡོད་རེད། འདོན་མིན་ལ་མ་ལྟོས་པའི་གི་སུ་འདྲ་ཅིག་ཐོན་པ་ཡིན་པ་ཡིན་ནའི་གི་ཅིག་སོ་སོ་སོ་ལ་ཡ་གདེང་ཚོད། སོ་སོ་སོ་ལ་ཡ་ཁྱད་ཆོས་གང་ཡོད་པ་དེའི་ཐོག་ནས་ཨ་ནི་མར་བཞེངས་ཀྱི་ཡོད་དུས་ཙ་ནས་དེ་ལ་ཡ་ང་ཚོའི་གི་ཅིག་དེ་སྐྱེས་པ་རེད་དོ་སྐྱེས་མ་རེད་དོ་གི་ང་ཚོའི་དབྱེ་འབྱེད་བྱེད་ཡས་ཆོག་རེད་པ། ཨ་ལས་ང་ཚོ་སོ་སོ་ང་རང་ཚང་མ་ལོ་བུད་མེད་ཡིན་པའི་ཆ་ནས་བུད་མེད་ནུས་པ་ལྡན་པ་ཅིག་ང་ཚོས་ཅིག་ཡར་སླེབས་ཐུབ་པ་ཡིན་ན་ད་མི་དགའ་བསུ་ཞུ་ཡས་རེད། དངོས་གནས་རང་ད་ལྟ་མི་ད་དེ་བ་ལ་ཡ་ད་ང་ཚོའི་བུད་མེད་ནང་ལ་འདུག་གསུང་གི་ཡོད་རེད། དགའ་བསུ་ཞུ་ཡས་རེད། དེ་ཡིན་ནའི་གི་མཐའ་མའི་གི་ང་ཚོའི་ཐག་བཅད་གནང་པའི་སྐབས་དེ་ལ་རྒྱ་ཆེ་མང་ཚོགས་ཀྱི་ཐག་བཅད་དུས། སུ་ཡིན་པ་ཡིན་ནའི་གི་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ཕར་རུག་རུག་བཟོས་བྱས་ནས་ཨ་ནི་གོང་བུའི་ནུས་པ་དེ་བོད་ཀྱི་འཐབ་རྩོད་ལ་སྤུངས་ཐུབ་མཁན་གྱི་མི་ཅིག་ཡོད་པ་ཡིན་ན་དེ་ལ་ཡང་ང་ཚོས་རྒྱག་གཅིག་ཆུང་གཅིག་གི་སྐྱེས་པ་སྐྱེས་མ་སུ་ཡིན་ལ་མ་ལྟོས་པའི་གི་ང་ཚོའི་གི་ད་དགའ་བསུ་དང་རྒྱབ་སྐྱོར་ཞུ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད་བསམ། ད་བུད་མེད་ཅིག་ཐོན་པ་ཡིན་ན་ནི་མི་ཡག་པོ་རེད་བ། བུད་མེད་ཅིག་ཡིན་པའི་ཐོག་ནས་དེ་ལ་ཡང་དགའ་བསུ་ཞུ་ཡ་ལ་སྐད་དེ་གོ་མ་རེད་བ། ད་ལྟ་མིག་དཔེ་སྐོར་ལ་ད་གིན་གསུངས་སོང་ཨ་ནི་མི་འགྲོ་ལ་གི། མིག་དཔེ་བཟང་པོ་ཡོང་ཡ་ལ་བུད་མེད་འདི་ད་ལྟ་གཅིག་བཞེངས་ཡོད་རེད་བ། སྒྲོལ་མ་ལགས་དངོས་གནས་བཀྲ་ཤིས་བདེ་ལེགས་ཞུ་ཡ་རེད་བ། དེ་འདྲས་ད་འདོད་གཉིས་གསུམ་བཞེངས་ནས་ཡག་པོ་རེད་བསམ་གྱི་འདུག་ངས་རེད་བ། བུད་མེད་ལ་ད་སྙིང་སྟོབས་འདུག་ད་གདེང་ཚོད་འདུག་ད་ལབ་ཡ་ཅིག་ཡོད་རེད་བ། དེ་འདྲས་བྱེད་དུས་མིག་དཔེ་ལ་ད་ཡག་པོ་ཡོད་རེད། བུད་མེད་བཞེངས་ན་རེད་བ། ཡག་པོ་འདུག་བསམ་གྱི་འདུག་ལགས། འདི་ནས་ད་འདི་ཞིག་ག་རེ་ཞུ་དགོས། དངོས་གནས་བྱས་ན་ངའི་དྲི་བ་འདི་འདི་སྔོན་ལ་བསྐུལ་དགོས་འདུག་ཏིས་ཕྱིས་དྲགས་ཀྱི་འདུག་ཅེས་ཆགས། ད་དཔེ་ཆ་བཞག་ན་ད་རྣམ་པ་ཚོ་ཚང་མ་ད་སྤྱིར་བཏང་ནས་ཆབ་སྲིད་ཀྱི་འགན་མི་རེ་ངོ་རེ་གིས་བཞེས་དགོས་ཀྱི་ཡོད་རེད་དེ། རྣམ་པ་ཚོ་གིས་ཡང་ད་བོད་མི་མང་སྤྱི་འཐུས་ཀྱི་ཐོག་ནས་འདུག་སེ་བྱས་ནས་འགན་བཞེས་བྱས་ནས་ཆབ་སྲིད་ནང་ལ་དངོས་སུ་མར་ཐོན་ནས་འདུག་སེ་ཕྱག་ལས་གནང་གི་འདུག་ཆགས་བསྡད་དུས་སྒང་ལ། ད་སོ་སོ་བུད་མེད་ཅིག་ཡིན་པའི་ཆ་ནས་ཆབ་སྲིད་ཀྱི་ར་བ་འདིའི་ནང་ལོགས་ལ་སོ་སོས་ཀྱི་བཀའ་མོལ་གསུང་ཡས་ཅིག་ཡོད་ར། འོ་དེ་གསུངས་པ་འདི་གས་ལ་ཡང་ངོས་འཛིན་འདྲ་བོ་ཅིག་ག་ཚོད་འདྲ་བོ་ཅིག་གཟིགས་ཀྱི་ཡོད་ན། བཀའ་མོལ་གསུང་ས་ཀྱི་ས་ཆ་འདི་ག་ཚོད་འདྲ་བོ་ཅིག་ཡོད་པ་གཟིགས་ཀྱི་ཡོད་ན། དེ་དཔེར་ན་གྲོས་ཚོགས་འཐུས་མི་ཅིག་འདེམས་ཐོན་གནང་ཚར་བའི་རྗེས་ལ་ཡ། གྲོས་ཚོགས་ནང་ལོགས་ལ་ཡ་ཆོལ་ཁ་ཆོས་ལུགས་ཁྱད་མེད་ཀྱི་ཐོག་ནས་སྡིངས་ཆ་དེ་ར་བ་དེ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ད་དེའི་གི་སྡིངས་ཆ་དེའི་ནང་ལ་ཡ་སོ་སོའི་གི་ཆ་ཤས་ག་རེའི་ཐོག་ལ་མང་ང་ལེན་གྱི་ཡིན། ག་རེའི་ཐོག་ལ་སོ་སོ་དོ་དབྱིངས་ཡོད། སོ་སོ་ག་པར་དོ་དབྱིངས་ཡོད་ས་དེ་ལ་ཡ་ཨ་ནི་ནུས་པ་ལྡན་པའི་ཐོག་ནས་ཨ་ནི་ཁྱེད་རང་གིས་གསུང་ཐུབ་ཀྱི་འདུག་དང་མི་འདུག་དེ་ཁོ་གང་ཟག་སོ་སོ་སོ་ལ་རག་ལས་པ་ཅིག་རེད་བ། དེ་ཡིན་དུས་ཙ་ནས་ང་རང་སོ་སོའི་གི་ཅིག་མཐོང་ཚུལ་ཆ་བཞག་པ་ཡིན་ན་སྐབས་13པ་ནས་14པ་ནས་ད་ད་ལྟ་བར་དུ་ང་ཚོ་16སླེབས་བསྡད་ཡོད་རེད། ང་ཚོའི་གྲོས་ཚོགས་ར་བའི་ནང་ལོགས་ལ་ཡ་བུད་མེད་ཚོས་ཀྱི་གཅིག་མཇུག་གཉིས་མཐུད་ཀྱི་ཐོག་ནས་དངོས་གནས་རང་ཅིག་སྐྱེས་པ་ཚོ་དང་ཅིག་འདྲ་མཉམ་གྱི་ཐོག་ནས་ང་ཚོའི་གནད་དོན་ག་རེའི་ཐོག་ལ་ཡིན་པ་ཡིན་ནའི་གི་གླེང་སློང་གནང་གི་ཡོད་པ་ཅིག་དང་། གནང་སློང་བྱེད་ཀྱི་ཡོད་པ་ཅིག་དང་། གནང་དགོས་ཡ་གཟིགས་ཀྱི་ཡོད་པ་ཅིག་དེ་ཐེ་ཚོམ་ཁྱོན་ནས་མེད། དངོས་གནས་རང་ཅིག་དེ་དཔང་རྟགས་དེ་ང་ཚོས་ད་ཐད་གཏོང་གི་ཐོག་ནས་སུས་བགྲོ་གླེང་གནང་གི་འདུག་སུས་ཆ་ཤས་ལེན་གྱི་འདུག་དེ་ཁོ་རྒྱ་ཆེ་མང་ཚོགས་ཀྱི་སྤྱན་ལམ་ལ་ཡོད་བསྡད་པ་ཅིག་རེད་བ། དེ་ཡིན་དུས་ཙ་ནས་དེ་འདྲའི་གོ་སྐབས་ལེན་པའི་སྐབས་དེ་ལ་ཡ་ད་གནད་འགག་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ག་རེའི་ཐོག་ལ་གསུང་གི་ཡོད་པ་ཡིན་ནའི་གི་སོ་སོའི་གི་གསུང་ཡས་ཀྱི་བརྗོད་གཞི་དེའི་ཐོག་ལ་ཡ་རྒྱབ་ལྗོངས་ཀྱི་གནས་ཚུལ་ཅིག་རྩད་གཅོད་བྱེད་དགོས་ཡས། རྒྱབ་ལྗོངས་ཙམ་མ་ཡིན་པའི་གི་སོ་སོའི་གི་ད་ལེགས་སྤེལ་ཉེས་འགོག་གི་ཨ་ནི་དེ་གནས་ཚུལ་དེ་འདྲ་བཀའ་གནང་ཡས་ཡིན་པ་ཡིན་ན་ཨ་ནི་ཅིག་ག་སོ་རེད། ཨ་ནི་མ་འགྲིག་པ་དེ་ཨ་ནི་མ་འགྲིག་པ་རང་ངོ་བོའི་ཐོག་ལ་ཡ་བཤད་ཐུབ་པ་བྱེད་དགོས་ཡས་དེ་གལ་ཆེན་པོ་རེད་བསམ་བསྡད་ཀྱི་ཡོད། གང་ཡིན་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་རེ་བཀའ་གནང་ཡོད་རེད། ཨ་ནི་རི་བོང་དཔེ་དེ་སྤུ་འཇམ་པོ་ཡོད་པ་དེ་མི་ཚང་མས་ཧ་གོ་གི་ཡོད་རེད། ནི་རི་བོང་སྤོ་ཤོར་ཡོད་པ་དེ་གསུང་དགོས་རེད། ད་ཟེར་དེ་ཁྱེད་རང་ཚོ་འཁྱོག་པོ་ཡོ་བསྲང་བྱེད་མཁན་རེད། དེ་སྤོ་ཤོར་ཡོད་པ་དེ་ཨ་ནི་སོ་སོའི་སྒྲིག་འཛུགས་ལ་ཡ་ག་ཟེར་སྐྱོན་ཡོད་པ་དེ་ཨ་ནི་སངས་པ་ཡིན་ན་སྒྲིག་འཛུགས་སྲ་བརྟན་ཡོང་ཡས་ལ་ཕན་གྱི་རེད། བྱས་ཙང་སྐྱོན་ཡོད་པ་དེ་གསུང་དགོས་རེད། ད་ཟེར་བྱས་བཀའ་ཕེབས་དུས་ཙ་ནས་ཅིག་ང་ཚོའི་གི་སྐྱོན་མ་བཏོན་པ་དེ་གས་དེ་ཨ་ནི་འགྲིག་བསྡད་པ་དང་ལེགས་པའི་ཆ་ཡིན་པ་ཅིག་རྒྱ་ཆེ་མང་ཚོགས་གཟིགས་དགོས། མཚམས་མཚམས་ལ་ཡ་དེ་འདྲས་ཀྱི་སྐྱོན་འཛུགས་བྱེད་མཁན་དེ་ལ་ཡ་དེ་དེ་ལ་དགའ་གི་ཡོད་མ་རེད། དེ་དེ་ལ་དགའ་གི་ཡོད་མ་རེད་ཟེར་དུས་ཙ་ནས་སྐད་ཆ་བཤད་ཡས་ལ་ཡང་ཨ་ནི་ཡང་ཅིག་ཚོད་མ་ཐིག་གི་གནས་ཚུལ་ཆགས་ཡས་དེ་འདྲས་ཡོང་གི་འདུག་ཨ། མཚམས་མཚམས་ལ་ཡ་དེ་ཡིན་དུས་ཙ་ནས་རྒྱ་ཆེ་མང་ཚོགས་ཀྱིས་ག་རེ་གཟིགས་དགོས་རེད་ཟེར་ན། གྲོས་ཚོགས་གྲོས་ལ་དབང་བ་དེ་གི་ཨ་ནི་འཐུས་མི་དེ་གས་དེ་ཁྱེད་རང་ཚོ་མི་མང་སྐུ་ཚབ་རེད། མི་མང་གིས་ཨ་ནི་ག་རེ་བཀའ་གནང་པ་དེ་གས་དེ་ང་ཚོས་ཁྱེད་ཚོའི་སྐུ་ཚབ་བྱས་ནས་གྲོས་ཚོགས་ནང་ལ་གསུང་དགོས་དུས་ཙ་ནས་ཨ་ནི་ཅིག་མི་མང་ལ་ཡ་ཨ་ནི་འདོད་པ་མ་ཁེངས་པ་དེ་ང་ཚོས་ཞུ་ཡས་ཅིག་མེད་ཤེས། ཁེངས་པ་རྐྱང་རྐྱང་ཞུས་བསྡད་པ་ཡིན་ན་གྲོས་ཚོགས་དགོས་ཡས་ཡོད་མ་རེད་པ། དེ་ཡིན་དུས་ཙ་ནས་ང་ཚོ་བཤད་སའི་ར་བ་དེ་ཚང་མ་འདྲ་མཉམ་རེད། བཤད་སའི་ར་བ་ལ་ལོངས་སྤྱོད་མཁན་དེ་ཡས་ཕོ་མོ་ཁྱད་མེད་ཀྱི་ཐོག་ནས་ང་ཚོས་ལོངས་སྤྱད་འདུག་ཞེས་ཞུ་གི་ཡོད་རེད། དེ་ལ་ངོས་འཛིན་གྱི་རྒྱ་ཆེ་མང་ཚོགས་ཀྱི་ཆ་འཇོག་ཏན་ཏན་རག་གི་ཡོད་རེད་དེ། དཔེར་ན་སོ་སོ་འདྲ་པོ་ཆ་བཞག་པ་ཡིན་ན། སྔ་མོ་ཡིན་ན་གི་སྒྲོལ་མ་ཚེ་རིང་སུ་ཡིན་པ་ཡི་ཤེས་ཀྱི་ཡོད་མ་རེད། དགེ་རྒན་ཅིག་ཕལ་པ་བྱས་བསྡད་པའི་སྐབས་ད་དེ་བ་ལ་ཡ་ཅིག་འགྲོ་བའི་སྐབས་དེ་ལ་ཡ། ཁྱེད་རང་གི་སྐད་ཆ་དེ་ལ་ཡ་ང་དངོས་གནས་རྒྱབ་སྐྱོར་ཡོད་ད། སྔོན་མ་དེ་འདྲས་ཤིག་བཀའ་གནང་སོང་ང་། ང་དེ་ལ་མོས་མཐུན་ཡོད་ད་ཟེར་མཁན་གཞོན་སྐྱེས་ཐུག་གི་འདུག་རྒན་འཁོགས་ཡོད་ཐུག་གི་འདུག་དེ་ཡིན་དུས་ཙ་ནས་ང་ཚོའི་གི་གྲོས་ཚོགས་ར་བའི་ནང་ལ་སྐད་ཆ་བཤད་པ་དེ་གས་ལ་ཡ་ང་ལ་ཡ་དེ་འདྲའི་ཆ་འཇོག་བྱུང་པ་ནང་བཞིན་ང་ཚོའི་སྐུ་མཁྱེན་གཞན་དག་ཚོ་ལ་ཡ་དེ་དེ་བཞིན་གྱི་ང་ཚོ་ལ་ཆ་འཇོག་ཡོད་བསྡད་པ་ཅིག་ཆགས་དགོས་རེད། རྣམ་རྒྱལ་སྒྲོལ་ལགས་འདི་ག་ལ་སྣོན་པ་སྐྱེལ་ཡིན་ན། ད་ངས་འདི་བསམ་གྱི་འདུག་ད་ལྟ་ང་རང་ཚོའི་གི་གྲོས་ཚོགས་ར་བ་ནང་ཡོད་བསྡད་མཁན་གང་ཟག་ཆ་ཚང་ཅིག་གནས་ཚུལ་ཚང་མའི་ཐོག་ལ་ཤེས་རྟོགས་མེད། ཆ་ཚང་བ་ཅིག་ཤེས་རྟོགས་མེད་པ་ཡིན་ནའི་གང་ལྟར་གྲོས་ཚོགས་དེ་ནས་ཡར་ལངས་ཅིག་སྐད་ཆ་བཤད་ཡོང་དུས་ག་རེ་བཤད་པ་འདི་སོ་སོས་འགན་འཁྱེར་བ་ཅིག་དང་མགོ་ཚོས་པ་ཅིག་རེད་བསམ་པའི་ངས་ངོས་འཛིན་བྱེད་ཀྱི་ཡོད། བྱས་ཙང་དེ་འདྲ་ཡོད་དུས་ང་རང་ཚོ་ངོས་ནས་ད་ལྟ་བར་དུ་ངའི་ངོས་ནས་སྐད་ཆ་བཤད་པ་དེ་ལ་གཅིག་གིས་གཅིག་བསམ་ཡོང་། གཅིག་གིས་ཕོག་ཐུག་འཐེན་ཡོང་། དེ་མ་བསམ་པ་བྱས་རྒྱ་ཆེ་བསམ་བློ་བཏང་བྱས་ད་ལྟ་བར་དུ་ངའི་ངོས་ནས་འདི་བྱས་པ་ཡིན། རྩ་དོན་ལ་ཡ་ག་རེ་གནད་འགག་ཆགས་ཀྱི་འདུག་ཡང་ན་དཀའ་ངལ་སྤྲད་བསྡད་པ་འདི་གིས་ག་རེ་ཞུ་དགོས་རེད། ངའི་སྐད་ཆ་འདི་བཤད་རྗེས་དེ་ལ་ཡང་ཕན་ཐོགས་འདུག་པས། འགྱུར་བ་ཐེབས་པ་འདུག་པས། འདི་བསམ་པའི་ཐོག་ནས་སྐད་ཆ་ད་ལྟ་བར་དུ་བཤད་བསྡད་པ་ཡིན། དེ་ནང་བཞིན་ང་ཚོའི་ངོས་ནས་ཕྱག་སྦྲེལ་ཚང་མས་ད་ག་རང་གནང་དགོས་རེད་ཟེར་གྱི་ངས་འདི་ཞུ་ཡས་རེད་བ། ད་ངས་ཕལ་ཆེར་འདི་ང་རང་ངོས་ནས་སྐུ་ཚབ་བྱས་ནས་ཞུ་ནས་འགྲིག་གི་འདུག་བྱས་ཙང་དེ་འདྲ་ཡོད་དུས་ང་རང་ཚོ་ངོས་ནས་བུད་མེད་ཀྱི་གནད་དོན་ཐོག་ལ་མང་པོ་ད་ལྟ་སྔོན་མའི་གི་གྲོས་ཚོགས་ནང་ལོགས་ལ་ཞེ་པོ་ཅིག་ད་ངས་དོ་སྣང་བྱེད་མ་མྱོང་། དེ་ཡིན་པ་ནས་ད་ལྟའི་སྐབས་སུ་བབས་པའི་ང་ཚོ་གྲོས་ཚོགས་ནང་ལོགས་ལ་བུད་མེད་ཀྱི་གནད་དོན་ཐོག་ལ་བཀའ་མོལ་མང་པོ་བྱུང་ཡོད་རེད། ང་ཚོའི་ངོས་ནས་བཤད་ཡ་ཅིག་ག་རེ་ཞུ་ན། ད་སྔོན་མ་དེའི་སྐོར་ལ་ཞེ་དྲག་བཤད་དགོས་མ་རེད། ད་ལྟ་བཤད་ཀྱི་འདུག་ཅེས་ཕྱི་ལོགས་ངོས་ནས་ལབ་མཁན་ཡོད་རེད། དེ་ཡིན་པ་ནས་སྤྱི་ཚོགས་འགྱུར་བ་འགྲོ་དུས་ག་རེ་ཞུ་དགོས་རེད། བུད་མེད་ལ་གོ་སྐབས་ཅིག་ཐོག་ལ་འགྱུར་བ་འགྲོ་གི་རེད། གོ་སྐབས་མང་པོ་ཅིག་དགོས་ཡོད་རེད་ལ། ཨ་ནི་གོ་སྐབས་མང་པོ་ཅིག་ཐོན་ཡོང་དུས་ལམ་ཁ་གསར་པ་མང་པོ་ཐོན་ཡོང་དུས་དཀའ་ངལ་མང་པོ་ཅིག་ཐོན་ཡོང་གི་རེད། བྱས་ཙང་དེ་འདྲ་ཡོད་དུས་དཀའ་ངལ་དེ་ཚོ་ཡར་བསླང་ས་དེ་གྲོས་ཚོགས་ཀྱི་ར་བ་དེ་ཆགས་བསྡད་ཀྱི་ཡོད་ཙང་མང་པོ་ཅིག་བཤད་དགོས་བྱེད་ཀྱི་ཡོད་རེད། བྱས་ཙང་ད་ང་རང་ཚོ་བུད་མེད་ཡིན་ནའི་རེད། བུད་མེད་གཅིག་པུ་མ་རེད། སྐྱེས་པ་ཚོ་ཡིན་ནའི་རེད། ལྷག་པར་དུ་དགེ་འདུན་པ་ཚོ་ཡིན་ནའི་རེད། བུད་མེད་ཀྱི་གནད་དོན་ཐོག་ལ་མཁྱེན་གྱི་ཡོད་སྲིད་ཀྱི་རེད། བྱས་ཙང་དེ་འདྲ་ཡོད་དུས་ཁོ་རང་ཚོ་ངོས་ནས་གནང་དགོས་ཡ་ཅིག་རེད་བསམ་གྱི་འདུག་མི་མང་གི་འཐུས་མི་ཡིན་པའི་ཆ་བཞག་ནས། ག་རེ་ཞུ་དགོས་རེད། བུད་མེད་ཅིག་ཡིན་པའི་ཆ་བཞག་ནས། བྱས་ཙང་དེ་འདྲ་ཡོད་དུས་ཡང་དེའི་ཐོག་ལ་ང་ཚོ་ཚང་མའི་ངོས་ནས་ད་ལྟ་བར་དུ་འགན་འཁྱེར་ཡོད་འདུག་བསམ་གྱི་འདུག་ད་རིམ་པས་བྱས་བྱས་ད་སྐབས་17་སླེབས་པ་ནས་18་སླེབས་པ་ནས་ང་ཚོ་བུད་མེད་གནད་དོན་ཐོག་ལ་གྲོས་གླེང་དང་གྲོས་བསྡུར་མང་འགྲོ་གི་རེད་བསམ་པའི་ངའི་ངོས་ནས་རེ་བ་ཞུ་གི་ཡོད་ལགས། ལགས་སོ། འདི་ནས་ད་སྤྱིར་བཏང་ནས་དྲི་བ་ཞུ་ཡས་ད་མང་པོ་འདུག་སྟེ། ད་ངས་མཐའ་མ་གི་དེ་འདྲ་བོ་ཅིག་ཡིན། ད་ཕྱོགས་བསྡོམས་འདྲ་བོ་ཅིག་བྱས་ནས་ད་ཚེ་ལྷ་མོ་ལགས་ནས་འགོ་བཙུགས་ན་འགྲིག་ས་རེད། ད་ཚེ་ལྷ་མོ་ལགས་འདྲ་བོ་ཆ་བཞག་ན་ད་ད་ལྟ་འདི་སྤྱི་འཐུས་གནང་ནས་ད་ལོ་ལྔ་པ་འདྲ་བོ་ཅིག་འདུག་སེ་ཆགས་ཀྱི་ཡོད་རེད་བ་ལགས། ད་སོ་སོའི་གི་ད་ལོ་འདི་གའི་ནང་ལོགས་ལ་ངས་ཀྱི་སྤྱི་འཐུས་བྱས་ནས་འགྲིག་ཤག་དགོངས་ཀྱི་འདུག་སོ་སོ་གི་ད་མ་རེད། སོ་སོ་གི་ནུས་པ་ཡོད་ས་ནུས་པ་གང་ཡོད་པ་དེ་མར་སྟོན་ཡས་རེད། ད་བོད་ཀྱི་གནད་དོན་ཐོག་ལ་ཡ་ཅིག་སེལ་ཐབས་གནང་ཡས་ལ་བཀའ་མོལ་གསུང་ཡས་རེད། དེ་གའི་ཚང་མ་ཐོག་ལ་ཡ་ད་ཅིག་སོ་སོ་གི་འདོད་བློ་ཁེངས་པ་འདྲ་བོ་ཅིག་བྱུང་སོང་བས་ལགས། ད་འདོད་བློ་ཁེངས་པ་ལ་ད་ཁག་པོ་རེད། རེད་བ། ད་འདོད་བློ་ཁེངས་པ་ཅིག་བྱེད་ཡ་དེ་ཁག་པོ་རེད། ཡིན་ན་ད་སྤྱི་འཐུས་བྱས་ནས་ཨ་ནི་སོ་སོ་ངོས་ནས་ད་ག་རེ་ཟེར་དགོས་རེད་བ། སྤྱིར་བཏང་ཆ་ནས་ད། འདོད་པ་ནང་བཞིན་ད་འགྲོ་ཡ་དེ་ཆ་ཚང་འགྲོ་ཡ་དེ་ཁག་པོ་རེད་དེ། ཡིན་ན་སྤྱི་འཐུས་ནང་ལ་སླེབས་ནས་ད་སོ་སོ་འདྲ་བོ་ཡིན་ན་ད་ང་ཚོ་ཨ་ནི་ལྷག་པར་དུ་ང་རང་གི་ད་དཔེ་ཅིག་བཞག་གོ། ད་ང་ཚོ་འདྲ་བོ་ད་ཕྱི་རྒྱལ་ཁག་ལ་ཕྱོགས་བསྐྱོད་འགྲོ་གི་འདུག་བ། དེ་འགྲོ་དུས་ཨ་ནི་ད་ཕྱི་རྒྱལ་ཁག་ལ་ཕྱོགས་བསྐྱོད་འགྲོ་དུས་གྲོས་ཚོགས་ཕྱི་རྒྱལ་ཁག་གི་གྲོས་ཚོགས་འཐུས་མི་ཡིན་ན་རེད། འབྲེལ་ཡོད་ཀྱི་དཔོན་རིགས་དེ་ཚོ་ཐུག་དུས་ཡིན་ན་རེད། ད་ང་འདྲ་བོ་ཡིན་ན་ལྷག་པར་དུ་བོད་ནང་ནས་སླེབས་ནས་ཡིན་དུས་ཨ་ནི་བོད་ནང་གི་གནས་སྟངས་ག་འདྲ་ཅིག་ཡོད་མེད་དེ་ཚོ་ཚང་མ་ལ་ཞིབ་ཚགས་པོ་ཞིག་ཡར་ཞུ་ཡག་གི་གོ་སྐབས་དེ་བྱུང་གི་འདུག་དེ་ང་རང་གི་བསམ་བློ་ལ་ང་སྤྱི་འཐུས་ནང་ཡོང་ཡ་དེ་ང་རང་གི་དེ་དངོས་གནས་དྲང་གནས་ཀྱི་དཔེ་གལ་ཆེན་པོ་ཞིག་དང་སོ་སོའི་ངོས་ནས་ཡང་ད་ལྟ་སྤྱི་འཐུས་ཅི་བཞག་གི་སོ་སོའི་གི་ལས་འགན་དེ་དངོས་གནས་ཅིག་ཡག་པོ་ཞིག་ང་རང་གི་ངོས་འཛིན་བྱེད་ཀྱི་ཡོད། གང་ཡིན་ཟེར་ན་ད་ངོ་མ་འདྲ་བ་ཡིན་ན་ད་སོ་སོ་གལ་སྲིད་སྤྱི་འཐུས་མེད་ཡིན་ན་ད་སོ་སོ་བོད་ནང་གི་གནས་སྟངས་ཅིག་ཧ་གོ་བ་ཡིན་ན་སོ་སོ་དེ་ད་ཉེ་འཁོར་གྱི་མི་ཁ་ཤས་ཤིག་ཤེས་ཡ་འདྲ་བོ་རེད། མ་གཞི་རྒྱལ་སྤྱི་གི་གར་སྟེགས་སྒང་ན་རྒྱལ་སྤྱི་གི་ད་གྲོས་ཚོགས་འཐུས་མི་ལྷག་པར་དུ་གྲོས་ཚོགས་འཐུས་མི་འབྲེལ་ཡོད་ཀྱི་དཔོན་རིགས་དེ་ཚོ་ལ་བོད་ནང་གི་གནས་སྟངས་དེ་ཚོ་ཞུ་ཡག་གི་གོ་སྐབས་རག་ཁག་པོ་རེད་འདུག་ཨོ་དེ་ཡིན་དུས་དེ་ངའི་ངོས་ནས་ད་སོ་སོའི་ངོས་ནས་ཡིན་ན་དེ་དཔེ་གལ་ཆེན་པོ་ཅིག་བརྩི་གི་ཡོད། དེ་སྤྱི་འཐུས་ད་ལྟ་སྤྱི་འཐུས་ནང་ལ་ལངས་ཡ་དེ་ད་སོ་སོ་ཅིག་སྟོན་གོ་ཆོད་ཡ་ལབ་ན་ད་ཅིག་ཧ་ལས་ཡ་ཅིག་ཆོད་པོ་ད་ལབ་ཡ་ཁག་པོ་རེད། ད་གང་ལ་གང་འཚམ་ཅིག་སྟོན་གོ་ཆོད་ཡ་རེད་ར་བསམ་གི་རེད། ལགས་སོ། ད་སྒྲོལ་མ་མཚོ་ལགས་འགྲོ་ན་ད་ལོ་20་ཆགས་ཀྱི་ཡོད་རེད་ལ། དེའི་ནང་ལོགས་ནས་ད་སོ་སོའི་གི་ད་ག་རེ་འདོད་བློ་ཁེངས་ཤོས་འདྲ་ཞིག་ག་རེ་བྱུང་ཡིན་ན་ལ། ངའི་འདོད་བློ་ཁེངས་ཤོས་ཟེར་དུས་ཙ་ནས་ང་ཚོ་སྤྱི་འཐུས་ཚོ་མི་མང་གི་སྐུ་ཚབ་ཡིན་དུས་ཙ་ནས་ཨ་ནི་སོ་སོ་སོ་ལ་ཡ་ད་ས་བགོས་བྱས་ཡོད་རེད། ཨ་ནི་ས་བགོས་དེ་གས་ལ་ཡ་ད་ངས་རྩ་བ་ཉིད་ནས་ཆད་མ་མྱོང་། ས་བགོས་ག་བ་ལ་ཡ་འགན་འཁྱེར་གྱི་ཡོད་པ་ཡིན་ནའི་ལ་དྭགས་ལ་འགྲོ་མྱོང་། དཀའ་ཚེགས་ཅན་གྱི་ཐེངས་མ་གཉིས་འདུག་སེ་འཁེལ་སོང་། ཀྲུ་ཀྲིང་མེའོ་དེ་ཚོ་དེ་བ་ལ་འཁེལ་སོང་ཕྱིན་པ་ཡིན། ད་ག་ནང་བཞིན་ལྷོ་ཕྱོགས་གཞིས་ཆགས་ཁག་ལ་ཕྱིན་པས་དེ་གས་ཚང་མ་ལ་ཕྱིན་བྱས་བྱས་ས་གནས་ས་ཐོག་གི་བདེ་སྡུག་དཀའ་ངལ་དེ་གས་དེ་གྲོས་ཚོགས་ར་བ་ཙམ་མ་ཡིན་པའི་གི་ཨ་ནི་ལྷན་ཁང་ཁག་གི་དྲུང་ཆེ་ཆུང་ཐོག་ལ་བཅར་དགོས་ཀྱི་འདུག་པས་བདེ་སྡུག་དེ་གས་དེ་ཨ་ནི་སྔོན་ལ་འཁྱོལ་བ་ཅིག་དང་གང་ཐུབ་ཐུབ་ཀྱི་དཀའ་ངལ་སེལ་ཐུབ་ཡས་ཀྱི་དེ་ང་རང་གི་དེ་ཆོད་སེམས་འདྲ་བོ་ཞིག་ཡིན། དེ་ཡིན་དུས་ཙ་ནས་དེ་ཅིག་འགྱོད་པ་མེད་པ་ཅིག་ཞུས་ཡོད། ད་དེ་ཆ་ཚང་འགྲུབ་མ་ཐུབ་མ་ཐུབ་ཟེར་ཡས་དེ་གཞན་དབང་སྟབས་བསྟུན་བཀའ་ཤག་ལ་ཡ་ཨ་ནི་དཔལ་འབྱོར་གྱི་མཐུན་རྐྱེན་ཡོད་དང་མེད་དེ་འདྲའི་མང་པོའི་གནས་སྟངས་ཐོག་ནས་འདུག་ཆགས་ཡོད་རེད། ཡིན་པ་ཡིན་ནའི་གས་ཁོ་རང་ཚོས་འབད་བརྩོན་གནང་བྱས་ནས་མ་ཐུབ་པ་རང་ལ་ཡ་ངོས་འཛིན་ཐོག་ནས་འདུག་བྱས་བྱས་དེ་འདོད་པ་ཁེངས་པ་ཅིག་འདུག་ཡིན་ཅེས་ཞུ་ཡས་ཡིན། དེ་ནས་དེ་འདྲ་སྐབས་13་ནས་ད་ད་ལྟ་བར་དུ་ལ་ཡ་ཕལ་ཆེར་སྤྱི་འཐུས་ཀྱི་ད་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་གསུམ་ནང་ལ་བསྡད་མྱོང་། དངུལ་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ཡས་དེ་དེ་བཞིན་གྱི་གསུམ་བཞི་ཞིག་ནང་ལ་བསྡད་མྱོང་། སྤྱི་འཐུས་ཀྱི་ཚོགས་ཆུང་ཤེས་ཡོན་སྡེ་ཚན་ནང་ལ་བསྡད་མྱོང་། དེ་ཡིན་དུས་ཙང་ནས་ཚང་མའི་ནང་ལ་བསྡད་པའི་སྐབས་དེ་ལ་ཡ་སོ་སོའི་ནུས་པ་དངོས་གནས་ཅིག་ད་མེད་པ་ཡིན་ནའི་ད་ག་རེ་ཡོད་པ་དེ་དཔེ་དཔེ་གི་ཨ་ནི་ཅིག་གང་ཐུབ་ཐུབ་སྤུངས་ཐུབ་ཡས་ཐོག་ལ་ཡ་འབད་བརྩོན་བྱས། ད་ཕྱོགས་བསྐྱོད་དེ་ཕྱི་རྒྱལ་ཁག་ལ་ཡ་ཕྱོགས་བསྐྱོད་དེ་ད་མང་པོ་ཅིག་ཡོ་རོབ་ནང་ལོགས་ལ་ཡ་ང་ཐེངས་མ་གསུམ་ཙམ་ཅིག་འདུག་ཕྱིན་པ་རེད། དེའི་ནང་ནས་ང་ཚོ་ད་2017 18་ལོ་ལ་ཡ་ད་ལྟ་ཡོ་རོབ་སྤྱི་མཐུན་གྱི་འགྲོ་བ་མིའི་ཐོབ་ཐང་གི་ ཚོགས་ཆུང་ནང་ལོགས་ལ་ཡ་ཚོགས་ཆེན་ཁོ་རའི་ས་ལ་ཡ་ཨ་ནི་ང་ཚོས་ཅིག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཉན་ཞིབ་ཅིག་དང་ཉན་ཞིབ་དེའི་ཐོག་ལ་ཡ་དྲི་བ་དྲིས་ལན་ལ་ཡ་ལན་འདེབས་བྱེད་ཡས་ཀྱི་འདུག་བྱས་གོ་སྐབས་བྱུང་། འདི་སོ་སོའི་གི་ཅིག་ད་སེམས་ནང་ལོགས་ལ་ཡ་ཅིག་ག་སོ་རེད། ད་མི་མང་གི་སྐུ་ཚབ་བདམས་པའི་ཐོག་ནས་མི་མང་གི་བདེ་སྡུག་འདི་སྡིངས་ཆ་ཆེན་པོ་ཅིག་སྒང་ལ་ཡ་མང་ཚོགས་མང་པོ་ཅིག་གི་སྙན་ལ་འཁྱོལ་བ་ཅིག་དཔེར་ན་སྐད་ཡིག་21གི་ནང་ལ་ཡ་སྐད་སྒྱུར་བྱེད་ཀྱི་འདུག་པ། དེ་འདྲའི་ཐོག་ལ་བཞག་ཐུབ་པ་ཅིག་བྱུང་སོང་བསམ་པ་ཅིག་ཡོད། ལགས་སོ། ཨ་ནི་གཡུ་སྒྲོན་ལགས་འདྲ་བོ་ཆ་བཞག་ན་ད་ལོ་15འགྲོ་གི་རེད། འདི་ངས་ལ་ངས་ཀྱི་ཏིས་ནོར་ཤག་ལོ་10ལ་རེད་བ། ད་སྐབས་14ནས་འདུག་སེ་བྱས་ཏེ་ད་ལོ་15འདི་གི་བརྒྱུད་རིམ་ནང་ལོགས་ལ་ཡ་ད་སོ་སོ་གི་ད་ལས་དོན་མང་པོ་ཅིག་སྤེལ་ཡོད་རེད། བོད་མི་མང་སྤྱི་འཐུས་ཡིན་པའི་ཆ་ནས་འདི་ནང་ལོགས་ནས་ཡང་འདོད་བློ་ཁེངས་ཤོས་འདྲ་བོ་ཞིག་ག་རེ་བྱུང་ཡོད་ན། ད་ད་ལྟ་ངའི་ཕྱག་རོགས་ཀྱིས་གསུངས་པ་ནང་བཞིན་རེད་བ། སོ་སོ་ད་སྤྱི་འཐུས་ནང་ལ་འདེམས་ཐོན་བྱུང་བ་ནས་བྱས་ནས་སྤྱི་པའི་གི་འཐུས་མི་རང་ཅིག་ཡིན་བསམ་ནས་ལས་ཀ་ཅིག་བྱེད་བསྡད་མཁན་ཅིག་ཡིན་རེད་བ། དེ་ཡིན་དུས་ད་ང་རང་གི་ད་འདོད་པ་ཁེངས་པ་ལབ་ནས་འདོད་པ་རྦད་ཁེངས་ཡ་ད་མི་འདུག་བ། ལས་ཀ་ག་རེ་ཡིན་ནའི་འདོད་པ་མ་ཁེངས་པ་མང་པོ་ཡོང་གི་རེད་བ། ཡིན་ནའི་འདོད་པ་ཁེངས་ཤོས་དེ་ད་2008གི་བོད་ནང་གི་ད་ལྟ་ཞི་རྒོལ་ཆེན་མོ་ཅིག་བྱུང་རེད་བ། འདི་རྗེས་ལ་ང་ཚོའི་གི་ཚོགས་ཆུང་ཅིག་བཙུགས་བྱས་འདི་ནང་ལ་སོ་སོ་གོ་སྒྲིག་ནང་ལ་གོ་སྒྲིག་བྱེད་མཁན་གྱི་འཐུས་མི་ཅིག་ཆགས་དུས་འདིའི་སྐབས་ལ་དངོས་གནས་འདོད་པ་ཁེངས་ཤོས་ཅིག་བྱུང་སོང་བསམ་གྱི་འདུག་ང་ཚོ་ལྡི་ལི་དུ་བ་ལ་ལས་འགུལ་མང་པོ་ཅིག་སྤེལ་རེད་བ། འདི་སྐབས་ལ་ད་སོ་སོ་གིས་འདི་ནང་ལ་དམིགས་བསལ་གྱི་ད་འགན་ཅིག་འཁྱེར་ནས་ལས་ཀ་བྱེད་དུས་འདི་འདོད་པ་ཁེངས་ཤོས་ཅིག་བྱུང་སོང་། འདི་མིན་པ་ད་ད་ལྟའི་ད་མང་ཆེ་ཅིག་ད་ལས་ཀ་མང་ཆེ་ཅིག་ད་ག་རེ་ཡིན་ནའི་སོ་སོ་འདི་བར་དུ་འགན་གནང་རྒྱུ་ཚང་མ་འགན་སོ་སོའི་གི་ཞུ་ཞུས་པ་ཅིག་བྱས་དེ་ཡིན། ད་འདོད་པ་ཁེངས་ཤོས་འདི་ད་ག་རང་བྱུང་སོང་། 2008གི་འདི་ད་ཚད་མཐོ་ཤོས་འདྲ་བོ་ཅིག་དེ་དུས་ག་ལ་སོ་སོ་འདྲ་བོ་ཅིག་ཚོར་གི་འདུག་བ། འདི་རྗེས་ལ་ད་འདི་འདྲ་བོ་ཅིག་རེད་ཤག་ཚང་མ་ད་ལས་འགུལ་ད་སོ་སོ་བྱེད་བསྡད་དགོས་ར། 2008གི་ལས་འགུལ་སྤེལ་རྒྱུ་དང་བོད་ནང་གི་ཞི་རྒོལ་དང་ད་ག་ནང་བཞིན་ང་རང་ཚོ་བཙན་བྱོལ་ནང་ལ་ལས་འགུལ་སྤེལ་ཡ་འབྱོར་བ། འདི་ང་དཔེ་ད་འདོད་པ་ཁེངས་ཤོས་ཅིག་བྱུང་སོང་ཞུ་ཡིན་ལགས། ཨ་ནི་རྣམ་རྒྱལ་སྒྲོལ་མ་ལགས། ད་ངའི་ངོས་ནས་ཁ་ཤོ་ད་ད་ལྟ་སྐབས་དང་པོ་དེ་ཆགས་བསྡད་ཡོད་རེད། ལོ་ལྔ་པ་དེ་ཆགས་བསྡད་ཡོད་རེད། འདི་ནང་ལོགས་ལ་ལས་ཀ་ག་རེ་བྱས་པ་འདི་ད་ཚིག་འདི་ཏག་ཏག་ཞིག་འགྲིག་ཡོད་ན་ང་ཚོ་ནང་པ་ཡིན་པ་ཆ་ཡིན། ངའི་ངོས་ནས་ཕྱོགས་གཅིག་ལྟ་ན་ང་སྤོབས་པ་ཆེན་པོ་བྱུང་། ག་རེ་ཞུས་པ་ན་ད་སོ་སོའི་ངོས་ནས་སྐད་བཤད་ཡོང་དུས་མེས་པོ་ཚོའི་ངོས་ནས་ཡིན་ནའི་རེད། ད་ཆུང་དུས་ནས་འཚར་དུས་ནས་བོད་ཁྱིམ་སློབ་གྲྭ་ཚར་བ་ཅིག་རེད། བྱས་ཙང་ཁྱེད་རང་ཚོ་མ་འོངས་བོད་ཀྱི་སོན་རྩ་རེད། ད་ག་ཞུ་དགོས་རེད། སྤྱི་པ་ལ་ཞབས་ཕྱི་ཞུ་ཡས་དང་བོད་གཞུང་ཞབས་ཕྱི་ཞུ་ཡས་སྐོར་ལ་ང་རང་ཚོ་ལ་ཆུང་ཆུང་ནས་བྱས་སེམས་ཤུགས་སྤར་བསྡད་ཆགས་བསྡད་ཡོད། བྱས་ཙང་དེ་འདྲའི་བྱས་ནས་འཚར་ལོངས་བྱེད་དུས་ད་དེ་འདྲའི་གོ་སྐབས་དེ་སོ་སོ་གིས་ལེན་ཡས་བྱུང་བ། དེ་ནང་བཞིན་བཙན་བྱོལ་བོད་གཞུང་ལ་ཞབས་ཕྱི་ཞུ་ཡས་ཡིན་ནའི་རེད། མི་མང་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་བྱུང་བ་དེ་ང་རང་སྒེར་ངོས་ནས་སྤོབས་པ་ཅིག་བྱུང་ལ། ག་ཞུ་དགོས་རེད། གོ་སྐབས་བྱུང་བ་དེ་ལ་གང་ཐུབ་ཐུབ་ཅིག་མི་མང་གི་སྐུ་ཚབ་མཚོན་པའི་ཐོག་ནས་བྱེད་ཡས་ཀྱི་འབད་བརྩོན་ཞུས་པ་ཡིན། ཨ་ནི་ལྷག་པར་དུ་ད་ག་རེ་ཞུ་དགོས་རེད། ད་ཕྱི་ལོགས་ལ་ང་ཚོ་ད་ལས་འགུལ་བའི་ངོ་བོ་ལ་མར་འགྲོ་དུས། ཨ་ནི་གཞུང་འབྲེལ་ཐོག་ནས་མ་ཡིན་པ་ཡིན་ནའི་སྒེར་ཐོག་ནས་མར་འགྲོ་དུས། གདེང་ཚོད་ཅིག་དང་བསོད་ནམས་ཡིན་བསམ་པའི་གི་ཡང་ཚོར་བ་དེ་འདྲ་ཅིག་ད་ལྟ་ལོ་ལྔའི་ནང་ལོགས་ལ་ལྷག་པར་དུ་དེ་འདྲ་ཅིག་བྱུང་སོང་ཞེས་བྱས་ཕལ་ཆེར་ཞུ་ན་མ་འགྲིག་པ་ཞིག་མི་འདུག་ལགས་སོ། ཨ་ནི་ད་རྣམ་པ་ཚོ་ཚང་མ་ལ་ཡ་ད་སོ་སོ་ལས་ཁུངས་ཡོད་རེད། ཕྱག་ལས་མང་པོ་ཡོད་རེད་དེ། ད་ད་རིང་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་འབོད་སྐུལ་ཞུ་བ་ནང་བཞིན་དུ་ཕེབས་བྱས་དུས་ཚོད་བཏང་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡོད། ཐུགས་རྗེ་གནང་། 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 ལགས་སོ།